བཀྲ་ཤིས་བདེ་ལེགས་མི་མང་། ད་རིང་ངེད་ཀྱི་བརྗོད་གཞི་དེ་ག་རེ་ཡིན་ལབ་ན་བསོད་ནམས་རྡོ་རྗེ་ཡིན། རེད་བ། ཨ་ནི་བསོད་ནམས་རྡོ་རྗེ་བརྗོད་གཞི་ནང་ལ་ག་འདྲས་ཚུད་པ་རེད་ལབ་པ་ཡིན་ན། ཨ་ནི་ད་རིང་བསོད་ནམས་རྡོ་རྗེ་དེ་བརྗོད་གཞི་ནང་ལོགས་ལ་ཝིག་ཊིམ་གྱི་ས་ཆ་ལ་ཚུད་པ་རེད། ཨ་ནི་སོ་ཤལ་ཨ་ཊེག་ཡོད་བ། ང་རང་ཚོ་གི་ཀོ་མུ་ནི་ཊི་ནང་ལོགས་ལ་སོ་ཤལ་ཨ་ཊེག་སྒང་ལ་བསོད་ནམས་རྡོ་རྗེ་འདུག་ཚུད་པ་རེད་ལབ། འདི་སྒང་ལ་ངས་ཅིག་ཁྱེད་རང་ཚོ་ལ་བཤད་ཡ་ཡིན། ནམ་ཞག་རྒྱུན་དུ་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་དྲ་རྒྱ་སྒང་ལ་བཤད་བསྡད་མཁན་དེ་འདྲ་མང་པོ་ཡོད་རེད། ཞེ་པོ་ཅིག་ཁོ་རང་ཚོ་ལ་དྲང་བདེན་ཡོད་ལབ། ཚང་མ་ལ་དྲང་བདེན་ཡོད་རེད། དྲང་བདེན་ཁ་ཅིག་ནས་ཚང་མ་ལ་སོ་སོ་སོ་གི་དཔག་ཚོད་སྒང་ལ་དྲང་བདེན་ཡོད་རེད། ཡིན་ན་ཡང་དེ་སྤྱི་པའི་སྒང་ལ་སྤུངས་ཡོང་དུས་སྒང་ལ་དྲང་བདེན་དེ་ཏག་ཏག་བསྡད་ཀྱི་འདུག་དང་མི་འདུག་དེ་ང་ཚོ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད། ཡིན་ནའི་ད་ལྟ་བསོད་ནམས་རྡོ་རྗེའི་སྒང་ལ་སྤྱི་ཚོགས་དྲ་རྒྱ་སྒང་ལ་གང་ག་གི་ཁ་དམག་རྒྱག་ཡ་དང་དམག་རྒྱག་ཡ་ཞིག་འདུག་བ། དེ་རྒྱབ་སྟངས་དེ་གཅིག་པ་གཅིག་རྐྱང་ང་ལ་ཡང་བརྒྱབ་པ་རེད་སྐབས་གཅིག་ལ། དེ་དུས་སྒང་ལ་ང་རང་ངའི་སྤྱི་ཚོགས་ནང་ལོགས་ལ་བཤད་བསྡད་ཡ་དེ་ང་རང་ཚོ་སྤྱི་ཚོགས་ལ་དངོས་གནས་མི་མང་ལ་ཕན་གྱི་འདུག་ང་རང་ཚོ་གི་ཆབ་སྲིད་ལ་ཕན་གྱི་འདུག་ང་ཚོ་སྤྱི་ཚོགས་ལ་ཕན་གྱི་འདུག་ཨ་བསམ་དེ་ང་ལ་ཁ་བཀག་ཡ་གི་ག་རེ། ཆབ་སྲིད་ཅིག་བཏོན་ནས་ཨ་ནི་ཁོ་རང་ཚོ་གིས་ང་ལ་ག་ལབ་རེད། མ་ཉེས་ཁ་གཡོག་བྱེད་ཡ་དང་སྤྱི་ཚོགས་ནང་ལ་ཨ་ནི་དམག་རྒྱག་ཡ་དང་དེ་འདྲས་ཨ་ནི་ག་བ་ག་ས་ནས་ཨ་ནི་ཕ་ཡོ་རོབ་དང་པེ་རིས་དང་ཨ་ནི་ཨོ་སི་ཀྲེ་ལི་ཡ་དང་ཨོ་སི་ཀྲི་ཡ་དང་ཅེག་རི་པབ་ལིག་དང་སུའི་ཙེར་ལན་དང་ཨ་ནི་ཁེ་ན་ཌ་དང་ནིའུ་ཡོག་དང་རྒྱ་གར་དང་ག་བ་ག་ས་ནས་ཁ་དམག་རྒྱག་སོང་བ། དེ་དེ་གཅིག་པ་རྒྱབ་པ་རེད། དེ་དེ་ང་ཚོ་དཔེ་ཟོན་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོ་དེ་འདྲའི་ཡང་སེ་ཡང་སེ་ཆགས་ཀྱི་འདུག་ན་ང་ཚོ་དེ་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད། མ་རྩ་ནས་བསོད་ནམས་རྡོ་རྗེ་ཁོ་རང་ག་རེ་ཡིན་དང་མེད་དེ་ཁོ་རང་རང་གི་དྲ་རྒྱ་ནང་ལོགས་ལ་ཁོ་རང་རང་ཡོང་ནས་གདོང་པ་སྟོན་ནས་ཐོན་ནས་ཁོ་རང་རང་གི་རེ་རེ་གཉིས་གཉིས་འགྲེལ་བཤད་བརྒྱབ་ཚར་བ་རེད། ཁོ་རང་སྒང་ལ་ཁོ་རང་ནོར་འཁྲུལ་ག་རེ་བྱས་ཡོད་མེད་ཁོ་རང་གང་ག་གི་ཁོ་རང་གི་གང་ག་ཁས་ལེན་ཚར་དུས་སྒང་ལ་འདི་ལ་ང་ཚོ་གི་བཤད་པ་རྒྱག་ནས་ཆོ་ཡོད་མ་རེད། ཡིན་ན་ཡང་དང་པོ་ད་རིང་དེ་བ་ལ་སྤྱི་ཚོགས་དྲ་རྒྱ་ནང་ལ་ག་ལབ་དགོས་རེད། ཨོ་སི་ཀྲེ་ལི་ཡ་ནས་སྤྱི་འཐུས་ལངས་ཀྱི་ཡིན་ལབ་མཁན་ད་ལྟ་བསོད་རྡོ་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ནའི་ཁོ་རང་གིས་དེ་འདྲའི་ཅིག་བཤད་ཡོང་དུས་སྒང་ལ་དངོས་གནས་བྱས་ན་ང་ཚོ་ད་རིང་གི་ཉིན་མོ་ལ་སྤྱི་འཐུས་ལངས་དུས་སྒང་ལ་དེ་འདྲའི་གཅིག་གིས་གཅིག་ལ་དེ་འདྲའི་ལབ་ཆོག་གི་མ་རེད་ལབ་འགྲོ་སྟངས་ཅིག་ཡོད། Rules and Regulation། ཡིན་ནའི་ང་སྤྱི་ཚོགས་ནང་ལོགས་ལ་དེ་གང་ག་མིག་བཙུམ་ནས་ང་བསྡད་ཐུབ་ཀྱི་མི་འདུག་ག་ལབ་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་གཅིག་ལ་མི་མང་པོ་ཅིག་གིས་རུབ་རྒྱག་བརྒྱབ་ནས་རྡུང་ཡག་བྱས་ཡོང་དུས་སྒང་ལ་ང་ཚོ་ལ་རྒྱ་མི་དགྲ་དགོས་ཡ་མི་འདུག་ཁ་སང་ཉེ་ཆར་རང་གནམ་གྱི་གླེང་དེ་ལ་བོད་ནང་ལོགས་ལ་ཨ་ནི་རྒྱ་མི་གིས་བོད་ལ་སྡུག་པོ་ག་ཚད་བཏང་གི་འདུག་ང་ཚོ་རྒྱལ་བ་རིན་པོ་ཆེ་མེད་པ་ཡིན་པ་ཡིན་ན་ང་ཚོ་མཚན་གཅིག་ནང་ལོགས་ལ་བོད་པ་གང་ག་རྩ་མེད་བཏང་གི་རེད་ད་ལབ་དེ་འདྲས་ཀྱི་མོ་བཤད་ཡོད་རེད། དེ་འདྲས་ཡིན་གྱི་ཡིན་གྱི་ལ་ད་དུང་ཡང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་བཙན་བྱོལ་ནང་ལོགས་ལ་དེ་རྒྱ་མི་ཡོད་མ་རེད། དམངས་གཙོ་རང་དབང་ལབ་ནས་ཁ་ལ་དམངས་གཙོ་འཁྱེར་ནས་ཨ་ནི་གང་ག་གི་རུབ་རྒྱག་རྒྱག་ཡོང་དུས་སྒང་ལ་དེ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་ང་འདྲ་བོ་ཞིག་ན་སྤྱི་འཐུས་ལ་ལངས་ཡ་ཡིན་ལབ་ནས་ང་དེ་འོས་ཤོར་གྱི་རེད་ལབ་ནས་ང་དེ་གང་ག་མིག་བཙུམ་ནས་ལྟ་ཐུབ་ཀྱི་མི་འདུག་དེ་ང་ཡིན་གཅིག་མིན་གཅིག་བཤད་དགོས་ཀྱི་འདུག་དམིགས་བསལ་གྱི་ང་རང་སྤྱི་འཐུས་ལངས་དགོས་ཡ་ཅིག་ཡིན་པ་ཡིན་ནའི། ལངས་དགོས་ཡ་གི་རྒྱུ་བ་རྒྱུ་མཚན་དང་ཤོས་འདི་ག་རང་ཡིན། ང་སྤྱི་འཐུས་ལངས་ཐུབ་པ་ཡིན་ན་དེ་དང་དེ་འདྲ་བོ་ཅིག་སྤྱི་ཚོགས་དྲ་རྒྱ་ནང་ལ་ཡོང་མ་ཆོག་ཡ་ཅིག་བཟོ་ཡ་གི་ང་རང་ཐབས་ཤེས་དེ་འདྲས་ཅིག་ཡིན་དུས་སྒང་ལ་ཨ་ནི་དེ་རྐུབ་བཀྱག་སླེབས་ན་མ་གཏོགས་ང་བྱེད་ཀྱི་མེད་ལབ་ནས་དེ་འདྲས་བྱས་ནས་ཨ་ནི་གཡོལ་བ་ཡིན་པ་ཡིན་ན་ད་རིང་གི་ཉིན་མོ་ལ་སྤྱི་ཚོགས་ནང་ལ་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་བསྡད་མཁན་དེ་འདྲས་མང་པོ་ཅིག་ཡོད་རེད། དེ་ནས་ཁོ་རང་ཚོ་གང་ག་དེ་འདྲས་སྒང་ལ་གཡོལ་གཡོལ་གཉིས་ཀྱིས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལ་ཟིང་ཆ་འཁྲུག་དགོས་ཡ་དེ་རྒྱུ་བ་རྒྱུ་མཚན་དེ་ནས་ཆགས་ཡོང་གི་འདུག་ཨ་ནི་དེ་ནས་ཕྱིན་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་ལ་ནི་ཨ་ནི་བད་ཁོ་ར་མགོ་ལ་རྭ་ཅོ་ཐོན་རྒྱུ་ནང་བཞིན་བྱས་ནས་ཨ་ནི་རང་བཙན་ཁ་ལ་འཁྱེར་ནས་འབའ་གི་ཡང་འགྲོ་བསྡད་མཁན་དེ་འདྲས་ཁག་ཅིག་ཡོང་གི་འདུག་དེ་འདྲས་ཡིན་དུས་གང་ཏག་ཏག་བསྡད་ཀྱི་མི་འདུག་ད་ངས་2022ནས་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་བཤད་ནས་གསུངས་པ་རེད་བ། ད་མི་མང་གི་རྒྱབ་སྐྱོར་གྱི་རྣམ་པ་ནི་ད་དགའ་རྟགས་དང་དགའ་མོས་དང་ཨ་ནི་མཆན་རྒྱག་ཡ་དང་དེ་ཚོ་རྒྱག་གི་ཡོད་རེད། ཡིན་ན་ཡང་དངོས་ཡོད་གནས་ཚུལ་ལ་སྤྱི་ཚོགས་ཀྱི་སྡིངས་ཆ་སྒང་ལ་ཨ་ནི་གདོང་པ་ཐོན་ནས་ཡོང་ནས་དངོས་གནས་ཀྱི་རྒྱབ་སྐྱོར་རང་གི་རྣམ་པ་སྟོན་མཁན་དེ་འདྲ་དཔེ་དཀོན་པོ་རེད་ཤག་སྐབས་གཅིག་ལ་མངའ་རིས་ཀྱི་མི་མང་ཡིན་ལབ་ནས་མངའ་རིས་ཀྱི་མི་མང་མང་པོ་ཅིག་གིས་རྒྱབ་སྐྱོར་གྱི་རྣམ་པ་ཅིག་སྟོན་སོང་། ད་ག་ནང་བཞིན་ཁེ་ན་ཌ་ནས་བུད་མེད་ཚོགས་པ་གིས་རྣམ་འགྱུར་ཅིག་སྟོན་ནས་ཨ་ནི་ང་ལ་རྒྱབ་སྐྱོར་གྱི་རྣམ་པ་ཅིག་སྟོན་སོང་། དངོས་གནས་བཀའ་དྲིན་ཆེན་པོ་ཡིན། ཐུགས་རྗེ་ཆེན་པོ་ཡིན་རོ། དེ་ག་གཅིག་པུ་ཟེར་གི་མ་རེད། འཛམ་བུ་གླིང་ནང་ལ་ང་རང་ཚོ་བོད་མི་མང་ག་ཚོད་ཡོད་ས་དེ་ལ་བོད་པ་བུ་མོ་ལོ་ཆུང་ཆུང་རེ་ཆུང་ཚད་གང་ག་ཡར་ལངས་ནས་ཡོང་ནས་ཁོ་རང་ཚོ་གིས་ང་ལ་རྒྱབ་སྐྱོར་ཡོད། ཨ་ཅག་ཁྱེད་རང་དཔེ་བློ་ཁོག་ཆེན་པོ་རེད་ཨང་། རྗེས་སུ་ཡི་རང་ཡོད་ལབ་མཁན། ཨ་ནི་ཁ་ཤས་ཀྱིས་པཱ་ལགས་དང་ཨ་མ་ལགས་དང་དེ་ཚོ་གིས་ང་ལ་ང་ཚོ་བུ་མོ་དང་ང་ཚོ་བུ་མོ་ལབ་ནས་བྱམས་པོ་བྱེད་རྒྱུ་དེ་འདྲས་ང་དངོས་གནས་ཚང་མ་ལོ་ལ་བཀའ་དྲིན་ཆེན་པོ་ཡིན་ལབ་ནས། ཡིན་ན་ཡང་ད་ང་ལ་བྱམས་སྐྱོང་རག་པ་རེད་དེ། གནས་སྐབས་ཅིག་ལ་གཅིག་པུ་བྱས་ནས་འགྲིག་གི་མི་འདུག་ང་ཚོ་མུ་མཐུད་ནས་དེ་སྐད་ཆ་དེ་གཙང་མ་མ་བཟོས་བར་དུ་དེ་མུ་མཐུད་ནས་འགྲོ་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དེ་དེ་ང་ལ་སྐབས་ཅིག་ལ་ང་ལ་རུབ་བརྒྱབ་ནས་ཁོ་རང་ཚོ་གིས་དེ་འདྲས་སྐྱོན་ཅིག་བྱས་པ་རེད། ད་རིང་གི་ཉིན་མོ་ལ་སྤྱི་ཚོགས་ནང་ལོགས་ལ་བསོད་ནམས་རྡོ་རྗེ་ལ་འདུག་བཤད་བཞག་དུས་སྒང་ལ་ང་ཡིན་ན་ལྟ་ཐུབ་ཀྱི་མི་འདུག་ དེ་འདྲའི་འདྲ་བོ་ཅིག་ཡིན་དུས་སྒང་ལ་སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲ་རྒྱ་ནང་ལ་དྲ་རྒྱ་ཟིན་ནས་བསྡད་མཁན་དེ་ཚོ་ཁྱོད་རང་ཚོ་ཡིན་པ་ཡིན་ནའི་དེ་ཚོ་སྒང་ལ་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་རེད། དམིགས་བསལ་གྱིས་བསོད་ནམས་རྡོ་རྗེ་གིས་སྤྱི་ཚོགས་ལ་ཕན་པ་ཅིག་བཤད་ཀྱི་འདུག་དང་སྤྱི་ཚོགས་ལ་གནོད་པ་ཅིག་བཤད་ཀྱི་འདུག་དེ་ཁྱེད་རང་ཚོ་ཚང་མ་སྤུ་གུ་མ་རེད། ཁྱེད་རང་ཚོ་ལ་ཨ་ནི་ཨིན་ཇི་སྐད་ལ་མ་སོང་ན་སི་པུན་ཕིཌ་བྱེད་དགོས་ཀྱི་ཡོད་མ་རེད། དེ་ཡིན་དུས་སྒང་ལ་ཁྱེད་རང་ཚོ་ཚང་མས་ཀྱི་ཧ་གོ་གི་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་འཁྲུག་ཤོས་དེ་པོ་དེ་འདྲ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད། ག་པར་བརྒྱུད་ནས་ཆགས་ཡོང་གི་ཡོད་རེད་ལབ་འདི་བསོད་ནམས་རྡོ་རྗེ་གིས་བཤད་པ་ཙམ་ལ་ད་བསོད་ནམས་རྡོ་རྗེ་ལ་བད་ཁོ་ར་ཁ་དམག་བརྒྱབ་ནས་ཨ་ནི་མི་སྒེར་རྡ་རམ་ས་ལ་ནས་བཀྲ་ཤིས་རྡོ་རྗེ་ལབ་ནས་བཀྲ་ཤིས་ནག་ཏྲེ་ལབ་ཀྱི་འདུག་ཨ། ཁོའི་གི་ཨོ་རི་ཇི་ནལ་མིང་དེ་བཀྲ་ཤིས་རྡོ་རྗེ་རེད་འདུག་ཨ། ཁོ་བྱས་ཨ་ནི་དེ་ནས་ཨོ་སི་ཀྲེ་ལི་ཡ་ནས་ཡང་ད་སོ་དོ་ལབ་ནས་གང་ད་ལྷོ་ཁ་སོ་དོ་ཡིན་ན་ཞིག་ལབ་ཀྱི་འདུག་ཨ། ཁོ་རང་སྔོན་མ་ཆབ་སྲིད་བཙོན་པ་ཡིན་ན་ཅིག་ཡིན་ས་དེ་འདྲའི་འདྲ་བོ་མི་ཆབ་སྲིད་བཙོན་པ་ག་འདྲས་ཡོང་སྲིད་ཀྱི་རེད་ལབ་དོགས་པ་ཡང་སྐྱེ་གི་འདུག་དངོས་གནས་དྲང་པོ་ཡིན་ད། དེ་འདྲའི་འདྲ་བོ་གི་ཨ་ནི་སྤྱི་ཚོགས་ནང་ལ་མ་ཉེས་ཁ་གཡོག་བྱས་ཨ་ནི་སྤྱི་ཚོགས་ནང་ལ་མི་དེ་ཚོ་གི་ཨ་ནི་ག་བ་ག་ས་ཨ་ནི་དམག་རྒྱག་ཡོང་དུས་སྐབས་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་དེ་དང་མཉམ་དུ་རེད་བ། ད་ལྟ་དེ་ལ་ཕེ་སི་བུག་ནང་ལོགས་ལ་པོ་རོ་ཕའིལ་ཅིག་འདུག་ཊི་བེཊ་བཀྲ་ཤིས་ལབ་ནས། ཨ་ནི་ཁོ་རང་སུ་ཡིན་དང་མེད་ཁོ་རང་གི་རྒྱབ་དང་རྒྱབ་ལྗོངས་དེ་འདྲ་ཅིག་མཐོང་ཡ་མི་འདུག་ཕལ་ཆེར་ག་ལབ་དགོས་རེད། ནོར་ཐི་ཨིསི་ཊི་དེ་བ་ཕྱོགས་ནས་ཡིན་ས་རེད། ཡིན་ནའི་ཁྱེད་རང་སུ་དང་སུ་ཡིན་པ་ལ་མ་ཚད་པར་བ། ཁྱེད་རང་གིས་འདི་ནང་ལོགས་ལ་དེ་འདྲས་ཅིག་བཀྲམ་བཞག་ཨ་ནི་ངས་འདིའི་བི་ཌི་ཡོ་འདི་ཏིས་སྟོན་ཆོག་བི་ཌི་ཡོ་200ལྷག་ཙམ་འདུག་ངས་ཀྱི་ཡག་པོ་ལྟ་དུས་ག་190ག་ཚོད་ནས་ཞིག་འདུག་200ལྷག་ཙམ་ཡོད་དུས་ག་ལ། འདི་གི་ནང་ལོགས་ལ་བི་ཌི་ཡོ་100 150 180 170། ད་ག་རེ་ནས་འདི་ཚོ་ཚང་མ་གི་བི་ཌི་ཡོ་གི་ཡག་པོ་བརྗོད་རོགས་ཟེར་རྒྱུ་ང་རང་ཚོ་བོད་པའི་སྤྱི་ཚོགས་ལ་ག་ཚོད་ཕན་ཡོད་རེད། རེད་པས། ང་ཚོ་ད་ལྟ་ལྟ་ན་ཆ་ན་ང་ཚོ་ཨ་མ་རྗེ་བཙུན་པད་མ་ལགས་ཀྱི་གང་བི་ཌི་ཡོ་ཨིན་ཊར་བིའུ་དེ་གཟིགས་འདུག་ར། དཔེར་ན། མི་རྣམ་གླིང་ཚོ་ཞུ་ཞུ་འགྲོ་མ་རེད། ད་འདི་གི་ནང་ལོགས་ལ་སྐར་མ་57དང་58འདུག་བ་ནས་ཏིས་ཅིག་འགོ་བཙུགས་ནས་ལྟ་རེས་བྱེད་འདུག་ར། ཨ་མ་རྗེ་བཙུན་པད་མ་ལགས་ཀྱིས་ད་ལྟ་བཀའ་མོལ་གནང་འགོ་བཙུགས་དུས་ག་ལ་འདི་དཀྱིལ་མ་འདུག་བ། དང་པོ་ག་རེ་ག་བ་ནས་འགོ་བཙུགས་འདུག་གོང་ས་མཆོག་དགུང་ལོ་འདི་ག་ཕེབས་ཚར་རེད། ཨ་ནི་འདི་གི་རྗེས་སུ་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་པའི་ན་གཞོན་འདི་ཚོ་གིས་ག་བ་གཟབ་གཟབ་བྱེད་དགོས་རེད། ང་རང་ཚོ་སེམས་ཤུགས་ཆག་ཡ་ཡོད་མ་རེད། ཅིག་ཡོད་རེད་བ། ཅིག་ཨ་ནི་བྱེད་དུས་ག་ལ་ཨ་ནི་རྗེས་ལ་དཔེ་བཏང་དུས་ག་ལ་བུ་ཆུང་ཀ་ད་དཔེ་བསྟན་གི་འདུག་ཨ་ནི། མ་བསྟན་རང་བསྟན་རེད་བ། ཨ་མ་རྗེ་བཙུན་པད་མ་ལགས་ལ་མི་མང་པོ་ཅིག་གིས་བརྩི་བཀུར་བྱེད་ཀྱི་ཡོད་རེད། བརྩི་གི་ཡོད་རེད། ཨ་ནི་བཀའ་དྲིན་ཆེན་པོ་རེད། ཁོ་རང་ང་རང་ཚོ་བོད་པའི་བོད་ཁྱིམ་སློབ་གྲྭ་ནང་ལོགས་ཁོ་རང་ང་ཚོ་བོད་པའི་ཕྲུ་གུ་མང་པོ་ཅིག་ལ་ཅིག་སློབ་སྦྱོང་རག་ཡ་ཡིན་ན་རེད། ང་རང་ཚོ་གི་ད་ལྟ་བོད་པའི་ཊི་སི་ཝི་གི་སིས་ཊམ་ལབ་ཡ་ཅིག་ཡོད་ར། དེ་ཚང་མ་ཅིག་བཀའ་དྲིན་ཆེན་པོ་རེད་བ་ད། རེད། ཨ་ནི་ཨེ་འདྲ་ཡིན་དུས་ག་ལ། ཨ་མ་རྗེ་བཙུན་པད་མ་ལགས་ཁོ་རང་རང་གིས་ད་མཐོང་གི་ཡོད་རེད། ད་ང་རང་ཚོ་གི་ཊེ་ལེན་ཊི་རེད། འདི་ག་གི་རེ་ཊེ་ལེན་ཊི་འདི་ཚོ་ཨེ་འདྲ་ཅིག་ད་ཡག་ཞིག་ལངས་སླེབས་དུས་ག་ལ་ང་རང་ཚོ་གི་སྤྱི། ངས་ད་ག་རང་ལབ་ཀྱི་ཡོད་རེད་མི་མང་། ཨ་མ་རྗེ་བཙུན་པད་མ་ལགས་ཡིན་ན་ཡིན། ང་རང་ཚོ་གི་བོད་མི་སྒྲིག་འཛུགས་ནང་ལ་མི་རྒན་པ་དང་སུ་དང་སུ་ཡིན་པ་ཡིན་ན་ཡིན། ང་རང་ཚོ་ལོ་ན་གཞོན་འདི་ཚོ་ལ་གོ་སྐབས་སྤྲད་ཀྱི་འདུག་ཨ་ནི་ལམ་ཁ་ཅིག་བཟོ་རོགས་ཕན་ཐོགས་ཀྱི་འདུག་ལབ་པ་ཡིན་ན། ཡག་པོ་ཅིག་ཆགས་རོགས་བྱེད་ན་བསམ་ནས་རོགས་པ་བྱེད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་བུ་ཆུང་ཁ་བཏགས་ཀྱི་ག་རེ་ཟ་པོ་ཌི་ཀ་སི་ཊི་དང་ནང་ལོགས་ལ་ཨ་ནི་མི་རྒན་པ་དང་སྦྱིན་པ་ལགས། ཐུབ་བསྟན་སྦྱིན་པ་ལགས་ཁོ་རང་འདྲ་བོ་དང་། ཨ་ནི་དགེ་བཤེས་ལྷག་རྡོར་ལགས་དང་། ཨ་ནི་ད་ག་ནང་བཞིན་གྱི་ཆུ་བཞི་སྒང་དྲུག་གི་སྒང་ལ་བཤད་དེ་ནས་བལ་ཡུལ་ནས་སྤོ་ལགས་ཅིག་གིས་བཤད་སོང་བ། ཁོ་རང་གིས་བཤད་ཡ་དེ་ཚོ་ཡ་ཅིག་ཕན་ཅིག་ཐོགས་ན་སྤྱི་ཚོགས་ལ་གོ་བ་ཅིག་གོ་ན་ག་ན་ན་ཁོ་ལ་བིའུ་སི་མང་པོ་འདུག་འདི་བྱས་ནས་ཁོ་གི་བརྒྱུད་ནས་ཅིག་མི་མང་གི་གོ་རོགས་བྱེད་ན་བསམ་ནས་བཤད་ཀྱི་ཡོད་རེད། དེ་ག་ལབ་ན། ད་ག་རང་སྡིངས་ཆ་གི་བརྒྱུད་ནས་ཁྱོད་རང་ཚོ་གི་མ་ཉེས་ཁ་གཡོག་མང་པོ་ཅིག་བྱེད་དུས་སྒང་ལ་ད་ག་རང་གི་སྡིངས་ཆ་ནས་མི་དེ་ཚོ་ད་ག་རང་ལ་བརྡ་ལན་ཅིག་རག་ན་བསམ་ནས་དེ་བྱས་ནས་ཁྱེད་རང་ཚོ་གི་པོ་ཌི་ཀ་སི་ཊི་དེ་ལ་བེད་སྤྱོད་བཏང་ནི་བཏང་རེད། བེད་སྤྱོད་ཡག་ག་ཅིག་ལ་འགྲོ་ན་བསམ་ནས་བེད་སྤྱོད་བཏང་བ་རེད། ཡིན་ན་ཡང་ཚུར་སྒང་ལ་སྤྱོད་པ་ལོག་དེ་འདྲས་བྱས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་རེད་པས། ངས་བཤད་ཡ་དེ་ད་ག་རང་བཤད་ཀྱི་ཡོད་རེད། ད་ང་ཚོ་ཉི་འབུམ་འདྲ་བོ་ཅིག་ཡིན་པ་ཡིན་ནའི་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ནང་ལོགས་ལ་སྤུ་གུ་ལོ་ཆུང་བ་ཅིག་རེད། ཁོ་ལ་ཤེས་ཡོན་འདུག་ཁོ་ལ་ཡོན་ཏན་འདུག་བསམ་ནས་ཁོ་ལ་གོ་སྐབས་སྤྲད་པ་རེད། ཁོས་ཀྱིས་ཁོ་རང་རྒྱལ་བ་རིན་པོ་ཆེ་གི་བི་ཌི་ཡོ་རྒྱབ་ཡ་རག་གི་མེད་ན་ང་ལས་ཀ་ལས་ཀྱི་མེད་ལབ་ནས་ཁོ་མ་གཏོགས་མེད་མདོག་མདོག་བྱས་ནས་འདི་མི་དེ་ཅོག་ཙེ་སྒང་ལ་བཞག་ནས་འགྲོ་བཞག་དུས་སྒང་ལ་དེ་འདྲས་ཀྱི་ཡུལ་བཤད་དུས་སྒང་ལ། བོད་པའི་སྤྱི་ཚོགས་ནང་ལོགས་ལ་སྤུ་གུ་དེ་ཚོ་ལ་གོ་སྐབས་མ་རག་པའི་གི་དཀའ་ངལ་ཡོད་རེད། ཡིན་ན་ཡང་ཁ་ཅིག་གི་གོ་སྐབས་རག་དུས་སྒང་ལ་གོ་སྐབས་བེད་སྤྱོད་ལོག་པ་བཏང་གི་ཡོད་རེད། ང་ལ་མ་རག་ན་ཨ་ནི་ང་འདི་ལས་ཀ་འདི་ལས་ཀྱི་མེད་ལབ་འདི་མི་བཞག་ནས་ཁོ་རང་འགྲོ་བའི་གི་སྐད་ཆ་འདུག་ཨ། དེ་ག་གཅིག་པུ་ཚད་ཀྱི་མ་རེད། དེ་གི་སྒང་ལ་མཐུད་བརྒྱབ་ནས་ཡོང་ནས་ད་ལྷག་བསམ་མི་ཆུང་ཏིག་ལེ་ལ་ངས་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ནའི་ཁོ་རང་གི་ན་ཚ་དེ་མཐའ་མ་མཐའ་ཤུལ་ལ་སྐྱུག་སོང་ཨ། ཁོ་རང་ལ་བི་ཌི་ཡོ་རྒྱག་ཡ་གི་ཆོག་མཆན་རག་མི་འདུག་ཨ། དེ་འདྲའི་བྱས་ནས་ཁོ་རང་ཚོ་གི་གོ་སྐབས་སྐབས་འཚོལ་རྐྱང་རྐྱང་བྱས་ནས་འགྲོ་གི་ཡོད་ཡིན་ཙང་ཨ་ནི། ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་དེ་ཚོ་གི་མིག་གི་ཁ་མང་པོ་རེད་བ། ཨ་ནི་དེ་ཡིན་དུས་སྒང་ལ་ང་ཚོ་སྟབས་བདེ་གི་ཡོད་མ་རེད། ད་དཔེར་ན་ཆ་བཞག་ན་ང་རང་ཚོ་ད་ནེ་པཱལ་ནང་ལོགས་ལ་ཇེན་ཛི་གི་རྙོག་དྲ་ནང་ལོགས་ལ་རྙོག་དྲ་འདི་ག་ཚོ་ཆགས་ཡོད་རེད། ཚོད་ཟིན་ཁ་རུ་དེ་བོད་པ་བལ་ཡུལ་ཟེར་མཁན་དེ་ས་མཚམས་ལ་འཁེལ་གི་ཡོད་རེད། ང་ཚོ་ཁ་བཙུམ་བསྡད་ན་ཡག་གི་རེད་ལབ་གི་ལབ་གི་ལ་ཕ་གི་ནང་ལ་SFT་གི་སྐད་ཆ་ཅིག་ཐོན་པ་རེད། ད་ག་ནང་བཞིན་SFT་གི་སྐད་ཆ་དེ་ཚོ་གང་ག་ཐོན་ཡ་གི་སྔོན་ལ་ང་ཚོ་གྲོས་ཚོགས་ནང་ལོགས་ལ་གོ་ཡ་བྱུང་བ་རེད། སྐྱེ་དམན་ཅིག་གིས་ཨ་ནི་གྲོས་ཚོགས་ནང་ལོགས་ལ་བཤད་ནས་ཨ་ནི་དེ་བལ་ཡུལ་ནང་ལོགས་ལ་བྱུང་བཞག་རྒྱུ་དེ་རྒྱལ་བ་རིན་པོ་ཆེ་གི་མཚན་བྲུས་ཀྱི་འདུག་ལབ་ནས་དང་པོ་བཤད་མཁན་དེ་མོ་ཆགས་ཡོད་རེད། དེ་ནས་བྱས་ནས་ཨ་ནི་བལ་ཡུལ་ནང་ལོགས་ལ་SFT་གི་སྐད་ཆ་བཤད། རྒྱ་གར་གྱིས་འགྲེལ་བཤད་རྒྱབ་བྱས་ཡོད་རེད། ད་ག་ནང་བཞིན་བལ་ཡུལ་ནང་ལོགས་ལ་ཕྱིས་སུ་ལྟ་ཡོང་དུས་སྒང་ལ་ང་ལ་དཔང་རྟགས་ད་རིང་ལ་ཡོད། ཁ་སང་སྟོན་ཚར་བ་ཡིན། དེ་ཡིན་དུས་སྒང་ལ་གཞོན་ནུ་གི་དར་ལྕོག་ཡན་ཆད་དེ་ནང་ལོགས་ལ་མཐོང་ཡོད་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། དེ་ནང་ལོགས་ལ་བི་ཌི་ཡོ་ནང་ལོགས་ལ་ཡག་པོ་ལྟ་བ་ཡིན་ན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཁོ་རང་རང་ཕེབས་ཀྱི་འདུག་འོ་དེ་འདྲའི་ཡིན་དུས་སྒང་ལ། དེ་འདྲའི་བྱས་ནས་བི་ཌི་ཡོ་དེ་ཚོ་ནང་ལོགས་ལ་དེ་འདྲའི་ཐོན་ཡོང་དུས་སྒང་ལ་དེ་ཚོ་གང་ག་ཉེན་ཁ་བཅོམ་གྱི་ཡོད་རེད། ཁ་ནས་རང་བཙན་ལབ་ནས་ཨ་ནི་བ་གི་རྒྱང་ནས་འགྲོ་གི་འདུག་ལབ་ཡ་དེ་ང་ཚོ་ད་ག་རང་ཤེས་ཀྱི་ཡོད་རེད། ད་རིང་ཕྱི་རྒྱལ་ཁབ་ཀྱི་ཨ་ནི་རྒྱ་གར་ཡིན་ན་རེད། བལ་ཡུལ་ཡིན་ན་རེད། ཁོ་རང་ཚོ་གང་ག་གི་ཨ་ནི་NGOs་དེ་ཚོ་funded་རེད་འདུག་ལབ་དུས་སྒང་ལ་དེ་ནང་ལོགས་ལ་SFT་དང་TYC་འདྲ་བོ་associate་ཆགས་ཡོང་དུས་སྒང་ལ་ད་དེའི་སྒང་ལ་ཚིག་གཅིག་བཤད་མཁན་ཁོ་རང་ཚོ་གི་འགོ་ཁྲིད་ཡིན་ནའི་ལངས་ཀྱི་ཡོད་མ་རེད། ང་རང་ཚོ་གི་སྤྱི་འཐུས་ཡན་ཆད་ཁ་གདང་གི་ཡོད་མ་རེད། ད་གྲོས་ཚོགས་ནང་ལོགས་ལ་སྐད་ཆ་དེ་དང་དེ་འདྲ་བོ་འཁྱེར་ཡོང་མཁན་སྤྱི་འཐུས་མོ་རང་རང་གིས་དེ་སྒང་ལ་བཤད་ཕོད་ཀྱི་ཡོད་མ་རེད། ད་ཕྱི་ལོགས་ལ་འགྲོ་དུས་སྒང་ལ་ཞི་མི་རློན་པ་ཙི་ཙི་རློན་པ་ནང་བཞིན་བྱས་འགྲོ་གི་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སེང་གེ་དང་ཨ་ནི་སྟག་མོ་དང་ཨེ་འདྲ་ཐོན་ཡོང་གི་ཡོད་རེད། དེ་འདྲའི་རྐྱེན་གྱིས་ཨ་ནི་འགྲིག་གི་ཡོད་མ་རེད། ཨ་ནི་སྤུ་གུ་དེ་འདྲ་བོ་ཅིག་ཡིན་པ་ཡིན་ནའི་ཨ་ནི་སྐད་ཆ་བཤད་དགོས་ས་ཕྱེད་ཀ་ཅིག་བཤད། བཤད་དགོས་ས་མི་དགོས་ས་དེ་ཚོ་གང་ག་ལ་ཨ་ནི་སྐད་ཆ་ག་ལབ་དགོས་རེད། ཕྱེད་ཀ་གོ་རྒྱུ་དེ་གཅིག་པོ་བཤད། མ་གོ་རྒྱུ་དེ་ཚོ་ལ་དོ་སྣང་མ་བྱེད་དུས་སྒང་ལ་ཨ་ནི་འཛམ་བུ་གླིང་ལ་ང་མ་གཏོགས་མེད་བསམ་ཡོང་དུས་སྒང་ལ་ཨ་ནི་སྤྱི་ཚོགས་ལ་ཕན་པ་ལས་གནོད་པ་བྱེད་ཀྱི་འདུག་ལབ་ནི་དེ་ལས་ད་ཁྱོད་རང་མ་བཤད་ན་ཡག་གི་རེད་ལབ་ནི། ག་ལབ་ན་ཁྱོད་རང་རང་གི་ཁ་ནས་ལབ་ཀྱི་འདུག་ཨ་མ་རྗེ་བཙུན་པད་མ་ལགས་ག་ཚོད་བཀའ་དྲིན་ཆེན་པོ་རེད། རེད། ཡིན་ནའི་འདས་པའི་ལོ་4་དེའི་ནང་ལོགས་ལ་ཨ་མ་རྗེ་བཙུན་པད་མ་ལགས་སྤྱི་ཚོགས་ནང་ལོགས་ལ་ག་ཚོད་བརྡབ་བརྡབ་བཏང་སོང་། སྤྱི་ཚོགས་ནང་ལོགས་ལ་སྡུག་རུས་ངན་ཚད་ག་ཚོད་བཤད་སོང་། ད་ག་རང་ངན་པ་ལགས་སོ་ངན་པ་ལགས་ཁྲི་ཆུ་བཞི་སྒང་དྲུག་དང་TYC་དང་SFT་གི་ལབ་མཁན་གྱི་རྒྱབ་ལྗོངས་དེ་ཚོ་རེད་བ། ཁྱོད་རང་ཚོ་TCV་ནང་ལོགས་ལ་སྤྲིན་ངོ་ནག་པོ་རག་གི་འདུག་ལབ་ཡ་འདྲ་བོ་དང་། TCV་ལ་ཨ་ནི་མ་མ་ལགས་ཀྱིས་རྡུང་གི་འདུག་ལབ་ཡ་འདྲ་བོ་དང་། དེ་དང་དེ་འདྲ་བོ་སྐད་ཆ་དེ་ཚོ་ཁྱོད་རང་ཚོ་གིས་བཏོན་ཡོང་བ་རེད་བ། ང་ནི་TCV་འགྲོ་མ་མྱོང་། ང་ནི་མ་སུ་རི་འགྲོ་མ་མྱོང་། CST་འགྲོ་མ་མྱོང་། CST་ལ་འགྲོ་བ་དེ་ང་ཟླ་བ་ཁ་ཤས་ཤིག་བསྡད་ནས་སླེབས་པ་རེད། དེ་ཁྱེད་རང་ཚོ་རྒན་པའི་གི་ཆུང་བ་ལ་ཐུབ་ཚོད་བཏང་གི་འདུག་ལབ་ནས་ཨ་ནི་ང་སློབ་གྲྭ་ནས་ཐོན་ནས་སླེབས་པ་རེད། འོ་དེ་འདྲས་རེད་མ་གཏོགས་ང་དེ་ཁྱེད་རང་ཚོ་བོད་པའི་གི་སློབ་གྲྭ་ལ་ས་དེ་འདྲས་ལ་ང་འགྲོ་མ་མྱོང་རེད་བ། འོ་དེ་འདྲས་ཡིན་དུས་སྒང་ལ་ད་ཁྱོད་རང་ཚོ་བསམ་བློ་བཏང་ད། ཨ་མ་རྗེ་བཙུན་པད་མ་ལགས་ལ་སུས་ཀྱིས་ནག་པོ་བཟོ་གི་འདུག་ད་ད་རིང་ཨ་མ་རྗེ་བཙུན་པད་མ་ལགས་ཀྱིས་བུ་ཆུང་ཁ་བཏགས་ར་བོ་སྤུ་གུ་ཡག་པོ་རེད་ལབ་ན་ཡག་པོ་བྱེད་ཀྱི་ཡོད་ཤག་བསམ་ནས་བྱེད་ཀྱི་རེད་ཨ། ད་རིང་མེད་ནས་ད་ད་ལྟ་བར་དུ་ནོར་སོང་ན་ད་ད་རིང་ནས་གསུམ་པ་ཡག་པོ་བྱེད་ཀྱི་རེད་ཨ་བསམ་ནས་འདུག་སེ་བྱས་ནས་གོ་སྐབས་བཟོ་གི་ཡོད་རེད། ལམ་འགྲོ་བཟོ་གི་ཡོད་རེད། ལམ་ཁ་བཟོ་གི་ཡོད་རེད། གཅིག་པ་གཅིག་རྐྱང་ཨ་མ་ག་རེ་ཨ་མ་རྗེ་བཙུན་པད་མ་ལགས་ཀྱིས་ཨ་ནི་བདེ་ཆེན་ཤཱཀྱ་མཉམ་དུ་པར་འདུག་ལབ་ནས་སྤྱི་ཚོགས་ནང་ལོགས་ལ་ག་ཚོད་བཀྲམ་སོང་། དེ་དུས་སྒང་ལ་ཁྱེད་རང་ཚོ་གིས་ཨ་ནི་དེ་དུས་སྒང་ལ་defend་བྱས་ཡིན་པས། བྱེད་མི་ཡོང་། ཁ་ལ་བདེ་ཆེན་ཤཱཀྱ་གིས་བོད་ནས་སླེབས། བོད་ལ་འགྲོ་བ་མ་ཟད་བོད་ནས་མར་སླེབས་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་བོད་ལ་སློབ་གྲྭ་ཡག་པོ་འདུག་ཨ་ནི་གང་ག་ཡག་པོ་འདུག་ཚ་འཚམ་པོ་འདུག་ལབ་དུས་སྒང་ལ་དེ་ང་ཚོ་ཆབ་སྲིད་ལ་གནོད་ཀྱི་ཡོད་རེད། དེ་བྱས་ནས་ང་རང་ཚོ་གི་མི་གང་ག་ལ་ང་ཚོ་གི་གཅིག་གིས་གཅིག་གི་རྗེས་ལ་གཅིག་ང་ཚོ་ཨ་འདྲས་བྱས་ནས་དཀྲུགས་ནས་བསྡད་པ་ཡིན་ན་བསྡད་ནས་བསྡད་ཚར་ཡ་ཡོད་མ་རེད། ཡིན་ན་ཡང་། མི་དོ་བདག་ཁོ་རང་གིས་སོ་སོ་གི་འགན་ཅིག་བཞེས་དགོས་རེད། དེ་འདྲས་བཤད་པ་ཡིན་ན་ངས་སྤྱི་ཚོགས་ལ་ཕན་པ་བྱེད་ཀྱི་འདུག་དང་གནོད་པ་བྱེད་ཀྱི་འདུག་ལབ་ནས། དེ་འདྲས་ཡིན་གྱི་ཡིན་གྱི་ལ་ད་དུང་ཡིན་ན་ཡང་ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡང་མི་གཅིག་གི་སྙན་གྲགས་ཆེན་པོ་རེད། སྐད་གྲགས་ཆེན་པོ་རེད། ཨ་ནི་གཅིག་རྒྱལ་བ་རིན་པོ་ཆེ་གི་གཡས་གཡོན་གྱི་མི་རེད་ལབ་པ་ཡིན་ན་ལམ་སང་འགྲོ་ནས་པར་རྒྱག་ཡ་དགའ་བོ་འདུག་བ། ངས་པར་རྒྱག་ཡ་དེ་ཡག་པོ་མ་རེད། ངས་ཐེངས་མང་པོ་ལབ་ཚར་བ་ཡིན། ལབ་གི་ལབ་གི་ལ་ད་དུང་ཡིན་ན་ཡང་ཁ་ཤས་ཀྱིས་མུ་མཐུད་ནས་རྒྱབ་ནས་འགྲོ་གི་འདུག་བ། ད་དེ་གི་རྐྱེན་གྱིས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ག་ཚོད་འཕྲོད་སོང་དང་འཕྲོད་མ་སོང་ག་ལབ་ན། སྤྱི་ཚོགས་ནང་ལོགས་ལ་ཁྱེད་རང་ཚོ་གི་བཀྲམ་བསྡད་ཡ་དེ་ཞེ་པོ་ཅིག་དཔང་རྟགས་ཀྱི་མིང་ལ་ཨ་ནི་མི་པར་མཉམ་དུ་ཡོད་པ་ཙམ་ལ་སྟོན་གྱི་འདུག་བ། ཨ་ནི་ཨ་མ་རྗེ་བཙུན་པད་མ་ལགས་དང་བདེ་ཆེན་ཤཱཀྱ་འདྲ་བོ་ཅིག་ཡིན་པ་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་བད་ཁོ་རང་ཨ་མ་དང་བུ་མོ་ནང་བཞིན་བྱས་ནས་ཁ་ལག་ཟ་རེས་བཏུང་རེས་ཡོད་རེད་པས། གྲོགས་མོ་ནང་བཞིན་བྱས་ནས་ཟ་རེས་བཏུང་རེས་ཡོད་རེད་པས། ངས་ཡོད་རེད་བསམ་གྱི་མི་འདུག་དེ་ཨ་མ་རྗེ་བཙུན་པད་མ་ལགས་ག་ས་རྒྱལ་བ་རིན་པོ་ཆེ་གི་ཨ་ནི་sister་རེད་ལབ་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ག་ལབ་དགོས་རེད། TCV་གི་ཨ་མ་ལགས་རེད་ལབ་ནས་ཨ་ནི་ག་པར་འགྲོ་ནས་གུས་བརྩི་གི་རྣམ་པ་ཅིག་སྟོན་ནས་པར་ཅིག་རྒྱག་ཡིན་གྱི་རེད། དེ་པར་དེ་ལ་ཨ་ནི་ད་འབྲེལ་བ་འདུག་ཨ་ལབ་ནས་དེ་འདྲས་བྱས་ནས་སྤྱི་ཚོགས་ནང་ལོགས་ལ་བཀྲམ་ནས་ཨ་ནི་སྤྱི་ཚོགས་ནང་ལ་མ་ཉེས་ཁ་གཡོག་རྐྱང་རྐྱང་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། བསྡད་ཀྱི་ཡོད་མ་རེད་པ། འོ་དེ་ནང་བཞིན་བྱས་ནས་ང་ཚོས་ཀྱི་བོད་པ་ཡིན་ཚད་ལ་ལམ་སང་སྡུག་ཅག་ལབ་ཡ་དང་ལམ་སང་ཅིག་ག་ལབ་དགོས་རེད། ལེ་བལ་བརྒལ་ཡ་དང་ཨ་ནི་སྤྱི་ཚོགས་ནང་ལ་མ་ཉེས་ཁ་གཡོག་བྱེད་ཡ་འདྲ་བོ་དེ་ཚོ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་ཡང་མིན་ན་ཁྱོད་རང་ཚོ་གི་འགོ་དང་པོ་ནས་འགོ་བཙུགས་ཚར་བའི་རྗེས་ལ་ཁ་གདང་དགོས་ས་ལ་གདང་དགོས་ཀྱི་ཡོད་རེད། དམིགས་བསལ་གྱི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཁ་ཤས་ཀྱིས་དོལ་རྒྱལ་གྱི་གནོན་ཤུགས་ཀྱི་གནོན་ཤུགས་བཏང་གི་ཡོད་རེད། ཁ་ཤས་ཀྱིས་ཨ་ནི་ག་ལབ་དགོས་རེད། ཆུ་བཞི་སྒང་དྲུག་གི་གནོན་ཤུགས་ཅིག་བཏང་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་ནང་ལོགས་ལ་རང་བཙན་ཁ་ལ་འཁྱེར་ནས་རྒྱུག་བསྡད་མཁན་རིགས་ཅིག་ཡོད། དེ་ཚོ་གི་སྤྱི་ཚོགས་ནང་ལོགས་ལ་དེ་ག་ཚོད་ཀྱི་མ་ཉེས་ཁ་གཡོག་བྱེད་ཀྱི་བྱེད་ཀྱི་ལ་ཨ་ནི་ཁྱེད་རང་ཚོ་དེ་དེ་ལ་ལན་མ་རྒྱག་པ་བྱས། མོ་གོ་མི་གཉིས་རྩོད་རྒྱག་གི་འདུག་ལབ་ན་རེད། བུ་མོ་གཉིས་རྩོད་རྒྱག་གི་འདུག་ལབ་ན་རེད། བཟའ་ཚང་གཉིས་ཀྱི་འཁྲུག་པ་རེད་ཤག་ལབ་ན་རེད། དེའི་སྒང་ལ་སྐད་ཆ་བཤད་ཡ་ལ་དཔེ་ཚང་མ་ལ་ཡོན་ཏན་འདུག་ཨ། སྤྱི་ཚོགས་སྒང་ལ་ཆབ་སྲིད་སྒང་ལ་ག་འདྲས་གནོད་ཀྱི་འདུག་དང་མི་འདུག་སྒང་ལ་བཤད་ཡག་གི་ཡོན་ཏན་དང་དཔག་ཚོད་དེ་མི་འདུག་ཨ། དེ་ག་གཅིག་པུ་ཚད་ཀྱི་མ་རེད། དེ་སྒང་ལ་རྒྱབ་སྐྱོར་བྱེད་མཁན་ཧ་ལས་པའི་དཀོན་པོ་རེད་ཤག་གཅིག་གིས་གཅིག་གི་ཅེ་ནལ་ཟིན་ནས་ང་ཡིན་ལབ་འགྲོ། གཅིག་གིས་གཅིག་གི་ང་ཡིན་ལབ་འགྲོ། ཧ་ལས་པའི་གི་ཐབས་སྐྱོ་བོ་རེད། ངའི་སྤྱི་ཚོགས་ནང་ལོགས་ལ་བཤད་བསྡད་ཡ་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གཅིག་གིས་གཅིག་ལ་དམའ་འབེབས་བཏབ་ཡ་དང་གཅིག་གིས་གཅིག་ལ་ཐུབ་ཚོད་བཏང་ཡ་དེ་ཚོ་ཡག་པོ་ཅི་ཡང་མི་འདུག་སུ་དང་སུ་ཡིན་ནའི་ཡག་པོ་མི་འདུག་ལབ་ནས་ལབ་བསྡད་དེ་ད་ག་རང་རེད། དང་པོ་ད་རིང་དེ་བ་ལ་ང་རང་ཚོ་ལོ་15 16་གི་སྤུ་གུ་དེ་ཚོ་གིས་ཨ་ནི་ལོ་15 16་གི་སྤུ་གུ་དེ་ཚོ་ལ་རྡུང་གི་འདུག་ལབ་ནས་ཨ་ནི་སྐྱེ་དམན་ཁ་ཅིག་གིས་ཨ་ནི་ཡར་ལངས་ནས་སྐད་ཞེ་པོ་ཅིག་བརྒྱབ་ནས་ཨ་ནི་དཔེ་ག་ལབ་དགོས་རེད། ཝོ་རི་ཡར་ཡིན་པའི་གི་རྣམ་པ་ཅིག་སྟོན་ཡོང་གི་འདུག་དམག་མི་གི་དམག་དཔོན་ཡིན་རྒྱུ་འདྲ་ཞིག་བྱས་ནས་རྣམ་པ་ཅིག་སྟོན་ཡོང་གི་འདུག་ཧ་ལས་པའི་གི་ཞབས་འདྲེན་རེད། དེ་སྤུ་གུ་ལོ་17་གི་སྤུ་གུ་རེད། ད་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ། ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་མི་ལོ་ཆེ་རིགས་ཆེ་ཚད། དེ་བསོད་རྡོར་ལབ་ན་རེད། འདི་མི་དེ། རེད་བ། དེ་ཨོ་སི་ཀྲེ་ལི་ཡ་ནས་མི་བསོད་རྡོར་ལབ་ན་རེད། རྡ་རམ་ས་ལ་ནས་བཀྲ་ཤིས་རྡོ་རྗེ་ལབ་ནས་བཀྲ་ཤིས་ནག་ཏྲེ་དེ་ཁོ་རང་ཡིན་པ་ཡིན་ན་རེད། ཨ་ནི་སྤྱི་ཚོགས་ནང་ལོགས་ལ་བསོད་ནམས་ཨ་ནུ་ཐང་འདྲ་པོ་ཅིག་ཡིན་པ་ཡིན་ན་རེད། ཁ་བ་གངས་ཅན་པ་ནང་ལ་ལུང་རྟོགས་དང་གཏོར་མ་གཏམ་རྫས་ལབ་ཡ་འདྲ་པོ་དེ་ཚོ་ཡིན་པ་ཡིན་ན་རེད། དེ་ཚོ་དྲན་གི་དེ་ཚོ་གང་ག་མི་ལོ་50 60་གི་ཡར་རྒས་སྐྱོ་མི་རྐྱང་རྐྱང་རེད། རི་ཊ་ཡར་ཆགས་ཡོང་གི་ཡོད་རེད། ད་དུང་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་གདོང་པ་བཏོན་ནས་ཁ་དམག་བརྒྱབ་ནས་མི་སྤུ་གུ་ལ་ཐུབ་ཚོད་བཏང་ཡོང་དུས་སྒང་ལ་ཁྱོད་རང་ཚོ་ག་འདྲས་ཁ་བཙུམ་ཐུབ་ཀྱི་འདུག་ད་དམག་དཔོན་ག་ཅིག་ཐོན་གྱི་མེད། སྐྱེ་དམན་བུ་མོ་ཨ་མ་ཡིན། ནུས་སྟོབས་སྟོན་གྱི་ཡིན་ལབ་ན་ད་སྟོན་དགོས་ཀྱི་ཡོད་རེད། དེ་འདྲའི་བྱས་ནས་སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོག་བྱས་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། དེ་བུ་ཆུང་ཁ་བཏགས་དང་བསོད་ནམས་རྡོ་རྗེ་ཁོ་རང་གཉིས་རྩོད་བརྒྱབ་པ་རེད། ཁོ་རང་གཉིས་ནང་ལོགས་ལ་བཞག་ན་འགྲིག་གི་འདུག་ད་དེ་ནང་ལོགས་ཀྱི་སྐད་ཆ་དེ་ཁྱོད་རང་ཚོ་བུ་ཆུང་ཁ་བཏགས་ཁོ་རང་རང་གི་ཟམ་པ་བཙུགས་ཀྱི་ཡིན་ལབ་ཀྱི་ཡོད་རེད། ད་བུ་ཆུང་ཁ་བཏགས་ལ་ཡང་ཟམ་པ་དགོས་ཀྱི་ཡོད་ས་རེད། བསོད་རྡོར་འདྲ་བོ་དང་། ཨ་ནི་བཀྲ་ཤིས་ནག་ཏྲེ་འདྲ་བོ་དང་། ཨ་ནི་བསོད་ནམས་ཨ་ནུ་ཐང་འདྲ་བོ་དང་། ཨ་ནི་ཁྱེད་རང་ཚོ་སྤུ་གུ་ཚང་མ་ཚོ་ངས་ཚ་ར་ཚོ་རེད་ཚ་ར་ཚོ་རེད་དེ་ཚོ་གང་ག་ཁྱེད་རང་ཚོ་ཟམ་པ་བཙུགས་ནས་སྤྲད་དགོས་ཀྱི་ཡོད་ས་རེད་ཁོ་ལ། བུ་ཆུང་ཁ་བཏགས་ལ་ཨ་ནི་སློབ་སྦྱོང་ཡོན་ཏན་མེད་པ་རྟགས་བསྟན་གྱི་འདུག་བ། དེ་ག་གཅིག་པུ་ཚད་ཀྱི་མ་རེད། ཨ་ནི་སྤྱི་ཚོགས་ནང་ལོགས་ལ་བསོད་ནམས་རྡོ་རྗེ་ལ་མ་ཉེས་ཁ་གཡོག་བྱས་པའི་གི་རྣམ་པ་ནི་ཁོ་རང་གི་པར་སོ་ནལ་སྒང་ལ་ཁོ་རང་གི་པགས་པ་བཤུས་ནས་ཁོ་རང་རང་གི་སྐེ་ལ་པགས་པ་བཤུས་པ་ནང་བཞིན་པགས་པ་བཤུས་ནས་ཁོ་རང་རང་མར་ཐོན་པ་རེད། དེ་ཐོན་ཚར་བ་སྒང་ལ་ང་ཚོ་གི་ཚབ་རྒྱག་དགོས་ཡ་ཆགས་ཀྱི་ཡོད་མ་རེད། དམིགས་བསལ་གྱི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སྐྱེ་དམན་བུ་མོ་ཁ་ཤས་སོ་སོ་གི་སྐྱོ་ལུགས་དེ་ཚོ་འཁྱེར་ནས་ཡོང་ནས་མར་ཐོན་ཡོད་རེད། བསོད་ནམས་རྡོ་རྗེ་གི་སྐྱེ་དམན་དང་སྤུ་གུ་དེ་ཚོ་སྤྱི་ཚོགས་ནང་ལ་ཐོན་ནས་འདུག་སླེབས་ཡོད་མ་རེད་ད། ད་དུང་ཡིན་ན་ཡང་བསོད་ནམས་རྡོ་རྗེ་ཁོ་རང་རང་གིས་ངའི་སྐྱེ་དམན་ལ་ཡག་པོ་བྱུང་མེད། འོ་དེ་བྱས་ནས་ང་གཉིས་གཉིས་ཁ་བྲལ་སོང་། ང་སྤུ་གུར་པ་ཕ་ཡག་པོ་བྱེད་ཐུབ་མ་སོང་ལབ་ནས་ཁོ་རང་རང་གིས་ཁ་གིས་ལབ་ཚར་བའི་རྗེས་ལ་ཁྱེད་རང་ཚོ་འདྲ་བོ་ཡིན་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་བོད་སྐད་ཡག་པོ་བརྒྱབ་ནས་ཚིག་སྡུག་རིགས་ངན་ཚིག་ངན་རིགས་ངན་ཚིག་དེ་ཚོ་བཤད་ནས་ང་རང་ཚོ་གི་བོད་པའི་སྤུ་གུ་གི་ཁོག་པ་ནང་ལོགས་ལ་བདུད་བཅུག་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་རེད་པས། དེ་ལོ་50་དང་60་ཡར་རྒས་པའི་གི་མི་རྐྱང་རྐྱང་རེད་ད། དེ་ནང་ལོགས་ནས་ཆབ་སྲིད་བཙོན་པ་ཡིན་ལབ་ཡོད་རེད། ཧ་ལས་པའི་གི་ཐབས་སྐྱོ་བོ་ངོ་ཚ་བོ་དེ་འདྲ་ཅིག་མི་ཆགས་ཡོད་རེད། དངོས་གནས་དེ་འདྲ་མཐོང་ར་ཞེ་ལོག་ཡོང་གི་འདུག་སྤྱི་ཚོགས་དེ་ལ་ཞེ་ལོག་ཡོང་གི་འདུག་ད་དངོས་གནས་ཧང་སང་ཡ་རེད་ད་མི་མང་། ད་ག་གཅིག་པུ་ཚད་ཀྱི་མ་རེད། དེའི་ནང་ལོགས་ལ་དེ་མི་བསོད་རྡོར་ལབ་མཁན་དེ་གིས་ཨ་ནི་བསོད་ནམས་རྡོ་རྗེ་ལ་ག་རེ་ལབ་ཀྱི་འདུག་ལབ་ན། ཁྱོད་མི་ལ་རང་བཙན་ལ་སྐད་ཆ་དྲིས་དང་། མི་ལ་རང་བཙན་ལ་སྐད་ཆ་དྲིས་དང་ལབ་ཀྱི་འདུག་ཁོ་མི་ལ་རང་བཙན་བར་དུ་བསྙབ་དགོས་ཡ་མེད་ན་ག་རེ་བྱས་ནས་མི་ལ་རང་བཙན་ལ་བསྙབ་དགོས་རེད། ད་ག་རང་ད་དབང་ཡོད་བཏང་གི་འདུག་ལབ་ཡ་དེ་ད་ག་རང་རེད། དབང་ཡོད་བཏང་གི་འདུག་བཙན་དབང་བཏང་གི་འདུག་ལབ་ཡ་དེ་ད་ག་རང་རེད་ད། ཁྱོད་རང་རྒྱ་མི་གིས་ང་ཚོ་ལ་དབང་ཡོད་བཏང་གི་འདུག་བཙན་དབང་བཏང་གི་འདུག་ལབ་ནས་ང་ཚོ་དེ་བཙན་བྱོལ་ནང་ལ་ཡོང་གི་ཡོད་རེད། བཙན་བྱོལ་ནང་ལོགས་ལ་སྤྱི་ཚོགས་སྒང་ལ་བཤད་པ་ཙམ་ལ་ཁྱོད་རང་འདི་སྒང་ལ་ག་རེ་བྱས་ནས་བཤད་ཀྱི་མེད། ཁྱོད་རང་ཕ་གི་སྒང་ལ་ག་རེ་བྱས་ནས་བཤད་ཀྱི་མེད་ལབ་ནས་བཤད་ཡོང་གི་ཡོད་རེད། ཧ་ལས་པའི་གི་ཚབས་ཆེན་པོ་རེད་ད། ད་ཕྱོགས་གཅིག་ནས་ག་རེ་ལབ་ཡོད་ལབ་ན་མི་ལ་རང་བཙན་གྱིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་སོང་ཟེར་ན་རྐྱེན། ངས་ད་རིང་བར་དུ་མི་ལ་རང་བཙན་གྱིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་བ་གི་བི་ཌི་ཡོ་དེ་ངས་རྩ་བ་ཉིད་ནས་མཐོང་མ་སོང་ད། ཡོད་པ་ཡིན་ན་ཁྱོད་རང་ཚོ་གི་དཔང་རྟགས་དང་མཉམ་པོ་སྟོན་ཤོག་མ་གཏོགས་ཁ་གི་གཅིག་པོ་མི་ལ་རང་བཙན་གྱིས་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་བ་རེད་ད་མཚན་སྨད་ཞུ་བ་ལབ་པ་ཡིན་ན་ཁྱོད་རང་ཚོ་གི་ཁ་ལ་བདག་པོ་ཅི་ཡང་ཡོད་མ་རེད། ཁྱོད་རང་ཚོ་གི་ག་རེ་བཤད་བཤད་རེད། དེ་འདྲས་ཡིན་ཙང་འགྲིག་གི་མི་འདུག་ཧ་གོ་སོང་ཨ། ད་མི་ལ་རང་བཙན་གྱིས་སྒྲོལ་མ་སྐྱོར་བ་ཡིན་ན་ཨ་ནི་སྒྲོལ་མ་ལ་སྒྲོལ་མ་རྐྱང་རྐྱང་བསགས་ནས་བསྡད་པ་ཡིན་ན་དེ་ཆོ་ཡོད་མ་རེད། ང་ཚོ་ལག་ལེན་བསྟར་དགོས་རེད་ལབ་དེ་ཁོས་ལབ་སོང་། དེ་ད་ཡིན་ག་རེད་བ། དེ་རྒྱལ་བ་རིན་པོ་ཆེ་གིས་གསུངས་ཡོད་རེད་བ། ང་ཚོ་སྨོན་ལམ་རྐྱང་རྐྱང་བརྒྱབ་ནས་འགྲིག་གི་ཡོད་པ་ཡིན་ན་ང་ཚོ་སྨོན་ལམ་རྒྱག་ཡ་དང་ཕྱག་ཆེན་པོ་བྱེད་ཡ་ལ་ད་ང་ཚོ་ཨང་ཀི་དང་ཤོས་རེད། ང་ཚོ་སྒྲུབ་དགོས་ཀྱི་རེད་བ། སྒྲུབ་ཀྱི་མི་འདུག་བ། ཡིན་ན་ང་ཚོ་ལག་ལེན་མཉམ་པོ་བསྟར་དགོས་རེད། ད་དེང་སང་གི་སློབ་སྦྱོང་དེ་ཚོ་ཡང་ང་ཚོ་བེད་སྤྱོད་གཏང་དགོས་རེད་ལབ་ནས་རྒྱལ་བ་རིན་པོ་ཆེ་ཁོ་རང་རང་གིས་ང་ཚོ་ལ་འདུག་བཀའ་སློབ་གནང་ཡོད་རེད། དེ་ཚང་མ་ཡིན་གྱི་ཡིན་གྱི་ལ་ད་དུང་ཡིན་ན་ཡང་མི་ལ་མ་ཉེས་ཁ་གཡོག་འདུག་ཟེར་ནས་ཨ་ནི་རྐང་བཙུགས་ནས་ཞྭ་མོ་ནག་པོ་གཡོགས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ག་ལབ་ན་སྤྱི་ཚོགས་འདིའི་ནང་ལོགས་ལ་ངས་ང་རང་རང་འདིའི་ནང་ལོགས་ལ་ངས་ཀྱི་2025་ནས་སྐད་འབོད་རྒྱག་ནས་གསུངས་པ། ང་རང་རང་གིས་མཐོང་སོང་། སྤྱི་ཚོགས་ནང་ལོགས་ལ་མི་ཁ་ཤས་ཀྱིས་ག་འདྲས་སེ་དཀྲུག་གི་འདུག་ལབ་ནས་ཨ་ནི་དཀྲུག་མཁན་དེ་ཚོ་ང་ལ་དཀྲུག་མཁན་དེ་ཚོ་ཆ་ཆ་རྐྱང་དེ་ཚོ་ད་རིང་སྡེ་བ་ལ་ཐོན་ཡོང་ནས་བསོད་ནམས་རྡོ་རྗེ་སྒང་ལ་ཐོན་ཡོང་དུས་སྒང་ལ་ངས་ཅིག་བཤད་གི་མ་རེད་དྲན་གྱི་ཡོད་ས་རེད། བཤད་ཐག་ཆོད་བཤད་ཀྱི་ཡིན། དེ་བཤད་མ་ཐུབ་ན་ང་མི་མེད། ཧ་གོ་སོང་ཨ། བཤད་ཐག་ཆོད་བཤད་ཀྱིན། དེ་སྤྱི་འཐུས་ཀྱི་འོས་སླེབས་ཀྱི་ཡོད་རེད་ལབ་ནས་དེ་ལ་ང་དེ་རྐུབ་བཀྱག་ནང་ལ་ལངས་དགོས་ཡོད་ལབ་ནས་ཚ་ག་ཚིག་གི་ཤོར་ནས་ང་ཨེ་འདྲའི་གཟབ་གཟབ་གཟུབ་གཟུབ་བྱས་ནས་ང་བསྡད་ཐུབ་ས་མ་རེད། དེ་འདྲས་བྱས་པ་ཡིན་ན་རོ། སྤྱི་ཚོགས་ལ་ཞབས་ཕྱི་ཞུ་ག་ཡོང་ནས་ཕན་ཐོགས་ཀྱི་ཡོད་མ་རེད། ཧ་གོ་གི་ཡོད་ན། སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡ་ལབ་ཡ་དེ་མི་གཞན་པ་དང་པོ་བཞག་ནས་ཨ་ནི་སྤྱི་ཚོགས་ནང་དོན་དགོས་ཀྱི་ཡོད་རེད་མ་གཏོགས། སོ་སོ་གཅིག་པོ་ཆེད་དུ་དོན་གྱི་ཡིན་ལབ་ནས་སོ་སོ་ལ་གཅིག་པོ་རྐུབ་བཀྱག་དེ་རག་ཙམ་བྱས་ནས་འགྲིག་གི་ཡོད་མ་རེད་ད། ཧ་གོ་གི་ཡོད་ན། འདི་དེ་འོས་བསྡུ་ལྷན་ཁང་གིས་ཁས་ལེན་གྱི་རེད་ངས་བསམ་གྱི་འདུག་རོ། འོ་དེ་འདྲས་ཡིན་དུས་གང་དེ་ཚོ་གང་ག་བསམ་བློ་སེམས་པ་ལ་ཉར་དགོས་ཀྱི་རེད། ད་ག་ནང་བཞིན་ངས་མདང་དགོང་ཡང་ལབ་པ་ཡིན། མདང་དགོང་བུད་མེད་ཚོགས་པ་གི་ཚོགས་གཙོ། བུད་མེད་ཚོགས་པའི་གི་ག་ལབ་དགོས་རེད། ཚོགས་མི་དེ་ཚོ་བརྗེ་པོ་རྒྱབ་པའི་གི་རྒྱུན་ལས་བརྗེ་པོ་རྒྱབ་པའི་གི་ཉིན་མོ་རེད། དེ་ལའིབ་ལྟ་གི་ལྟ་གི་ལ་ཚེ་རིང་ལྷ་མོ་གིས་ང་ལ་ཆུ་ཚོད་6་དང་སྐར་མ་8་ལ་ཕོན་བཏང་། ཆུ་ཚོད་6་དང་སྐར་མ་9་ལ་ཕོན་བཏང་། དེ་འདྲས་བྱས་ནས་བརྙས་བཙགས་སོང་། དེ་ག་གཅིག་པུ་ཚད་ཀྱི་མ་རེད། མདང་དགོང་མཚན་ཆུ་ཚོད་12་ལ་ཕོན་བཏང་ནས་མོས་ང་ལ་བརྙས་བཙགས་པ་རེད། དེ་འདྲས་བྱས་ཡོང་དུས་གང་ལ་དེ་ཚོ་གང་ག་ཧེ་ར་སི་མེན་མ་རེད་པས། ང་མོ་ལ་ཇ་ཕོར་པ་གང་ཅིག་བཏུང་མ་མྱོང་། མོ་ལ་ངོ་སྐོར་ཤེས་ཀྱི་མེད། དེ་འདྲའི་མི་ལ་ཕོན་བཏང་བཏང་ནས་བརྙས་བཙག་ཡ་དེ་ཏག་ཏག་བསྡད་ཀྱི་ཡོད་རེད་པས། ཉིན་དང་མཚན་མ་གཏོགས། དེ་ཚོ་གང་ག་རྐུ་མ་ཇག་པ་གི་ལས་ཀ་རེད་ད། དེ་ཚོ་གང་ག་ང་ག་རེ་ཟ། ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བཤད་བསྡད་ཡ་དེ་ཁོ་རང་ཚོ་ལ་གནོད་ཀྱི་ཡོད་རེད། ཁོ་རང་ཚོ་ལ་དེ་གང་ལ་རྒྱ་མི་གི་ལས་ཀ་ལས་ཀྱི་འདུག་དང་མི་འདུག་དེ་རྟགས་སྟོན་གྱི་འདུག་ཨ། དེ་ཡིན་དུས་གང་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། དེ་ག་གཅིག་པུ་ཚད་ཀྱི་མ་རེད། ཁོ་རང་གི་ད་ལྟ་དེ་ག་རེ་ཟ། ཨོ་སི་ཀྲེ་ལི་ཡ་ནས་སོ་ཏོ་ལབ་མཁན་དེ་གིས་ལབ་ཀྱི་འདུག་ཨ། བསོད་ནམས་རྡོ་རྗེ་ལ། ཨ་ནི་ཨ་ནི་ཆོས་དབྱིངས་ཀྱི་སྒང་ལ་སྐད་ཆ་བཤད་སོང་། གཉེན་ཉེ་སྐོར་ལ་སྐད་ཆ་བཤད་སོང་། དེ་ག་རང་ཁྱོད་རང་ཚོ་གིས་ང་ལ་ལབ་ཡིན་པ། 2023་གི་སྤྱི་ཟླ་3་པ་གི་སྒང་ལ་ངས་ཀྱི་གྲོས་ཚོགས་ནང་གི་སྐད་ཆ་སྒང་ལ་འགྲེལ་བཤད་རྒྱག་དུས་སྒང་ལ། གྲོས་ཚོགས་ནང་ལ་སུ་གིས་ག་རེ་ལབ་སོང་ག་རེ་ལབ་མ་སོང་ལ་འགྲེལ་བཤད་རྒྱག་དུས་སྒང་ལ་ཁྱོད་རང་ཚོ་གིས་ཨ་ནི་ཆོས་དབྱིངས་ཀྱི་སྒང་ལ་བཤད་དང་བཤད་ལབ་ངའི་ཁ་ནང་བརྫངས་ཡོང་ཡིན་པ། དེ་ག་གཅིག་པུ་ཚད་ཀྱི་མ་རེད། བསོད་ནམས་སྟོབས་ལྡན་སྒང་ལ་བཤད་དང་བཤད་ལབ་ངའི་ཁ་ནང་བརྫངས་ཡོང་ཡིན་པ། ངས་ཧ་གོ་གི་མེད་ལབ་ཡིན་པ། ཁོ་རང་ཚོ་གི་སྒང་ལ་ང་བཤད་དགོས་ཡ་ཆགས་ཀྱི་མི་འདུག་ལབ་ཡིན་པ། དེ་ག་གཅིག་པུ་ཚད་ཀྱི་མ་རེད། བློ་བཟང་སྙན་གྲགས་ཀྱི་སྒང་ལ་ཡ་བཤད་དང་བཤད་ལབ་ནས་ངའི་ཁ་ནང་བརྫངས་ཡོང་ཡིན་པ། ཁྱོད་རང་ཚོ་གི་འདི་འདྲའི་བྱས་ནས་སྐད་ཆ་ཡ་བརྫངས་ཡོང་། ཨ་ནི་ད་འདོད་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་འགྲིག་གི་མི་འདུག་རྐྱང་རྐྱང་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཁྱོད་རང་ཚོ་སེམས་ཁམས་འཕྲོད་བསྟེན་བདེ་པོ་མེད་སྐྱོ་ལབ་ན་ཁྱོད་རང་ཚོ་ཆགས་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་འདྲའི་བྱས་ནས་སྤྱི་ཚོགས་ནང་ལོགས་ལ་མི་གང་ག་ག་བ་ག་ས་ལ་ག་བ་འགྲོ་གི་འདུག་ཚང་མ་བལྟས་ནས་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལ་ཐོན་ནས་དངོས་གནས་སྤྱི་པ་ལ་ཕན་ཐོགས་ཡ་གི་སྐད་ཆ་ཅིག་བཤད་པ་ཡིན་ན་དེ་ལས་ཨ་ནི་ཁྱོད་རང་བློ་ཁོག་ཡོད་ན་ཡ་དེ་ལས་ལབ་ད། ཨ་ནི་དེ་ལས་ལབ་ད་ལབ་ནས་ལབ་ཡ་འགྲོ་གི་འདུག་དེ་འདྲའི་རྐྱང་རྐྱང་བྱེད་བྱེད་ཉིད་ཀྱིས་ང་ཚོ་སྤྱི་ཚོགས་དེ་འདུག་སེ་དཀྲུག་གི་ཡོད་རེད་ད། མི་མང་འདི་མཁྱེན་པ་དགོས་རེད་ད། ཧ་གོ་སོང་ཨ། འོ་དེ་འདྲའི་བྱེད་ཡོད་དུས་ཀར་སྤྱི་ཚོགས་ཀྱི་དྲ་རྒྱ་ནང་དོན་ངན་ཁྱོད་རང་ཚོ་ཡིན་པ་ཡིན་ནའི་གཟབ་གཟབ་བྱེད་ཨ། མི་སྒེར་བ་ནི་ཁྱོད་རང་ཁ་ནང་བརྫངས་ཡོང་གི་འདུག་ན་དེ་ཚོ་ཡ་མ་བྱེད་ཨ་ལ་ངས་ལབ་ཀྱི་ཡོད་ཨ། ནམ་ཞག་རྒྱུན་དུ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། ག་ལབ་དགོས་རེད། སོ་སོ་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་ཐོན་ཚར་བའི་རྗེས་ལ། You supposed to be a leader. ཁྱོད་རང་གིས་མི་མང་ལ་ཕར་གོ་བ་སྤེལ་གོ་བ་སད་བྱས་ནས་ཁྱོད་རང་གིས་ཕར་ལིཌ་བྱེད་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་མི་མང་གི་འོག་ནས་ཕྱིན་འདུག་རིང་ངན་ཚད་བརྒྱབ་ནས་ཁྱོད་རང་ལ་མིས་ལིཌ་བྱས་ནས་ཁྱོད་རང་ཡང་འདི་ནང་ལོགས་ལ་ཨ་ནི་མི་མང་ལ་ག་རེ་དགོས་ཀྱི་འདུག་དགའ་རྟགས་དང་ལའིཀ་ཤེར་བིའུས་རག་ཡ་ཆེད་དུ་ད་ག་ཁ་ནས་གང་བྱུང་མང་བྱུང་སྐྱུག་པ་ཡིན་ན་མ་འོངས་པ་ཉི་མ་གཅིག་ཁྱོད་རང་དཀའ་ངལ་ནང་ཚུད་དགོས་རེད་ད་ལབ་ནས་ལབ་བསྡད་ཀྱི་འདུག་ཨ། ངས་ལབ་དགོས་ཡ་རྒྱུ་བ་རྒྱུ་མཚན་ད་ག་རང་རེད། རང་ཚུགས་བརྟན་པོ་དགོས་རེད་ལབ་ཡ་དེ་ངས་ད་ག་རང་ལབ་དགོས་རེད། ཧ་གོ་སོང་ཨ། དེ་ག་གཅིག་པུ་ཚད་ཀྱི་མ་རེད། ད་དུང་ཡིན་ན་ཡང་སྤྱི་ཚོགས་ནང་ལོགས་ལ་ད་ཁོ་རང་གིས་བཤད་དེ་ཁ་སང་ཉེ་ཆར་རེད། ངས་ཕེས་བུག་ནང་ལའིབ་འགྲོ་གི་འགྲོ་གི་ལ་ཉེ་ཆར་ད་ལའིབ་གཉིས་གསུམ་གྱི་སྔས་དེ་བ་རེད། དེ་བ་ལ་གཅིག་གིས་ཡོང་ནས་ཨ་ནི་ག་རེ་བྲིས་ཤག་ལབ་ན། ཨ་ནི་ཁྱོད་རང་གིས་ད་འདི་ག་རེ་ཟ་དབུས་གཙང་ལ་ལངས་མཁན་བུ་མོ་དེ་དེ་ལྷ་རྒྱ་རི་ནེགསི་རེད་ལབ་ནས་ལབ་ད་ལབ་ནས་ལབ་ཤག་ང་ཁྱོད་རང་གི་ལིབ་སར་ཝེན་ཐོ་རེ་རེད་ལབ་ཡིན། ཧ་གོ་སོང་ཨ། ངས་མཆན་རྒྱག་ཡོད། ཁྱོད་རང་ཚོ་ལྟ་ད། ང་ཁྱོད་རང་གི་ལིབ་སར་ཝེན་ཐོ་རེ་རེད་ལབ་ཡིན། ང་དེ་བུ་མོ་དེ་ལ་ཧ་གོ་གི་མེད། དེ་བུ་མོ་དེ་སུ་ཡིན་ངས་ཧ་གོ་གི་མེད། ང་བཤད་དགོས་ཡ་ཆགས་ཀྱི་མེད། རེད་བ། ཡིན་ན་ཡང་དེ་མ་ཟད་བ། བསོད་ནམས་རྡོ་རྗེ་གི་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་བོད་མི་མང་ལ་ཆབ་སྲིད་ཀྱི་སྒང་ལ་གོ་རྟོགས་སྤེལ་བ་དེ་སྒང་ལ་ཨ་ནི་འགྲིག་གི་མི་འདུག་མདོག་མདོག་བཤད་ནས་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ཀྱིས་རུབ་རྒྱག་ཡོང་གི་འདུག་དེ་ཏག་ཏག་རྩ་བ་ཉིད་འགྲིག་གི་ཡོད་མ་རེད་ད། དེ་སུ་དང་སུ་གིས་དེ་འདྲས་རུབ་རྒྱག་གི་ཡོད་ན་རེད། སུ་དང་སུ་གིས་ཁོ་ལ་བར་ཆད་བྱེད་ཀྱི་ཡོད་པ་ཡིན་ན་རེད། དེ་ཏག་ཏག་འགྲིག་གི་ཡོད་མ་རེད། དེ་འདྲས་རང་ང་ལ་ཡང་བྱས་པ་རེད་ད། མི་མང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་དྲང་པོ་དགོས་ཡོད་ལབ་མཁན་དེ་ཚང་མས་ལབ་ཀྱི་རེད། ཡིན་ནའི་དྲང་པོ་ཉན་ཐུབ་ཡས་ཀྱི་ཁྱོད་རང་ཚོ་ལ་ཨམ་ཅོག་ཡོད་པས། ད་ད་རིང་ཉིན་མོ་དེ་ལ་ཨ་མ་རྗེ་བཙུན་པད་མ་ཞེ་པོ་དགའ་ཡིན་པའི་སྐད་ཆ་བཤད་ཀྱི་ཡོད་རེད། དེ་དུས་སྒང་ལ་ཨ་མ་རྗེ་བཙུན་པད་མ་ལ་མི་དེ་ཚོ་གིས་ཏོག་དབྱིབས་གཉན་ཚད་བྲིས་དུས་སྒང་ལ་བརྒྱུད་སྐུལ་བྱས་ནས་པར་དེ་ཚོ་ཡར་བཀྲམ་མར་བཀྲམ། ཨ་ནི་སྐད་ནས་སྐད་འཕྲིན་གྱི་ཚོ་ཡར་བཀྲམ་མར་བཀྲམ་བྱེད་དུས་སྒང་ལ་ཁྱོད་རང་ཚོ་ག་བ་ག་བ་འཛུལ་བསྡད་ཡིན་པས། ག་བ་བརླག་བསྡད་ཡིན་པས། དེ་དུས་སྒང་ལ་ང་ཚོ་ག་ཚོད་བེ་ཏྲ་རྒྱག་ཡིན། ག་བ་གོ་སོང་བས། དེ་དུས་ཁྱོད་རང་ཚོ་གོ་གི་མི་འདུག་ཨ། ད་ད་རིང་ཉིན་མོ་ལ་ཁྱོད་རང་ཚོ་བད་ཁོ་ར་མཇིང་པ་སྦོམ་པོ་འདྲ་བོ་བཀྱག་ནས་ད་ཨ་མ་རྗེ་བཙུན་པད་མ་ལ་ཞེ་པོ་ཅིག་རེད་ལབ་ནས་ལབ་ཡོང་གི་འདུག་ཨ། དེ་ཧ་ལས་པའི་གི་ཚབས་ཆེན་པོ་རེད་ད། མི་ཨོལ་རེ་ཌི་ཡི་གེ་སྒང་ལ་ཡོད་དུས་སྒང་ལ་ཚང་མ་གི་ཨ་བ་ནི་སྐྱག་ག་ཡོང་གི་རེད། ང་ཡ་ཡོད་ད། ངས་ཀྱི་སྐྱ་རོགས་རོགས་པ་བྱས་ཡིན་ད་དོང་དོ། མི་དངོས་གནས་མི་གི་ས་ཁྲ་ལ་ཡོད་དུས་གང་ལ་ཚང་མས་ཀྱི་རྒྱུག་པ་གཞུ་གི་འདུག་རྡོ་གཞུ་གི་འདུག་ལབ་དུས་གང་ལ་དེ་ལ་སྐྱབས་ཀ་ཡོང་མཁན་སུ་ཡང་ཡོད་མ་རེད་ད། ཧ་གོ་བ་བྱེད་ཡ། ཧ་གོ་སོང་བས། ཁྱོད་རང་ཚོ་TCVདང་མ་སུ་རི་ག་ཚོད་ལབ་ན་ལབ་མ་ལབ་ན་མ་ལབ། ཁྱོད་རང་ཚོ་སུ་གང་ཅིག་གི་ཁ་གྲག་མ་སོང་ད། ཨ་མ་རྗེ་བཙུན་པད་མ་དཀར་ལགས་ངས་གཅིག་པོ་བཤད་དེ་ཡིན་སྤྱི་ཚོགས་ནང་ལོགས་ལ། ཧ་གོ་སོང་ཨ། ངོ་ཚ་ཡ་མེད་ཀྱོག कोई माई का लाल नहीं है ལབ་དུས་གང་ལ་གཞི་ནས་བསོད་ནམས་རྡོ་རྗེ་ཐོན་པ་རེད། ཧ་གོ་སོང་ཨ། ད་རིང་བསོད་ནམས་རྡོ་རྗེ་ལ་ཁྱོད་རང་ཚོ་གང་ག་ཁ་བཀྱག་ནས་ཡོང་ནས་ཧ་ལས་པའི་གི་འཛབ་ཆེན་པོ་རེད་ད་ཁྱེད་ཚོ། ངོ་ཚ་ཡ་མེད་ཀྱོག་རེད་ད་ཁྱོད་རང་ཚོ། འདི་འདྲའི་བྱེད་ཀྱི་ཡོད་ཡིན་ཙང་ང་ཚོ་ལབ་ཀྱི་འདུག་ཨ། སྤྱི་ཚོགས་ནང་ལོགས་ལ་མི་ཕྱུག་པོ་འགྲོ་ས་དང་མི་མང་ས་འགྲོ་ས་དེ་ལ་ཁྱོད་རང་ཚོ་གང་ག་འཚང་ཁ་ཤིག་ཤིག་རེད། མི་དངོས་གནས་རོགས་པ་བྱེད་དགོས་ས་རེད། འདི་ལ་ང་ཚོ་གི་དོན་ཕན་ཐོགས་ས་རེད་ལབ་ན་དེ་རོགས་པ་བྱེད་སོ་སོ་གིས་ནུས་ཀྱི་མ་རེད། ཨ་ནི་མི་གཞན་པ་གིས་རྡུང་གི་འདུག་ལབ་ན་དེ་ལ་འགྲོ་ནས་ངས་ཀྱིས་རྡུང་དགོས་ལབ་ནས་ཨ་ནི་འཚང་ཁ་ནང་ལོགས་ལ་ལག་པ་བཅུག་ནས་དེ་གས་ལག་པ་ཅིག་རྒྱབ་ཀ་འགྲོ་གི་རེད། ངོ་ཚ་ཡ་རེད་ད། ང་ཚོ་ལ་ལས་རྒྱུ་འབྲས་འཁོར་གྱི་ཡོད་རེད་ལབ་དུས་གང་ལ་ལས་རྒྱུ་འབྲས་དེ་ང་རང་ཚོ་འདུག་སེ་བྱས་ནས་འཁོར་གྱི་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་བོད་མི་མང་གིས་གཅིག་གིས་གཅིག་ལ་སྡུག་པོ་བཏང་དཀའ་ངལ་བཏང་འདི་གི་བརྒྱུད་ནས་ང་ཚོ་ལ་ལས་རྒྱུ་འབྲས་འཁོར་གྱི་ཡོད་རེད་ད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རྐུ་ན་སྐབས་ཆ་ག་བ་ཡིན་ནའང་རེད། དེ་བ་ལ་ང་ཚོ་མི་གཅིག་སྤྱི་ཚོགས་ནང་གི་དཀའ་ངལ་གྱི་ངོས་ནས་བློ་ཕམ་སོང་ན་དེ་ལས་དེ་གི་བརྒྱུད་ནས་ང་ཚོ་ལ་ཨ་ནི་ལས་རྒྱུ་འབྲས་འཁོར་ཡོང་གི་ཡོད་རེད། ཧ་གོ་གི་ཡོད་ན་དེ་ཚོ་གང་ག་ང་ཚོ་ངོ་ཤེས་པ་བྱེད་དགོས་རེད། ངོ་ཤེས་ཐུབ་ཀྱི་ཡོད་པས། སྤྱི་ཚོགས་འདི་ནང་ལོགས་ལ་ལོ་4་ཕྱིན་སོང་ངས་སྐད་བརྒྱབ་ནས། དང་པོ་ད་རིང་ཡིན་ནའི་སྐྱེ་དམན་ཨོ་སི་ཀྲི་ལི་ཡ་གི་སྐྱེ་དམན་ད་ལྟ་འདི་ཚེ་རིང་ལྷ་མོ་ལབ་མཁན་འདི་ཐོན་ནས་ཡོང་ད་ལྟ་ང་གི་འབུམ་3་ཟ་སོང་ལབ་ཀྱི་འདུག་ཤི་ལོང་ནས་འབུམ་3་ཟ་བ་རེད་ས། ཁྱོད་རང་ཤི་ལོང་ལ་ག་དུས་སླེབས་ཡིན། ཁྱོད་རང་ཤི་ལོང་ནས་སུ་ངོ་ཤེས་ཀྱི་ཡོད། ཤི་ལོང་གི་མི་ག་འདྲས་ཅིག་གིས་འབུམ་3་ངས་ཟ་སོང་། ཤེས་ད་ཁྱེད་རང་། དེ་འདྲས་ཀྱི་ཧམ་པ། ངའི་པ་ཕ་ལོ་ཡར་སླེབས་ནས་གྲོངས་རྒྱུ་རེད་མ་གཏོགས་ལོ་ཆུང་ཆུང་ལ་ཀན་སར་ན་ནས་གྲོངས་རྒྱུ་མ་རེད་ད། ལྟ་རྟོག་བྱེད་མ་ཤེས་ནས། ཨ་མ་གི་སྤུ་གུ་ལྟ་མ་ཤེས་ནས་གྲོངས་རྒྱུ་དེ་འདྲས་མ་རེད་ད། མི་ལོ་སླེབས་ནས་གྲོངས་རྒྱུ་རེད། དེ་འདྲས་ལ་ཡང་ངེད་ཀྱིས་བསད་སོང་ལབ་ནས་ལབ་གི་ཡོད་རེད། ད་དུང་ང་རང་སྤུ་གུ་ང་རང་གིས་བསད་ནས་ཨ་ནི་ངའི་ཨ་ཅག་རེ་ཡེ་ཤེས་ཕུན་ཚོགས་ལ། སྐྱོན་འཛུགས་བྱེད་ག་ཡོང་གི་འདུག་ལབ་ནས་དེ་འདྲས་བཤད་གི་ཡོད་རེད། དེ་འདྲས་གང་ག་བཤད་ཚར་དུས་གང་ལ་མི་མང་ཁྱོད་རང་ཚོ་ཚང་མ་པུ་རུཕ་རེད་ད། དེ། ག་འདྲས་ག་རེ་བྱུང་སོང་ཚང་མ་ཁྱོད་རང་ཚོ་པུ་རུཕ་རེད། དེ་འདྲས་ཡིན་གྱི་ཡིན་གྱི་ལ་ད་རིང་ཡིན་ནའི་ད་ལྟ་སྐྱེ་དམན་འདི་གིས་དེ་འདྲས་ཡོང་ནས་སྤྱི་ཚོགས་དྲ་རྒྱ་ནང་ལ་དེ་འདྲས་ཁ་དམག་ཅིག་བརྒྱབ། སྤྱི་ཚོགས་ནང་ལ་གང་བྱུང་མང་བྱུང་བཀྲམ་བྱས་པ་ཡིན་ན། ངོ་ཚ་གི་མི་འདུག་པས་ལབ་ཀྱི་ཨ། ང་ཚོ་ལ་འདི་དང་འདི་འདྲ་བོ་གི་ང་ཚོ་ལ་ལས་རྒྱུ་འབྲས་འཁོར་གི་ཡོད་རེད་ད། ཧ་གོ་གི་ཡོད་ན། དེ་འདྲའི་འདྲ་བོ་གི་ཁྱོད་རང་ཚོ་གི་བཤད་བསྡད་དུས་གང་ལ་མི་སུ་དང་སུ་གི་ཨམ་ཅོག་ལ་གོ་བ་ཡིན་ན་དེ་ཚོ་གི་སེམས་པ་ལ་ཏོག་ཙམ་ན་བ་ཡིན་ན་དེ་གི་བརྒྱུད་ནས་ང་ཚོ་ལ་ལས་རྒྱུ་འབྲས་འཁོར་གི་ཡོད་རེད་ལབ་ནས་ལབ་དགོས་ཀྱི་རྒྱུ་བ་རྒྱུ་མཚན་འདི་རེད། ཧ་གོ་གི་ཡོད་ན། ད་གཟིགས་ཨ། རྒྱལ་བ་རིན་པོ་ཆེ་གི་མིང་ཁྱེར་ནས་རྒྱལ་བ་རིན་པོ་ཆེ་གི་ཨ་ནི་མཚན་ཁྱེར་ནས་ཨ་ནི་བསོད་ནམས་རྡོ་རྗེ་གིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་གི་འདུག་ས། མི་བསོད་རྡོ་ལབ་མཁན་འདི་གི་རེད་ད། ཁོས་གི་འདི་འདྲའི་ལབ་གི་ཡོད་རེད། ད་ཁོ་རང་གིས་ག་རེ་ལབ་གི་འདུག་ངས་ང་ཚོ་གཅིག་ཉན་དགོས་རེད་བ། ཁོང་ལ་ང་ཟེར་གཅིག་མ་གཏོགས་ངའི་གི་ཡོད་མ་རེད་ད། སྐུ་མདུན་ལ་ཆ་བཞག་ན་རིམ་པ་གསུམ་ཡོད་རེད་ད། ང་། ངའི། ང་ཚོ། སྐུ་མདུན་གི། སྐུ་མདུན་ཁོ་རང་ང་ཟེར་དེ་སྐུ་མདུན་ཁོ་རང་ག་རེ་ཡིན་ཟེར་བ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་དགེ་ལེན་དགེ་སློང་། པས། འཛམ་བུ་གླིང་ལ་ཤིན་ཏུ་དཀོན་པའི་གི་དགེ་སློང་ཅིག་ཆགས་བསྡད་ཡོད། ཁོ་རང་གི་ལྟ་གྲུབ་དེ་ག་རེ་རེད་ཟེར་བ་ཡིན་ན་སྤྱོད་པ་འཚེ་བ་མེད་པ་དང་། ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པའི་སྐུ་མདུན་གྱི་དགེ་སློང་གི་ལྟ་བ་དེ་རེད་ད། རེད་པས། སྐུ་མདུན་གྱི་ཆབ་སྲིད་ཐོག་ལ་ལྟ་གྲུབ་ག་རེ་བཤད་དགོས་པ་རེད་ཟེར་ན། དབུ་མའི་ལམ་གྱི་སྲིད་བྱུས་ལ་བརྟེན་ནས། བོད་མི་རིགས་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་མཉམ་དུ་ཁྲིད་ཡས། དེ་གའི་དགོངས་པ་ཡོད་རེད་ད། ད་ཁྱོད་སེང་ཆེན་དོན་གྲུབ་ཀྱིས་དེ་མར་འགྲེལ་བཤད་ག་འདྲས་སེ་རྒྱག་ཐུབ་ཀྱི་རེད་དེ་ནི། མི་མང་ཉན་མཁན་གང་གིས་བསམ་བཏང་དགོས་རེད། མི་དེ་འདྲས་ཀྱི་སྐད་ཆ་ལ། ཁྱེད་རང་གི་སྐད་ཆ་ལ་ཉན་མཁན་ལ་མི་མང་གིས་བསམ་བློ་བཏང་དགོས་རེད། དངོས་གནས་དྲང་གནས། ག་རེ་བྱས་ལབ་ན་ཁྱོད་རང་གི་ཁ་ནས་ཁ་ད་ག་རང་ནས་སྐད་ཆ་ཅིག་བཤད་ཀྱི་འདུག་ཁ་ད་ག་རང་ནས་སྐད་ཆ་གཞན་པ་ཅིག་བཤད་ཀྱི་འདུག་ད་སྐད་ཆ་ཅིག་གསན་ཨ་ལོ། ཁ་ད་ག་རང་ནས་སྐད་ཆ་ཅིག་བཤད་ཀྱི་འདུག་དབུ་མའི་ལམ་གྱི་སྒང་ལ་ང་ཚོ་གོ་རྟོགས་དེ་འདྲས་ཅིག་ཡིན་པ་ཡིན་ན་སྔ་མ་ནས། སྔ་མ་ནས་དབུ་མའི་ལམ་དེ་ཕྱི་ལོ་1970་ནས་ཡོད་རེད་ལབ་ནས་ལབ་ལབ་ག་རེད། ཡིན་གྱི་ཡིན་གྱི་ལ་ད་དུང་ཡིན་ནའི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རང་བཙན་རྐྱང་རྐྱང་ལབ་ནས་རང་བཙན་རྐྱང་རྐྱང་ལབ་ནས་ང་དང་ང་འདྲ་བའི་ལོ་འདི་ཚོ་ད་བསོད་ནམས་རྡོ་རྗེ་ལབ་ན་ང་དང་ལོ་ཕར་ཚུར་ཚུར་ཡ་ཚ་མ་ཚ་རེད་མ་གཏོགས་ང་ཚོ་གཅིག་པ་རེད་ཇེ་ནེ་རེ་ཤིན། ང་རང་ཚོ་གི་ཇེ་ནེ་རེ་ཤིན་གང་ཟག་ལ་རང་བཙན་ ལབ་ནས་ལབ་ནས་འགྲོ་ཡིན་ཙང་ང་ཚོ་ཚང་མ་རང་བཙན་ལབ་ནས་གཡང་ནས་འགྲོ་རྒྱུ་རེད་ད། 2008་ལ་ཡིན་ན་ཡང་ངས་ཁ་སང་སྔོན་མ་ལབ་པ་ནང་བཞིན་རེད། 2008་ཀྱི་སྐབས་ལ་ང་ཚོ་དབུ་མའི་ལམ་མགོ་སྐོར་ཚུགས་མེད། མགོ་སྐོར་མ་མྱོང་ལབ་ཡ་ཇོ། ཁ་ལ་རང་བཙན་ལབ་ནས་ང་ཚོ་རང་བཙན་ལ་རྒྱུག་ཕྱིན་པ་རེད་བ། 2008་ཀྱི་སྐད་འབོད། 2008་ལ་ལབ་དུས་སྒང་ལ། ག་རེ་ཟ། རྒྱ་ནག་ལ་ཨོ་ལིམ་པིག་ཚུགས་དུས་སྒང་ལ་ང་ཚོ་2008་ཀྱི་སྐད་འབོད་རྒྱག་ག་འགྲོ་བྱས་ནས། ཨ་ནི། བཞུགས་ས་ག་རེ་ཟ། རྒྱ་མི་གི་རྒྱལ་བ་རིན་པོ་ཆེ་ལགས་ལ་ཏཱ་ལའི་བླ་མ་ཀི་ལིག་སི་ལབ་ནས། ཨ་ནི་དེ་འདྲས་ཏཱ་ལའི་བླ་མ་གི་ལྕེ་ལེ་གཉིས་གཉིས་འདུག་ལབ་དུས་སྒང་ལ། དེ་ག་རེ་ལབ་ཀྱི་ཡོད་ན་བསམ། དེ་གོ་བརྡ་བྱས་ཡོང་དུས་སྒང་ལ་གཞི་ནས་དབུ་མའི་ལམ་ལབ་ཡ་ཅིག་འདུག་ཨ་ལབ་ཡ་ཅིག་ཧ་གོ་སོང་ཨ། ད། ཏཱ་ལའི་བླ་མ་སེ་པ་རེ་ཊིསི་རེད་ལབ་ནས་རྒྱ་མི་གིས་ལབ་དགོས་ཡ་གི་རྒྱུ་མཚན་དེ་ག་རེ་བྱས་ནས་རེད་ལབ་པ་ཡིན་ན། ཁ་ཅིག་ནས་དབུ་མའི་ལམ་རྩོད་ཀྱི་འདུག་ཁ་ཅིག་ནས་རང་བཙན་ལབ་ནས་སྤུ་གུ་དེ་ཚོ་བཏང་ཡོང་གི་འདུག་ལབ་ནས་དེ་ལབ་དགོས། རྒྱལ་བ་རིན་པོ་ཆེ་གིས་སྤུ་གུ་བཏང་གི་ཡོད་རེད་པས། བཏང་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གིས་དབུ་མའི་ལམ་གྱི་བཀའ་གསུང་། དབུ་མའི་ལམ་གྱི་ཞལ་གསུང་གི་བརྒྱུད་ནས། ཕྱི་གསལ་ནང་གསལ་ཡིན། དེ་དངོས་གནས་རང་གི་སྙིང་རྗེ་དང་། གཉིས་ཕན་ཡིན་ལབ་ནས་གསུང་གིན་གསུང་གིན་ལ། ཨ་ནི་རྒྱལ་བ་རིན་པོ་ཆེ་ཀི་ལིག་སི་དང་རྒྱལ་བ་རིན་པོ་ཆེ་ཨ་ནི་སེ་པ་རེ་ཊིསི་རེད་ལབ་འདྲ་བོ་དང་། དེ་རྒྱ་མི་གིས་ག་རེ་བྱས་ནས་ལབ་ཀྱི་ཡོད་རེད་ལབ་ན། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རང་བཙན་ཁ་ལ་འཁྱེར་ནས་སྦ་གི་རྒྱག་ནས་འགྲོ་བསྡད་མཁན་དེ་ཚོ་གིས་ང་ཚོ་མི་མང་དེ་ཚོ་གཡང་ལ་གཡུག་ནས་རྐང་བཙུགས་ནས་རང་བཙན་རང་བཙན་ལབ་ནས་རྒྱུག་ནས་འགྲོ་བཅུག་གི་ཡོད་ཡིན་ཙང་། དེ་འདྲའི་གི་ཨ་ནི་མིང་ངན་པ་ཅིག་ཨ་ནི་རྒྱལ་བ་རིན་པོ་ཆེ་ལགས་ལ་རྒྱ་མི་གིས་འདུག་སེ་བཏགས་ཡོང་གི་ཡོད་རེད། ཧ་གོ་གི་ཡོད་ན། དེ་འདྲས་བྱས་ཡོང་དུས་སྒང་ལ་དེའི་ནང་ལོགས་ལ་ང་ཚོས་ཚུད་ཀྱི་ཡིན་པས། དེ་འདྲས་བྱས་པ་ཡིན་ན། ང་ཚོ་སྡིག་པ་བསགས་ཀྱི་རེད་ད་ལབ་ནས། ཨ་ནི་ང་དང་ང་འདྲ་བོ་དེ་འདྲ་ཁ་ཤས་ཅིག་ང་ཚོ་ཕྱི་རྟེན་རྒྱག་ནས་རྒྱབ་ལོགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་རང་བཙན་ཟེར་ན་རྩ་ཆེན་པོ་རེད། ང་ཚོ་ཚང་མ་ཧ་གོ་གི་ཡོད་རེད། རང་བཙན་ལབ་དེ་དཔེ་རྩ་ཆེན་པོ་རེད་ལབ་ཀྱང་། ཡིན་ན་ཕྱོགས་གཅིག་ནས་བལྟས་ན་སྙན་ངག་འདྲ་བོ་བྱས་ཡོད་རེད། རག་གི་རེད་པས་ལབ་ན་རག་ཡ་ཡོད་མ་རེད་དེ། ཡིན་ན་ཡང་། དེ་ཞར་དང་ཞོར་ལ་ང་རང་ཚོ་གི་ཡོད་བཞག་པའི་གི་བླ་ན་མེད་པའི་དབུ་ཁྲིད་ཁོང་རིགས་ལ་མིང་ཆད་ཅིག་ཆགས་ཀྱི་ཡོད་རེད། ང་རང་ཚོ་གི་བོད་མི་རིགས་ཀྱི་རྡོག་རྩ་གཅིག་སྒྲིལ་ལ་གནོད་པ་ཅིག་བྱུང་གི་ཡོད་རེད། དེ་ག་གཅིག་པུ་ཚིག་མར་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་དམག་རྒྱག་ནས་དཀྲུག་ཤིང་བརྒྱབ་ནས་ཕར་ཚུར་བསད་རེས་གཏུབ་རེས་བྱེད་ཡ་དང་། ཨ་ནི་ནག་ཉེས་བཙུགས་ཡ་དང་། ཨ་ནི་དོགས་པ་སྐྱེ་ཡ་དང་། དེ་ཚོ་གང་ག་བྱེད་ཀྱི་ཡོད་ཡིན་ཙང་འགྲིག་གི་མི་འདུག་ལབ་ནས། སྤུ་གུ་མང་པོ་ཅིག་རྒྱབ་བཤིག་རྒྱག་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་རང་བཙན། གཞོན་ནུ་ཁོ་རང་ཚོ་ནང་ལོགས་ལ་གཞོན་ནུ་ཁག་གཉིས་ལ་རིལ་ནས། ཨ་ནི་ཁ་ཅིག་གིས་དབུ་མ་ལ་འགྲོ། ཁ་ཅིག་གིས་རང་བཙན་ལ་ཤོར་བྱས་ནས་དེ་འདྲས་ཕྱིན་པ་རེད། ད་རང་བཙན་ལ་འགྲོ་མཁན་དེ་ཚོ་ད་དང་པོ་ད་རིང་ཡང་མཐོང་གི་འདུག་ཨ། ཁ་སང་རྣམ་སྐྱིད་ལགས་སླེབས་དུས་སྒང་ལ། རྣམ་སྐྱིད་ལགས་སླེབས་དུས་སྒང་ལ་རྣམ་སྐྱིད་ལགས་ལ་ག་འདྲས་ག་འདྲས་རྐང་བཙུགས་ནས་ཁོ་རང་ཚོ་གི་ཆབ་སྲིད་ནག་པོ་དེ་ཡར་བུ་མོ་ཁ་ནང་ལ་ག་འདྲས་བརྫང་གི་འདུག་ཨོ་དེ་འདྲས་རྐྱང་རྐྱང་བྱེད་བྱེད་གཉིས་ཀྱི་དབང་ཡོད་བཤད་བཤད་གཉིས་ཀྱི་མོས་ཀྱི་ཁ་ནས་རང་དབང་རག་གི་མི་འདུག་བོད་ནང་ལོགས་ལ་རྒྱ་མི་གི་འོག་ལ་རང་དབང་རག་གི་མི་འདུག་ལབ་ཀྱི་ལབ་ཀྱི་ལ། ད་དུང་ཡིན་ནའི་ང་རང་ཚོ་གི་བཙན་བྱོལ་ནང་ལོགས་ལ་ཁོ་རང་ཚོ་ཡོང་ནས་རང་དབང་དེ་འཕྲོག་གི་ཡོད་རེད། དབང་ཡོད་བཏང་གི་ཡོད་རེད། ཁྱོད་རང་བོད་ལ་དགའ་གི་མི་འདུག་བས། རང་བཙན་དགོས་གི་མི་འདུག་བས། དོན་དུ་ཧ་ལ་མ་སོང་ན་རང་བཙན་དེ་ཅིག་རག་ཡ་ཡོད་པའི་བཟོ་འདྲ། ལག་པ་ལ་འཁྱེར་ཡ་ཡོད་པའི་བཟོ་འདྲ། དེ་འདྲའི་འདྲ་བོ་ཅིག་ཧ་ལ་མ་སོང་ན། ག་ས་དབུ་མའི་ལམ་ལབ་པ་ཡིན་ན་ཨ་ནི་ང་ཚོ་གི་རང་བཙན་དེ་རྒྱ་མི་ལ་རྩིས་སྤྲད་ཀྱི་ཡོད་པའི་བཟོ་འདྲ་ཅིག་ཁོ་རང་ཚོ་གི་དེ་འདྲའི་བྱས་ནས་བཤད་ནས་འགྲོ་གི་ཡོད་ཡིན་ཙང་། ང་ཚོ་སྤྱི་ཚོགས་དེ་དཀྲུག་ཤིང་བརྒྱབ་ནས་འདུག་སེ་བྱས་ནས་འཐུས་ཤོར་བཏང་གི་ཡོད་རེད། ད་མི་མང་འཐུས་ཤོར་བཏང་གི་ཡོད་རེད། དེ་ཧ་གོ་བྱེད་དགོས་རེད་ཁྱེད་རང་ཚོ། དེ་འདྲའི་བྱེད་ཀྱི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ད་རིང་བསོད་ནམས་རྡོ་རྗེ་གི་སྤྱི་ཚོགས་ནང་ལོགས་ལ་དངོས་གནས་དངོས་ཡོད་གནས་ཚུལ་གང་ཅིག་བཤད་ཀྱི་འདུག་ཨ་ལབ་དུས་སྒང་ལ་ཁོ་ཁོ་རང་གི་ཉམས་མྱོང་བཤད་པ་རེད། དེ་ཁོ་ཁོ་རང་གི་ཁོ་ཁོ་རང་ལ་ཡང་དྲང་བདེན་ཅིག་ཡོད་རེད་བ། ཁོ་རང་གི་སོ་སོ་གི་པར་སོ་ནལ་སྒེར་གྱི་སྐད་ཆ་དེ་རྒྱབ་ལ་བཞག་ནས་སྤྱི་པའི་ནང་ལོགས་ལ་སྤྱི་པའི་གི་མཉམ་དུ་འགྲོ་བའི་གི་འགྲོ་སྟངས་སྒང་ལ་ཁོ་རང་གིས་བཤད་པའི་གི་བཤད་སྟངས་ཅིག་བཤད་པ་རེད་བ། ཁོ་རང་ལྷ་བཟང་ཚེ་རིང་ལ་མཐོང་བྱེད་ཀྱི་ཡོད་ལབ་ན་མཐོང་བྱེད་ཀྱི་ཡོད་རེད། ཁོ་རང་མི་ཁོ་རང་སྒེར་དེ་ལ་མཐོང་བྱེད་ཀྱི་ཡོད། ག་ལབ་ན་མི་དེ་གི་དཀའ་ལས་རྒྱག་ཡོད་མ་རེད་པས་ལབ་ན་མི་དེ་གི་དཀའ་ལས་རྒྱག་ཡོད་རེད། ཡིན་ན་ཡང་དཀའ་ལས་རྒྱག་པ་དེ་ལ་ལྐུགས་པའི་ཨུ་ཚུགས་རྒྱག་དང་མ་རྒྱག་ད་རིང་གི་ཉིན་མོར་བལྟ་བ་ཡིན་ན་ང་ཚོ་ལྐུགས་པའི་ཨུ་ཚུགས་རེད་མ་གཏོགས། དེ་དུས་སྒང་བལྟ་བ་ཡིན་ན་ཧ་ལས་པར་ལྷ་བཟང་ཚེ་རིང་ལབ་ན་ཧི་རོ་རེད་ད། ང་ཚོ་སྤྱི་ཚོགས་ནང་ལ། དེ་ད་ལྟ་བསྟན་འཛིན་བརྩོན་འགྲུས་ལབ་ཡ་དེ་ཚོ་ཧི་རོ་རེད་ད། འཇམ་དབྱངས་ནོར་བུ་ལབ་ཡ་དེ་ཚོ་ཧི་རོ་རེད། ད་ད་རིང་གཞི་ནས་འགོ་ཚུགས་ཀྱི་འདུག་ཨ། ཁོ་རང་ཚོ་གིས་དེ་བ་དེ་བ་ལ་ནོར་འདུག་ལབ་ནི། ད་ཁོ་རང་ཚོ་ཡིན་ནའི་ཚོད་ཟིན་དགོས་ཀྱི་ཡོད་རེད་བ། དེ་བཤད་པ་འདི་ལ་ཨ་ནི་བཤད་རིན་བྱས་བཞག་མགོ་གཉིས་རེད་བཞག་ཁོ་ལ་ལྟ་བ་ལངས་ཕྱོགས་མི་འདུག་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་མི་མང་། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། ངས་ནམ་ཞག་རྒྱུན་དུ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་དབུས་བོད་མི་སྒྲིག་འཛུགས་ཀྱི་ལྟ་བ་ལངས་ཕྱོགས་རང་བཙན་ཡིན་ལབ་ན་རང་བཙན་འགྲོ་རྒྱུ་རེད། དབུ་མའི་ཡིན་ལབ་ན་དབུ་མའི་འགྲོ་རྒྱུ་རེད་མ་གཏོགས་ང་ཚོ་ག་ས་བོད་མི་སྒྲིག་འཛུགས་ཀྱི་ལྟ་བ་ལངས་ཕྱོགས་དེ་དབུ་མའི་ལམ་རེད། དེ་ཡིན་ན་ཡང་ང་ཚོ་རང་བཙན་རྩོད་ན་ཡང་འགྲིག་གི་རེད་ལབ་ཞིག་འདུག་ཨ། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་མི་མང་། དེ་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། དེ་ག་རེ་བྱས་ནས་ལབ་པ་ཡིན་ན། ཨ་ལས་དང་པོ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བོད་མི་མང་གི་ དབུ་མ་ཡག་པོ་ངོ་ཁོ་རང་ཤེས་ཀྱི་ཡོད་མ་རེད། དེ་འདྲའི་ནང་ལོགས་ལ་ང་ཚོས་ཀྱི་ང་རང་ཚོ་གི་ལྟ་བ་ལངས་ཕྱོགས་དེ་དབུ་མ་རེད་དེ། ཡིན་ན་ཡང་ང་ཚོ་རང་བཙན་རྩོད་ན་ཡང་འགྲིག་གི་རེད་ཀྱི་སྐད་ཆ་འདི་དང་འདི་འདྲ་བོ་དེ་ཚོ་གིས་ང་རང་ཚོ་གི་མི་དེ་ཚོ་ཀོན་ཕིའུ་སི་བཟོ་གི་ཡོད་རེད། ཀོན་ཕིའུ་སི་ག་རེ་བྱས་ནས་བཟོ་གི་ཡོད་རེད་ལབ་ན། ང་རང་ཚོ་གི་མི་དེ་ཚོ་ཨ་ལས་དང་པོ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་དོན་ངན་དཀོན་པོ་ཡོད་རེད། དོན་དེ་ངས་དེ་ཚོ་ཡང་ཁོ་རང་ཚོ་ཡང་མ་ཤེས་དུས་སྒང་ལ་གང་བྱུང་མང་བྱུང་ཅིག་བཤད་ཡོང་དུས་སྒང་ལ་སྤྱི་ཚོགས་ནང་ལ་གོ་བ་དཔེ་དཔེ་ལས་མང་བ་དོགས་པ་དཔེ་བཞག་གི་ཡོད་རེད། དེ་འདྲའི་བྱེད་ཀྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འདི་འཕྲད་ཀྱི་ཡོད་རེད། ད་འདི་གི་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་དངོས་གནས་ཆབ་སྲིད་ཀྱི་སྒང་ལ་གོ་རྟོགས་བེད་ཤེས་མཁན་དེ་དཀོན་པོ་རེད་ཤག་དེ་ག་གཅིག་པུ་ཚད་ཀྱི་མ་རེད། ང་ཚོ་སྤྱི་ཚོགས་ནང་གཅིག་པུ་མ་རེད། ད་ང་ཚོ་གྲོས་ཚོགས་ནང་ལོགས་ལ། གྲོས་ཚོགས་ནང་ལོགས་ཀྱི་མི་དེ་ཚོ་གིས་དབུ་མ་གི་ལྟ་བ་ཅིག་ངོ་མ་ཤེས་དུས་སྒང་ལ་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་འདུག་བཞིན་བརྡབ་གསིག་འཁྲུག་འགྲོ་གི་ཡོད་རེད། ཨ་ནི་དོགས་པ་སྐྱེ་དགོས་ཡ་དེ་ག་པར་ཆགས་ཀྱི་ཡོད་རེད་ལབ་དུས་སྒང་ལ་ས་ཆབ་སྲིད་ཀྱི་རྐུབ་བཀྱག་སྒང་ལ་བསྡད་ནས་ཆབ་སྲིད་ངོ་ཤེས་ཀྱི་མི་འདུག་ན། ཨ་ནི། དེ་ཚོ་ད་ག་རྐུབ་བཀྱག་བཀང་ནས་ང་རང་ཚོ་གི་བོད་རྩ་དོན་ལ་ཕན་གྱི་མི་འདུག་ལབ་ནས་ནམ་ཞག་རྒྱུན་དུ་ནས་མི་མང་གི་སྐད་བརྒྱབ་ནས་འགྲོ་དགོས་ས་གི་རྒྱུ་བ་རྒྱུ་མཚན་དེ་དེ་ལ་ཐུག་གི་ཡོད་རེད། ཧ་གོ་གི་ཡོད་ན། འདུག་སེ་བྱས་ནས་སླེབས་ཀྱི་ཡོད་རེད། དེ་འདྲའི་ཡིན་དུས་སྒང་ལ་སྤྱི་ཚོགས་ནང་ལོགས་ལ་ད་བོད་པ་ཡིན་ཚད་ལ་ང་ཚོ་གི་དོགས་པ་བྱས་ནས་འགྲོ་བ་ཡིན་ནའི་འགྲིག་གི་ཡོད་མ་རེད། རེད་བ། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་བོད་མི་སྒྲིག་འཛུགས་ཀྱི་བརྒྱུད་ནས་རྩ་དོན་སྒང་ནས་ལས་ཀ་ལས་ཀྱི་འདུག་ལབ་པ་ཡིན་ན་དེ་གི་གང་ག་ཕྱི་གསལ་ནང་གསལ་ལབ་དུས་སྒང་ལ་ཕྱི་གསལ་ནང་གསལ་ང་ཚོ་རྒྱ་མི་དང་ཌའི་ལོག་བྱེད་ཡ་ལ་ཕྱི་གསལ་ནང་གསལ་ཡིན། ང་ཚོ་གི་ལྟ་བ་ལངས་ཕྱོགས་དེ་འདི་འདྲའི་འདྲ་བོ་ཡིན་ལབ་ནས་ལབ་ཀྱི་ཡོད་རེད་མ་གཏོགས་ང་ཚོ་བོད་མི་སྒྲིག་འཛུགས་ནང་ལོགས་ལ་ལས་ཀ་ག་རེ་དང་ག་རེ་ལས་ཀྱི་འདུག་འདི་གང་ག་ཕྱི་གསལ་ནང་གསལ་བྱས་ནས་སྟོན་པ་ཡིན་ན། ཨ་ནི་འདི་ག་རེ་ཆགས་པ་རེད། ཁྱོད་རང་ཚོ་སྒེར་གཅིག་གི་ནང་གི་ཁྲོམ་ཡིན་ནའི་ཕྱི་ལོགས་སྟོན་གྱི་རེད་པས། ངོ་ཚ་ཡ་མེད་རྒྱུ་དེ་ཚོ་གིས་སོ་སོ་སྒེར་གྱི་ནང་གི་སྐད་ཆ་དེ་ཚོ་གང་ག་ཕྱི་ལོགས་སྟོན་གྱི་རེད། གཞན་དངོས་ཡོད་གནས་ཚུལ་ལ་བུ་ཆུང་ཁ་བཏགས་ཡ་ད་རིང་གི་ཉིན་མོ་ལ་གོ་ཡ་ལ་ཁོ་རང་ཆང་ས་བརྒྱབ་ནས་སྤུ་གུ་ཅིག་སྐྱེས་ཡོད་ལབ་ནས་བསོད་རྡོར་ཁོ་རང་གིས་ལབ་ཀྱི་འདུག་ཨ། དེ་ང་ཚོ་གི་ད་ལྟ་བར་དུ་ཧ་གོ་ཡོད་རེད་པས། གོ་ཡོད་མ་རེད། ང་ཚོ་ག་རེ་བསམ་གྱི་ཡོད་རེད། ལོ་26་27གྱི་སྤུ་གུ་ཅིག་རེད་འདུག་སྤུ་གུ་ནི་རེད་འདུག་ཨ། ཨ་ནི་ང་ལ་ངའི་དོན་དག་ལ་ཡང་ང་ལོ་20ལ་སྤུ་གུ་སྐྱེས་པ་ཡིན་ན་ཁྱོད་རང་ངའི་སྤུ་གུ་འདྲ་བོ་རེད་ལབ་ནས་ལབ་དགོས་ཡ་རྒྱུ་བ་རྒྱུ་མཚན་དེ་རེད། ཁོ་ཁོ་རང་ཡང་སྤུ་གུ་པ་ཕ་རེད་འདུག་ཨ། ཐ་མ་ཐ་ཤུ་ལ། ཨ་ནི་དེ་འདྲའི་ཡིན་དུས་སྒང་ལ་ཁོ་ཁོ་རང་གི་སྒེར་གྱི་གནས་སྟངས་དེ་སྟོན་གྱི་ཡོད་མ་རེད། ཕྱི་ལོགས་ལ་མི་སྐྱེ་དམན་བུ་མོ་གི་ན་ཚ་གང་ག་མར་ཁྲོམ་བཀྲམ་ནས་ཨ་ནི་སྐྱེ་དམན་བུ་མོ་གཅིག་ལས་གཅིག་ལབ་ནས་འགྲན་བསྡུར་གྱི་རྣམ་པ་རྐྱང་རྐྱང་བྱས་ནས་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། དེ་ང་ཚོ་སྡེ་བ་ལ་ག་རེ་སུ་ལ་ན་ཚ་མང་བ་འདུག་ལབ་ནས་འགྲན་བསྡུར་བྱེད་ཀྱི་ཡོད་རེད་པས། སུ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ལས་ཀ་མང་བ་ལས་འདུག་ལབ་ནས་ང་ཚོ་འགྲན་བསྡུར་བྱེད་ཀྱི་ཡོད་རེད་པས། རྐང་བཙུགས་ནས་རྒྱ་མི་གིས་ཨ་ནི་སྐབས་གཅིག་ལ་ང་ཚོ་བོད་མི་སྒྲིག་འཛུགས་ནང་ལ་ལས་ཀ་བྱེད་མཁན་ལས་བྱེད་གང་ག་གི་ཐོ་བྲིས་བྲིས་ནས་ཨ་ནི་ནང་མི་དང་སྤུན་ཀྱག་དང་སུ་སུ་རེད་འདུག་གང་ག་ཐོ་བྲིས་ཀྱི་ཡོད་རེད་ལབ་པ་རེད། དེ་རིང་ཁ་སང་ཐོ་བྲིས་མི་དགོས་པ་གང་ག་ཆ་ཆེན་ཨ་ནི་དྲ་རྒྱ་གི་སྒང་ནས་མར་བཏོན་བཞག་ཡ་དེ་འདྲས་ཧ་ལམ་མ་སོང་ན་ཞེ་པོ་ཅིག་རྒྱལ་རབས་བྲིས་པའི་གི་སྐད་ཆ་གི་སྒང་ནས་ཨ་ནི་དེ་འདྲས་བྱས་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། དེ་ངོ་ཚ་བོ་མ་རེད་པས། ཊེལ་ཊེལ་སི་ཊོ་རི་ལབ་ཡ་དེ་ཚོ་གང་ག་གཞུག་རྩ་མི་ཚེ་རྫོགས་ནས་མཐའ་མ་དེ་ལ་བྲིས་ཀྱི་རེད་མ་གཏོགས། ད་ལྟ་གཞི་ནས་མི་ཚེ་སྐྱེལ་རྒྱུ་ལྷག་ཡོད་རེད་བ། དེ་མི་དེ་ཡག་པོ་རེད་ལབ་ནས་ཡག་ག་ཡིན་པའི་གི་ག་རེ་དཔང་རྟགས་ཡོད་རེད། ཁུངས་སྐྱེལ་ར་སྤྲོད་ག་རེ་ཡོད་རེད། ཁོ་སང་ཉིན་གནངས་ཉིན་རྒྱ་མི་ལ་ཁྲིམས་ཀྱི་མ་རེད་ལབ་ནས་ག་རེ་དཔང་རྟགས་ཡོད་རེད། འོ་དེ་འདྲས་ཡིན་ཚར་བ་རྗེས་ལ་མི་ཚེ་ད་ལྟ་སྐྱེལ་རྒྱུ་ལྷག་ཡོད་དུས་གང་ན་དེ་ཚོ་ཊེལ་ཊེལ་སི་ཊོ་རི་ཡིན་པ་ཡིན་ན་དེ་འདྲས་བསྟན་ཆོག་གི་ཡོད་མ་རེད། ཊེལ་ཊེལ་སི་ཊོ་རི་ཡིན་པ་ཡིན་ན་བོད་མིའི་སྒྲིག་འཛུགས་ལ་ལས་ཀ་བྱེད་མཁན་ཅིག་ཡིན་པ་ཡིན་ན་རེད། འདི་དང་འདི་འདྲ་བོ་དེ་ཚོ་གི་སྐད་ཆ་དེ་ཚོ་སྤྱི་ཚོགས་ནང་ལོགས་ལ་འདུག་སྟོན་ཡ་མ་རེད། དངོས་གནས་བྱས་ན། ཧ་གོ་སོང་ཨ། འོ་དེ་འདྲས་ཡིན་དུས་གང་ལ་དེ་ཚོ་གང་ག་ལ་ང་ཚོ་གི་ཐུགས་བསམ་བཞེས་དགོས་འདུག་ལབ་ནས་ངས་འདི་ཅིག་ཞུ་ཡ་ཡིན། འདི་དང་མཉམ་དུ། ད་ལྟ་ཁྱོད་ཀྱིས་འདི་ཨེན་ཊར་བི་ཌི་ཡོ་སྐར་མ་53དང་སེ་ཀེན་32ནང་ལོགས་ལ། སྐར་མ་10། ལག་བག་ལ་ཡོད་རེད་བ། ད་སྡོམ་རྩིས་རྒྱག་ནས་སྐར་མ་10འདྲ་བོ་དང་ཁ་ནས་ཚིག་སྡུག་རེ་ངན་ཚིག་གང་ག་བསོད་ནམས་རྡོ་རྗེ་ལ་སྐྱོར་སོང་། ཧ་ལས་པའི་གི་ཚབས་ཆེན་པོ་རེད་ད་དེ་འདྲས། ད་བོད་སྐད་ཡག་པོ་ཤེས་ཀྱི་ཡོད་ལབ་ནས་བོད་སྐད་འདི་འདྲའི་འདྲ་བོ་གི་བོད་སྐད་རྒྱག་གི་ཡོད་ན་ང་ཚོ་ཉན་དགོས་ས་མ་རེད་ལབ་ཅོ། Completely negative རོ། Completely ག་ལབ་དགོས་རེད། ག་རེ་ཟ། མི་ལ་མཐོང་མེད་རྒྱུ། དེ་འདྲས་ཀྱི་ཚིག་དེ་ཚོ་ཐ་སྙད་དེ་ཚོ་བེད་སྤྱོད་བཏང་ནས་ང་རང་ཚོ་གི་བོད་པའི་སྤུ་གུ་ལ་བོད་སྐད་བསླབ་དགོས་ཡོད་ན། དེ་འདྲས་ཀྱི་ང་ཚོ་བོད་སྐད་སྦྱང་དགོས་ས་མ་རེད་ལབ་ཅོ། ཧ་གོ་སོང་ཨ། འོ་འདི་གཅིག་བྱས། འདི་དེ་མཉམ་དུ་ཁྱེད་རང་ཚོས་གསན་ཨ། ཁྱད་ཆོས་ལ་བརྟེན་ནས་རྒྱ་ནག་གཞུང་ཚབ་ལ་འབྲེལ་བ་བྱས་པ་ཅིག་ལ་དབུ་མའི་ལམ་གྱི་ཐོག་ནས་བལྟས་པ་ཡིན་ན། དེ་ཏིག་ཙམ་གནད་འགག་ཆེ་མ་རེད། ག་རེ་ཟེར་ན་རྒྱ་ནག་གི་གཞུང་ཚབ་དེ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་ཅིག་རེད། རྒྱ་ནག་གི་གཞུང་ཚབ་ད་ལྟ་ཕ་གིར་ཨ་རི་ལ་ཡོད་ན་རུང་དེ། དེའི་ནང་ནས་ཆ་ཤས་ནང་ནས་ཀྱི་གནད་འགག་ཆེ་ཤོས་ཅིག་རེད། རྒྱ་ནག་གི་གཏིང་དུ་བྲིས་མཁན་གྱི་སྐུ་མདུན་གྱི་དགོངས་གཞི་གཙོ་བོ་དེ་རེད་ད། ཉན་ང་མི་མང་། ད་གཏིང་དུ་བྲིས་མཁན་གྱི་སྐུ་མདུན་གྱི་དགོངས་གཞི་གཙོ་བོ་དེ་རེད་ད། དེ་ཡིན་ཟེར་ན་སྐུ་མདུན་གྱི་ལྟ་བ་ཆེ་ཤོས་དེ་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་གི་མིང་དོན་མཚུངས་པའི་གི་རང་སྲིད་རང་སྐྱོང་ཟེར་ཏེ་བཤད་པ་དང་བོད་ཆོལ་ཁ་གསུམ་མཉམ་དུ་གཅིག་སྒྲིལ་གྱི་ དེ་ཙམ་མ་ཟད་སྐུ་མདུན་གྱི་ཆབ་སྲིད་ཀྱི་ལྟ་གྲུབ་ཆེ་ཤོས་དེ་ད་ག་རང་རེད་ད། དབུ་མའི་ལམ་གྱི་སྲིད་བྱུས་ལ་བརྟེན་ནས་བོད་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་བྱས་ཡིན། ཆོལ་ཁ་གསུམ་དཔེ་གཅིག་ཏུ་སྒྲིལ་མཁན་གྱི་སྐུ་མདུན་གྱི་དགོངས་གཞི་གཙོ་བོ་དེ་རེད་ད། རེད། ཡིན་ན་ཡང་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ཁམས་པ་གི་མིང་འཁྱེར་ནས་ཁམས་པ་གི་མིང་གང་ག་རྡོག་རྫིས་རྒྱབ་དགོས། ཧ་གོ་སོང་ཨ། ད་ལྟ་མི་ལ་རང་བཙན་གྱི་ཁམས་པ་དང་ཁམས་པ་ལབ་ནས་ལབ་ཀྱི་འདུག་ཨ། མི་ཆུང་ཏིག་ལེ་གི་ཁམས་པ་དང་ཁམས་པ་ལབ་ཀྱི་འདུག་ཨ། ང་ལ་དཔེ་ཟུག་གི་འདུག་ང་སྐྱིད་པོ་མི་འདུག་ང་ཨམ་ཅོག་ཚ་གི་འདུག་ཨོ་ཡིན་ན་ཡང་། ཁོང་ཚོ་ལ་ལན་ག་འདྲས་རྒྱག་དགོས་རེད། དངོས་གནས་བྱེད་ནི་བྱེད་ཀྱི་འདུག་ཁམས་པ་རོབ་ཅོ་ཁ་ཤས་ཅིག་གིས་ཨ་ནི་ཁམས་པ་གི་མིང་འཁྱེར་ནས་ཁམས་པ་གང་ག་ཚོང་རྒྱག་གི་འདུག་ཨ། ཁམས་པ་གང་ག་ནག་པོ་བཟོ་གི་འདུག་ཨ། དེ་བཟོས་ཡོང་དུས་སྒང་ལ་ང་བདེ་པོ་མི་འདུག་དེ་དང་དེ་ནང་བཞིན་སྤྱི་ཚོགས་ནང་ལོགས་ལ་ཁམས་པ་དང་ཁམས་པ་ལབ་ནས་ལབ་བསྡད་ནས་འགྲོ་བསྡད་མཁན་མང་པོ་ཡོད་རེད། ངའི་སྤྱི་ཚོགས་དྲ་རྒྱ་ནང་སྡོད་ནས་ང་རང་རང་གིས་ལབ་ཀྱི་ཡིན། ཁམས་པ་ལ་ཁམས་པ་གིས་ལབ། དབུས་གཙང་ལ་དབུས་གཙང་གིས་ལབ་ལབ་ནས་ལབ་ནས་གསུངས་པ་ཁམས་པ་ལབ་རྒྱུ་ཡ་དེ་ཉུང་རུ་ཕྱིན་ཡོད་རེད་ད། ཧ་གོ་གི་ཡོད་ན། དེ་འདྲས་ཡིན་ཙང་ང་རང་ཚོ་གི་སོ་སོ་མི་ནོར་གྱི་འདུག་ན་ནོར་གྱི་འདུག་ལབ་པ་འདི་ལ་ཁྱོད་རང་ཚོ་གི་མ་ཉེས་ཁ་གཡོག་ག་ཚོད་གཡོག་ཡིན་པས་ལོ་4་འདི་ནང་ལོགས་ལ། ངས་སྤྱི་ཚོགས་ནང་ལོགས་ལ་དངོས་གནས་ང་བོད་པ་ཅིག་ཡིན་པའི་གི་ངོས་ནས་ཚང་མ་ལ་ཕན་ཐོགས་ཡག་གི་ངང་ནས་ངས་བཤད་ཀྱི་ཡོད། ཨ་ནི། ཁྱོད་མོས་ཁམས་པ་ཡིན་ཚད་ལ་ཨ་ནི་ངས་གི་དགྲ་བྱེད་ཀྱི་འདུག་ལབ་དུས་སྒང་ལ་ང་རང་ཁམས་པ་ཡིན་ལབ་ནས་ངས་བཤད་ཡིན་པ། ང་རང་ཁམས་པ་ཡིན་ལབ་དུས་སྒང་ལ་མ་རེད་ཁྱོད་ཤ་མོ་རེད་ལབ་ནས་ཁྱོད་རང་ཚོ་ཕ། ཁ་ལ་ཡག་པོ་ཡིན་པ། དེ་འདྲའི་བྱས་ཚར་བའི་རྗེས་ལ་ཁྱོད་རང་ཚོ་རང་བཙན་ཁ་ལ་འཁྱེར་ནས་རྩོད་པ་ཡིན་ན་ཡང་ག་ཚོད་རྩོད་ཐུབ་ཀྱི་ཡོད། ན་རྒྱུ་ནོར་ལོངས་སྤྱོད་ཡོད་ན། ན་དཔལ་འབྱོར་ཡོད་ན་མི་ཡོད། ན་དུག་མཚོན་ཆ་ལག་ཆ་དེ་འདྲ་ཡོད། དེ་འདྲའི་ཚང་མ་མེད་ཚར་བའི་རྗེས་ལ་ད་དུང་ཁ་མང་འདྲ་བོ་རྒྱབ་ད་དུང་ཞེ་པོ་དགའ་ཅིག་ཡིན་མདོག་མདོག་བྱས་པ་ཡིན་ན་ཧ་ལས་པའི་གི་ཐབས་སྐྱོ་པོ་རེད་ད། དེ་འདྲའི་རྐྱང་རྐྱང་བྱེད་ཀྱི་ཡོད་ཙང་ཏག་ཏག་བསྡད་ཀྱི་མི་འདུག་ཟེར་ལ་ངས་ལབ་ཡིན་པ། ད་དབུ་མའི་ལམ་གྱི་སྒང་ལ་ཁྱོད་རང་གི་འགྲེལ་བཤད་ཡག་པོ་དེ་འདྲའི་ཧ་གོ་གི་འདུག་ཨ་ནི་ད་ལྟ་བར་དུ་ག་རེ་བྱས་ནས་ཁ་བཙུམ་བསྡད་ཡིན་པས། དབུ་མའི་ལམ་གྱི་སྒང་ལ་ད་རིང་གི་ཉིན་མོ་ལ་ཁྱོད་རང་གིས་བསོད་ནམས་རྡོ་རྗེ་སྒང་ལ་འགྲེལ་བཤད་རྒྱག་པ་ལས་ལྷག་ཙམ་ཁྱོད་རང་གིས་ཨ་ནི་ཕ་གི་ཉ་ལི་སྒྲོལ་དཀར་སྒང་ལ་བཤད་པ་ཡིན་ན་དེ་ཡག་ག་ཡོང་ས་རེད། དེ་ཕན་པ་ཡོང་ས་རེད། ཡིན་ནའི་ཁྱོད་རང་དེ་ལ་ག་རེ་བྱས་ནས་བཤད་མེད། རྒྱུ་བ་རྒྱུ་མཚན་དེ་ལ་ཐུག་གི་ཡོད་རེད། ཧ་གོ་སོང་ཨ། དེ་ཚོ་དེ་ལ་མ་ཤེས་པ་བྱས་ཨ་ནི། སློབ་སྦྱོང་སྤྲད་དགོས་ས་དེ་ལ་མ་སྤྲད་པ་བྱས་ད་དུང་སྤྱི་ཚོགས་དྲ་རྒྱ་ནང་ལ་ཡོང་ནས་ཞེ་པོ་ཅིག་ཤེས་ཀྱི་ཡོད་མདོག་མདོག་བྱས་ནས་སྤྱི་ཚོགས་ནང་ལ་བཤད་པ་ཡིན་ན་ཁྱོད་རང་ནང་དེ་ནང་ལོགས་ལ་ཁྱོད་རང་སུ་དང་སུ་གི་རྒྱབ་ལྗོངས་འཁྱེར་ནས་ཡོང་གི་འདུག་བ། དེ་ཚོ་དེ་ཁྱོད་རང་ལུས་འགྲོ་གི་ཡོད་རེད། ད་རིང་གི་ཉིན་མོ་ལ་ད་ཌོག་ཊར་ཏཱ་ར་ལགས་ཀྱིས་འགྲེལ་བཤད་ཡག་ཐག་ཆོད་བརྒྱབ་འདུག་བ། སྐྱེ་དམན་འདི་གི་སྒང་ལ། མོས་ཀྱི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ག་ཚོད་ཞུ་གི་འདུག་རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཟུར་ཟ་ག་ཚོད་བྱེད་ཀྱི་འདུག་ག་ཚོད་ཀྱི་མཐོང་ཆུང་བྱེད་ཀྱི་འདུག་ལབ་ནས་འདི་གང་ག་ཌོག་ཊར་ཏཱ་ར་ལགས་ཀྱིས་གསུང་གི་འདུག་ཨ། འདི་ནང་ལོགས་ལ་ཁྱོད་རང་ཚོ་ཉོན་དང་། ང་ཚོ་མི་གཅིག་དང་གཉིས་ཀྱི་སྐད་ཆ་ལ་མ་ཉན་ན་ཁྱོད་རང་ཚོ་དུས་ཚོད་བཏང་ནས་སོ་སོ་རང་ཉོན་དང་མོས་ཀྱི་སྐད་ཆ་དེ་ཚོ། ཨ་ནི་གཞི་ནས་ཧ་གོ་གི་རེད། དབུ་མའི་ལམ་ལ་འགྲེལ་བཤད་འདི་ག་ཁྱོད་རང་ཚོ་གིས་ཡག་པོ་ཤེས་ཀྱི་ཡོད། མི་གང་ག་ཚ་ཚུན་པོ་མཉམ་དུ་ཡིན་པ་ཡིན་ན། ཨེ་འདྲས་ཡིན་པ་ཡིན་ན་ག་རེ་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཁམས་སྐད་བརྒྱབ་ནས་ཨ་ནི་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལོག་ཙི་ཅིག་བཙུགས་དགོས་ཀྱི་འདུག་ག་རེ་བྱས་ནས་བཤད་ཀྱི་ཡོད་རེད། དྲི་བ་ཡིན། དེ་འདྲས་བཤད་ཀྱི་ཡོད་ཡིན་ཙང་ང་ཚོ་འཇིགས་སྣང་བྱེད་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་སྐྲག་འགྲོ་གི་ཡོད་རེད། བསམ་བློ་བཏང་དགོས་ཀྱི་ཁེལ་གྱི་ཡོད་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་ཆགས་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལ་དེ་འདྲས་བཤད་མཁན་དེ་འདྲས་རག་གི་འདུག་དེ་འདྲས་བཤད་མཁན་མི་འབྱོར་གྱི་འདུག་ཧ་ལས་པའི་གི་ཚབས་ཆེན་པོ་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། དེ་དང་དེ་འདྲ་བའི་དེ་ཚོ་ལ་དངོས་གནས་རྒྱུད་པ་དང་རྒྱུད་པ་ཡིན་ལབ་དུས་སྒང་ལ་རྒྱལ་བ་རིན་པོ་ཆེ་གིས་དེ་འདྲའི་མཉེས་པོ་གནང་ཡ་ནི་འགྲམ་ལ་བཞག་དུས་སྒང་ལ་ཁྱོད་རང་ཚོ་གིས་མ་ཉེས་ཁ་གཡོག་བྱས་པ་མ་ཟད་ད་རིང་གི་ཉིན་མོ་ལ་ཚོད་ལྟ་བྱས་ནས་རྒྱལ་བ་རིན་པོ་ཆེ་ལ་ཚོད་ལྟ་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་མཐོང་ཆུང་བཏང་ཡོང་དུས་སྒང་ལ་ང་ཚོ་མི་མང་ཡིན་ནའི་ཞ་ར་མ་རེད་ད། འོན་པ་མ་རེད། ཧ་གོ་གི་ཡོད་ན། ད་ག་གཅིག་པུ་ཚད་ཀྱི་མ་རེད། ཨ་མ་རྗེ་བཙུན་པད་མ་ལགས་ཀྱིས་སོ་སོ་ལོ་ཡར་རྒས་འགྲོ་གི་འདུག་རྟག་པར་རེ་བཞིན་ང་ཚོ་གིས་བྱེད་ཐུབ་ཀྱི་མ་རེད། དེ་ན་གཞོན་དེ་ཚོ་གིས་གཅིག་བྱེད་རོགས་བྱེད་ཀྱི་རེད་བསམ་ནས་ཨ་ཧ་མོ་མེན་ལ་ཡར་སྐྱོར་བ་དེ་སྐྱོར་རིན་ཆོག་འདུག་པས་ད། ཡིན་ནའི་ཨ་མ་ལགས་ནོར་བ་རེད་པས། ཨ་མ་ལགས་ནོར་ཡོད་མ་རེད། ཨ་མ་རྗེ་བཙུན་པད་མ་ལགས་ནོར་ཡོད་མ་རེད། ཨ་མ་རྗེ་བཙུན་པད་མ་ལགས་ཀྱིས་གང་ཐུབ་ཐུབ་ཅི་དྲག་གང་དྲག་བྱས་པའི་གི་སྐད་ཆ་རེད། ཡིན་ནའི་ཕན་ཐོགས་སོང་བས། གཅིག་པ་གཅིག་རྐྱང་སྤྱི་ཁང་ནང་ལོགས་ལ། ང་ཚོ་ནིའུ་ཡོག་ནིའུ་ཇེར་སི་ནང་ལོགས་ལ་སྤུ་གུ་འདི་འདྲའི་མང་པོ་ཡོད་རེད། ཁོ་ག་རེ་ཟ། དེ་ཊེག་ནི་ཤན་གྱི་བརྒྱུད་ནས་ཡིན་ན་རེད། ག་རེ་ཟ། རྩིས་པ་རྩིས་ལེན་བྱེད་ཡ་ཡིན་ན་རེད། ཨེ་ཀའུན་ཊིང་ཐོན་སྐྱོད་རྐྱང་རྐྱང་རེད། ཊི་སི་བི་དང་མ་སུ་རི། ཡིན་ན་ཡང་ཉི་འབུམ་ལ་ལས་ཀ་རག་པ་རེད། ཡིན་ནའི་ཉི་འབུམ་གྱིས་ག་རེ་བྱས་པ་རེད་སྤྱོད་པ། དེ་འདྲའི་འདྲ་པོ་བྱས་ཡོང་དུས་སྒང་ལ་ད་ང་རང་ཚོ་གི་སྤུ་གུ་དེ་ཚོ་ལ་བདག་པོ་སྤྲད་པ་ཡིན་ནའི་སྤྲད་རིན་ཆོག་ཡ་ཞིག་འདུག་བས། དེ་བྱས་ནས་ལབ་འོར་ང་ཚོ་དེ་ག་གཅིག་པུ་ཚད་ཀྱི་མ་རེད། ངེད་ཀྱིས་ང་རང་དེ་2022ནས་སྐད་འབོད་རྒྱག་ནས་གསུམ་པ་སྤྱི་ཟླ་གསུམ་པ་བཞི་པ་དེ་བ་བཞི་པ་གསུམ་པ་བཞི་པ་དེ་བ་ལ་ངས་ལབ་ཡིན་པ། ཕ་གི་ནང་སྲིད་ཀྱི་ནང་སྲིད་ཌི་པཱར་མེན་ནས་ཨ་ནི་སྤུ་གུ་གཅིག་ཁམས་པ་སྤུ་གུ་གཅིག་དགའ་བ་སྤུ་གུ་དགའ་བ་བུ་དགའ་བ་ལབ་མཁན་སྤུ་གུ་དེ་ཨ་ནི་ཕེས་བུག་ནང་ལ་ངོ་དེབ་ནང་ལ་མིང་དགའ་བ་བུ་དགའ་བ་ཁྱེར་འགྲོ་དེ་ངས་དེ་ཁོས་ལབ་ཀྱི་འདུག་ནང་སྲིད་ནས་ཁོ་དགོངས་པ་ཞུ་ནས་མགྱོགས་པོ་ཐོན་གྱི་ཡོད་ལབ་ནས། ཁོ་ང་ལ་འབྲེལ་བ་བྱས་ཡིན་མདོག་མདོག་ཁོ་ང་ལ་ཁོག་པ་གྲུ་ག་སླེབས་པ་རེད་ཡིན་རྒྱུ། ཡ་ནི་ཁོ་རང་རང་གིས་ག་རེ་ལབ་ལབ་ན་ང་ནང་སྲིད་ནས་དགོངས་པ་ཞུས་ནས་ང་ཕྱི་རྒྱལ་མགྱོགས་པོ་འགྲོ་གི་ཡོད་ལབ་ནས་ལབ་རེད། ད་ཁྱོད་རང་ཚོ་བོད་པའི་གི་བོད་མི་སྒྲིག་འཛུགས་ནང་ལོགས་ལ་འཛུལ་ཡག་ཁོ་རང་ཁྱོད་རང་ཚོ་ཕྱི་རྒྱལ་འགྲོ་ཡག་གི་ལམ་ཁ་བཟོས་ནས་སླེབས་ཀྱི་འདུག་ཨ། ཁྱོད་རང་ཚོ་འདི་འདྲ་འདྲ་བོ་ལས་ཀ་བྱས་པ་ལ་ག་རེ་ཧང་སང་ཡ་ཡོད་རེད། ང་ཚོ་རྒྱ་གར་དེ་བ་ལ་སྐྱེས་ནས་འཚར་ལོངས་བྱུང་རྒྱུ་ཡིན། ང་ཚོ་ག་རེ་བསམ་གྱི་ཡོད་ལབ་ན། བོད་མི་སྒྲིག་འཛུགས་ཀྱི་གཡས་གཡོན་ལ་ལས་ཀ་བྱེད་ཡ་ལབ་ཡ་དེ། ཨ་ནི་འཚང་ཁ་ཤིག་ཤིག་འདྲ་བོ་ཅིག་རེད་ཤག་ཨ་ནི་དེ་ལ་བྱེད་མཁན་མང་པོ་འདུག་ན་ང་ཚོ་འཚང་ཁ་རྒྱག་དགོས་ཡ་མི་འདུག་བསམ་ནས་ང་ཚོ་ཟུར་ལ་བསྡད་ནས་སོ་སོ་སོ་འགྲོ་གི་ཡོད། སོ་སོ་སོ་བྱེད་ཀྱི་ཡོད། མ་གཏོགས་ང་ཚོ་དེ་ག་རེ་ཟ། བོད་མི་སྒྲིག་འཛུགས་ལ་བདག་པོ་མེད་པ་མ་རེད་ད། ས་རྒྱལ་བ་རིན་པོ་ཆེ་གི་སྐུ་ལས་བརྒྱབ་ནས་འདི་ག་ཚོད་ཀྱི་མི་ལུས་ཧྲིལ་པོ་ཅིག་འགྲོ་སོང་བཏང་ཚར་དུས་སྒང་ལ། ང་རང་ཚོ་སོ་སོ་གི་ཅིག་ག་རེ་ཅིག་གསར་པ་ཅིག་བཟོས་མ་ཐུབ་ནས་རྒྱལ་བ་རིན་པོ་ཆེ་གིས་བཟོས་བཞག་རྒྱུ་འདི་ལ་ང་རང་ཚོ་གི་མུ་མཐུད་ནས་སྐྱོར་ནས་འགྲོ་ཡག་གི་ང་ཚོ་གི་ཐབས་ཤེས་བྱེད་ཀྱི་རེད། ཧ་གོ་སོང་ཨ། ཧ་ལ་མ་སོང་ན་ད་འདོད་ཡིན་ནས་ཁྱོད་རང་ཚོ་བོད་ནས་སླེབས་རྒྱུ་དེ་ཚོ་ཤར་རྐྱང་ཤར་རྐྱང་ཡོང་ནས་ད་རིང་གྲོས་ཚོགས་ནང་ལོགས་ལ་ལྟ་ད། ལོ་ཆུང་ཆུང་དེ་ཚོ་གང་ག་ཨ། ག་སྐུ་ཅིག་མ་ཤེས་མཁན་དེ་ཚོ། ང་རང་ཚོ་གི་སྲུང་མ་མ་ན། ག་ས་གནས་ཆུང་ཆོས་སྐྱོང་སྲུང་མ་ལ་ཁ་བཏང་། རྡོ་རིང་ཉིན་མཚན་བཤད། བོད་ཀྱི་རྒྱལ་རབས་ལ་གང་ག་དཀྲུག་དཀྲུག་བཏང་། སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱབ་བྱེད་མཁན་དེ་ཚོ། ཁ་ཤས་ཀྱི་ཁ་གྲག་ཕོད་ཀྱི་ཡོད་མ་རེད། ཁ་ཤས་ཀྱི་ཁ་གྲག་ཕོད་ཀྱི་ཡོད་དེ་ཚོ་གང་ག་ནང་ལོགས་ལ་བསྡུས་བཅུག་ནས། བསྡུས་ལངས་ལེ་ཡོད་སྤྱི་ཚོགས་ནང་ལོགས་ལ། དེ་འདྲས་བྱས་ཡོང་དུས་གང་ལ་ངས་ལབ་སོང་ཨ། ང་ཚོ་བཙན་བྱོལ་ནང་ལོགས་ལ་ཁེངས་བསྡད་ཡོད་རེད་ད། སློབ་སྦྱོང་སྦྱང་མཁན། སྤྱི་ཚོགས་འདི། བོད་མི་སྒྲིག་འཛུགས་བདག་པོ་རྒྱག་མཁན་འདི། ང་ཚོ་ཁེངས་བསྡད་ཡོད་རེད། ཡིན་ན་ཡང་ཁྱོད་རང་ཚོ་བོད་ནས་གསར་འབྱོར་སླེབས་ཡོང་གི་འདུག་ལབ་དུས་གང་ལ་དང་ཤོས་གོ་སྐབས་ཁྱོད་རང་ཚོ་ལ་སྤྲད་ཀྱི་ཡོད་རེད། དེ་ཆོལ་ཁ་གི་ཁ་ནས་ཡིན་ན་ཡིན། ཆོས་བརྒྱུད་ཀྱི་ཁ་ནས་ཡིན་ན་ཡིན། ཁྱོད་རང་ཚོ་ལ་སྤྲད་ཀྱི་ཡོད་རེད། ཁྱོད་རང་ཚོ་གི་བདག་པོ་རྒྱག་ཤེས་ཀྱི་འདུག་གས། ཁྱོད་རང་ཚོ་གི་ཡོད་པ་དེ་གང་ག་དཀྲུག་དཀྲུག་བཏང་ཡ་བྱས། གོ་སྐབས་རྐྱང་རྐྱང་བྱས། ཐོབ་ཐང་རྐྱང་རྐྱང་བྱས། ཕྱི་རྒྱལ་ཡོ་རོབ་ཁ་ལ་ཡོང་ནས་ད་རིང་གི་ཉིན་མོ་ལ་གའོ་ཧྥིན་ཏེ་དང་། འཇིགས་བྲལ་འདྲ་བོ་དེ་ཨ་ནི་ཕྱི་རྒྱལ་ལ་ཡོང་ནས་ཕ་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲམ་ལ་ཨ་ནི་སྐད་འབོད་རྒྱག་གི་ཡོད་རེད། ག་རེ་ཧང་སང་ཡ་ཡོད་རེད། ཁྱོད་རང་ཚོ་རག་བཞག་པའི་བི་ཟ་དེ་ཁྱོད་རང་ཚོ་བེད་སྤྱོད་བཏང་ནས་ད་དུང་ཆབ་སྲིད་ལ་ཆབ་སྲིད་ཀྱི་བེད་སྤྱོད་བཏང་གི་ཡོད་རེད། ལམ་ཁ་ཧ་གོ་གི་ཡོད་ན། གཞན་མེད་ན་ཁྱོད་རང་ཚོ་འདི་བི་ཟ་དེ་རག་གི་མེད་བ། ཁྱོད་རང་ཚོ་ལ། དེ་ཁྱོད་རང་ཚོ། ང་རང་ཚོ་སྤྱི་ཚོགས་ནང་ལ་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་ལངས་ཡིན་ཙང་ཁྱོད་རང་ཚོ་ལ་བི་ཟ་དེ་ཐོབ་པ་རེད་བ། ཁྱོད་རང་ཚོ་གི་པཱ་སི་པོར་འདི་ལ་ང་ཚོ་གི་ཞིབ་འཇུག་བྱེད་ཡ་ལྷག་ཡོད་རེད། མདང་དགོང་ད་རིང་རྒྱ་གར་གྱི་ཇེན་ཛི་གི་རྙོག་དྲ་ནང་ལོགས་ལ་SFT funded རེད་འདུག་ལབ་ནས་ལབ་དུས་སྒང་ལ། ང་ཚོ་རྒྱ་གར་ལ་རེད་ད། ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལབ་ཡ་དེ་རྒྱ་གར་ནང་ལོགས་ལ་ཚུད་བསྡད་ཡོད་རེད། ཧ་གོ་སོང་ཨ། རྒྱ་གར་ནང་ལོགས་ལ། དེ་རྒྱ་གར་གྱི་རང་ཁ་གདངས་ནས་རྒྱ་གར་གྱི་ཇེ་ནེ་རལ་དང་མེ་ཇར་རྐྱང་རྐྱང་གིས་དེ་འདྲ་བཤད་ཡོང་དུས་སྒང་ལ། ང་ཚོ་ཉེན་ཁ་ནང་ལ་བཅུག་ཚར་ད། ད་འདོད་ཡིན་ནའི་ཡི་གེ་སྒང་ལ་རྒྱལ་བ་རིན་པོ་ཆེ་ཡོད་ཡིན་ཙང་ང་ཚོ་ལ་ཐོ་བཏང་གི་ཡོད་མ་རེད་མ་གཏོགས། རྒྱལ་བ་རིན་པོ་ཆེ་མེད་པའི་ཉིན་མོ་འདི་ལ་ཁྱེད་རང་ང་ཚོ་རྒྱ་གར་ནང་ལ་ཡོད་པའི་བོད་པ་དེ་ཚོ་དོ་པོ་ནང་ལ་བསྡམས་ནས་སྒང་ནས་ཐག་པ་བསྡམས་ནས་མར་ཆུ་ནང་ལ་གཡུག་གི་རེད་ད། ཧ་གོ་གི་ཡོད་ན། ཧ་གོ་བ་བྱེད་ཨ། འདས་པའི་རིང་འདི་ལ་གཞིས་ཆགས་ཁག་ལ་རྫིག་པོ་ག་ཚོད་བཟོས་ཡིན། བིལ་ཌིང་ག་ཚོད་རྒྱག་ཡིན། ཁང་པ་ག་ཚོད་རྒྱག་ཡིན། དགོན་པ་ག་ཚོད་རྒྱག་ཡིན། འདི་གང་ག་ཁོ་རང་ཚོ་གིས་ཉར་གྱི་རེད། ཧ་གོ་གི་ཡོད་ན། ཧ་གོ་བ་བྱེད་ཨ་ལབ་ནས་ནམ་ཞག་རྒྱུན་དུ་ནས་ངས་བཤད་བཞག་ཡ་དེ་ངས་ཤ་ཚ་བྱས་པ་རེད་པས། སྡུག་ཅག་བཤད་པ་རེད་པས། ད་འདོད་ཡིན་ནའི་སྤྱི་ཚོགས་ནང་ལ་ང་ལ་མ་ཉེས་ཁ་གཡོག་བྱས་ནས་ཁ་བཀག་ག་ཡོང་གི་འདུག་ཨ། སུ་ལ་ཕན་ཐོགས་ཀྱི་འདུག་ཆབ་སྲིད་ཀྱི་རྐུབ་བཀྱག་སྒང་ལ་བསྡད་མཁན་གཅིག་གིས་དེ་འདྲའི་འདྲ་བོ་སྐད་ཆ་བཤད་ཀྱི་འདུག་པས། མི་མང་ལ་ཕན་ཐོགས་བྱུང་ཡ་དང་མི་མང་ལ་གོ་བ་གོ་ཡ་དེ་ཚོ་སྐད་ཆ་བཤད་ཀྱི་འདུག་པས། ང་རང་ཚོ་གི་ངོ་བོ་སྐྱབས་ཡ་དང་ང་རང་ཚོ་མི་རིགས་ལ་ཕན་ཡ་དང་གཅིག་གིས་སྐད་ཆ་བཤད་ཀྱི་འདུག་པས། གྲོས་ཚོགས་ནང་ལ། ཚང་མ་སོ་སོ་གི་ང་རྒྱལ་རྐྱང་རྐྱང་བཀྲམ་བསྡད་རེད། ཧ་གོ་གི་ཡོད་ན། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་འགྲིག་གི་ཡོད་མ་རེད། ཧ་གོ་སོང་ཨ། འདི་ག་གཅིག་པུ་ཚད་ཀྱི་མ་རེད། ཁྱེད་རང་ཚོ་ངས་ད་འདོད། ཁོ་གི་བཤད་ཡ་དེ་ལ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ལབ་ཡ་དེ་ག་རེ་ཟ། ཨ་ནི་ཆོས་དབྱིངས་སྒྲོལ་མ་རྒྱ་ནག་ལ་འབྲེལ་བ་བྱས་པ་ཡིན་ན་མོ་རང་གི་ཨ་ནི་ཁྱད་ཆོས་ཀྱི་སྒང་ནས་འབྲེལ་བ་བྱས་པ་རེད། ག་འདྲས་འབྲེལ་བ་བྱས་ན་བྱེད། ང་ཚོར་ཇུས་གཏོགས་རྩ་བ་ཉིད་ནས་མེད། ཡིན་ནའི་ཁྱོད་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་སྒེར་འོག་ནས་མཆན་རྒྱག་མཁན་དེ་ཚོ་གི་ཁ་ཤས་ཀྱིས་གཅིག་བཤད་ཡོང་དུས་ག་ལ་མི་སྤུ་གུ་གི་ཡི་གེ་ནས་བཤད་པ་དེ་ཡིན་ན་ཁོ་རང་གི་འགན་འཁྱེར་ནས་བཤད་པ་ཡིན་ན་རེད། མི་སྒེར་ནས་བཤད་བཅུག་པ་ཡིན་ན་རེད། མི་སྒེར་ནས་བཤད་ནས་ཁོ་རང་རྩ་ག་ལ་རེད། པར་སྐད་བླངས་ནས་བཤད་པ་ཡིན་ན་རེད། ག་རེ་ཡིན་ན་རེད། ཁོ་གིས་ཡིན་པ་དེ་ཡིན་པ་བཤད་པ་རེད། དེ་ཡིན་ག་རེད། ང་ཡིན་ནའི་ད་རིང་ཨ་ནི་ཆོས་དབྱིངས་སྒྲོལ་མ་དེ་འདྲས་བྱེད་ཀྱི་འདུག་ལབ་ནས་ང་དགག་པ་རྒྱག་དགོས་ཡ་མེད། མོ་རང་ག་རེ་བྱེད་ན་བྱེད། མོ་རང་ག་རེ་བྱེད་ན་བྱེད། མོ་རང་བ་ལ་ཨ་ནི་མང་པོ་ཅིག་གསོད་བསྡད་ཡོད་རེད། དེ་ལས་ང་ཚོ་གུས་བརྩི་བྱེད་ཤེས་དགོས་རེད། དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ལབ་ན་འོ་དེ་འདྲས་རེད། གཅིག་གིས་སྡུག་ཅག་ཅིག་བྱེད་ཀྱི་འདུག་ན་དེ་གིས་སྡུག་ཅག་གི་ལག་པ་གཅིག་ནས་སྡུག་ཅག་བྱེད་ཀྱི་འདུག་ན་མི་མང་པོ་ཅིག་གིས་གྲོད་ཁོག་གསོད་དགོས་ཀྱི་ཡོད་ཙང་ཁོ་ཚོ་གིས་བྱེད་ཀྱི་ཡོད་རེད། དེ་ཚོ་གང་ག་ལ་ང་ཚོ་བསམ་ཤེས་བྱེད་དགོས་ཀྱི་ཡོད་རེད། ཧ་གོ་གི་ཡོད་ན། དེ་ཚོ་གང་ག་མེད་པ་ལ་སྤྱི་ཚོགས་ནང་ལོགས་ལ་ཁ་དམག་རྐྱང་རྐྱང་རྒྱབ། ཁ་དམག་རྐྱང་རྐྱང་རྒྱབ། སུ་ལ་ཕན་ཐོགས་ཀྱི་ཡོད་རེད། གཞས་བཏང་ནས་འགྲོ་མཁན་སྤུ་གུ་དེ་ཁོ་རང་འགྲོ་གི་ཡོད་པ་ཡིན་ནའི་ཁོ་རང་འགྲོ་བ་རེད། ཁྱོད་རང་ཚོ་གཞས་ཉན་ཡ་མཚམས་བཞག་ཐུབ་ཀྱི་ཡོད་པས། མདང་དགོང་ད་རིང་ཡིན་པ་ཡིན་ནའི། སི་ཊེཇ་སྒང་ལ་བོད་མི། བོད་པའི་གི་རིག་གཞུང་འཛིན་གྱི་ཡོད་ལབ་ནས་ཧིན་དི་དང་ནེ་པ་ལི་རྐྱང་རྐྱང་འཁྲབ། ཨིན་ཇི་རྐྱང་རྐྱང་གཞས་བཏང་བྱེད་མཁན་དེ་ཚོ་ཡག་པོ་མ་རེད་ལབ་ཀྱི་ལབ་ཀྱི་ལ། ཉན་མཁན་དང་གཞས་སྒང་ལ་འཁྲབ་བསྡད་མཁན་དེ་ནི་ཁྱོད་རང་ཚོ་རང་རེད་བ། དེ་གང་ག་ཡིན་ཚར་བའི་རྗེས་ལ་མི་སྤུ་གུ་ཁ་ནང་ལོགས་ལ་དེ་གཞས་བཏང་མཁན་གྱི་མིང་རེ་རེ་གཉིས་གཉིས་འཁྱེར་ནས་ཡོང་ནས་ག་རེ་བྱས་ནས་བརྫངས་ཡོང་གི་ཡོད། ཡག་པོ་མེད་པ་དེ་ལོ་4་ནང་ལོགས་ལ་ཤེས་ཡིན་པ། གོ་གི་ཡོད་པས་ཨམ་ཅོག་གོ་གི་མེད་ན་ད་ག་རང་རེད། མི་སྤུ་གུ་ནང་ལོགས་ལ་རྐང་བཙུགས་ནས་དགྲ་བཟོ་དགོས་ཡ་གི་ལས་ཀ་བྱེད་དགོས་མ་རེད། དཀྲུག་ཤིང་རྒྱག་ཡ་གི་ལས་ཀ་བྱེད་དགོས་མ་རེད། ཧ་གོ་གི་ཡོད་ན། ཐེངས་མང་པོ་བཤད་ཚར་ཡིན་པ། ད་རིང་དང་པོ་ད་རིང་འགྲོ་བསྡད་མཁན་གཞས་བཏང་འགྲོ་བསྡད་མཁན་དེ་ཚོ་ཧིན་དི་གཞས་བཏང་ནས་ཧང་སང་འགྲོ་བསྡད་ཀྱི་འདུག་བ། ནེ་པ་ལི་གཞས་བཏང་ནས་ཧང་སང་འགྲོ་བསྡད་ཀྱི་འདུག་བ། བོད་པའི་གི་སྡིངས་ཆ་སྒང་ལ་ཡོང་ནས་བོད་པའི་སོ་སོ་གི་བཤད་ཡག་གི་ཚབ་ལ། སོ་སོ་གི་བོད་སྐད་སྦྱངས། བོད་གཞས་གསར་བ་བཟོས་བྱས་ནས་མི་མང་ནང་ལོགས་ལ་བོད་པའི་གི་དབྱིངས་ཞུ་ཡག་གི་ཚབ་ལ་ཁྱོད་རང་ཚོ་རྒྱ་གར་དང་ཧིན་དི་དང་ནེ་པ་ལི་དེ་ཚོ་ཁྱོད་རང་ཚོ་དབྱིངས་དཀྲུག་འདོད་འགྲོ་བསྡད་འདུག་བ། ཁོ་རང་ཚོ་གི་མི་འབོར་ནང་ལོགས་ལ་ཁོ་རང་ཚོ་མི་འབོར་ཉུང་དྲགས་ཡོད་རེད་པས། ཁོ་རང་ཚོ་ལ་མི་འབོར་རྒྱག་རྩིས་ཡོད་རེད། ཁོ་རང་ཚོ་ལ་ཨོ་ཌི་ཡེན་སི་རྒྱག་རྩིས་ཡོད་རེད། ཡིན་ནའི་ང་རང་ཚོ་གི་ཨོ་ཌི་ཡེན་སི་དེ་ཀམ་སེ་ཀམ་ང་རང་ཚོ་གི་བོད་སྐད་བོད་ཡིག་བོད་གཞས་དེ་འདྲ་ལ་དོ་སྣང་བྱས་ན་བསམ་ན་བོད་གཞས་ལ་གསར་དུ་བཟོས་ནས་མི་སྤུ་གུ་ནང་ལོགས་ལ་བོད་སྐད་དང་བོད་གཞས་ལ་ནི་དབྱིངས་ཞུགས་རོགས་བྱེད་ཀྱི་ཐབས་ཤེས་ཅིག་བྱེད་རོགས་བྱེད་ཨ་ལབ་ན་དེ་བྱེད་མཁན་དཀོན་པོ་རེད། དེ་ཁྱོད་རང་ཚོ་དེ་གཞས་བཏང་མཁན་གྱི་གཅིག་པོ་ཐབས་ཤེས་བྱེད་ནས་འགྲིག་གི་ཡོད་མ་རེད་ད། མི་མང་ཁྱོད་རང་ཚོ་གིས་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད། ཉན་ཐུབ་པ་བྱེད་དགོས་ཀྱི་ཡོད་རེད། དེ་ལ་དགའ་བསུ་བྱེད་དགོས་ཀྱི་ཡོད་རེད། ད་ག་ནང་བཞིན་དེ་ལ་སྤྲོ་བ་ཡང་བྱེད་དགོས་ཀྱི་ཡོད་རེད། ཁྱོད་རང་ཚོ་བྱེད་ཐུབ་ཀྱི་ཡོད་པས། མི་མང་ཨོ་ཌི་ཡེན་སི་ཁོ་རང་རྦད་ཁོ་རང་རྒྱ་གར་གཞས་བཏང་ནས་ཧང་སང་ནས་आप जैसा कोई ལ་འགྲོ་བ་ཡིན་ན་དེ་གཞས་བཏང་མཁན་ལ་ཁག་ཡོད་མ་རེད་ད། ཧ་གོ་བ་བྱེད་དགོས་རེད་ཁྱེད་རང་ཚོ། དེ་འདྲའི་བྱས་ནས་ང་ཚོ་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་གི་འདུག་ལབ་ནས་ལབ་དགོས་རྒྱུ་མཚན་དེ་རེད། ད་ཨ་ནི་ཆོས་དབྱིངས་སྒྲོལ་མས་ཁོ་རང་གི་ཁྱད་ཆོས་ལ་བརྟེན་ནས་རྒྱ་ནག་གཞུང་ཚབ་ལ་འབྲེལ་བ་བྱས་པ་ཅིག་ལ་དབུ་མའི་ལམ་གྱི་ཐོག་ནས་བལྟས་པ་ཡིན་ན་དེ་ཏིག་ཙམ་གནད་འགག་ཆེ་མ་རེད། ག་རེ་ཟེར་ན་རྒྱ་ནག་གི་གཞུང་ཚབ་དེ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་ཅིག་རེད། རྒྱ་ནག་གི་གཞུང་ཚབ་ད་ལྟ་ཕ་གིར་ཨ་རི་ལ་ཡོད་ན་རུང་དེ། དེའི་ནང་ནས་ཆ་ཤས་ནང་ནས་ཀྱི་གནད་འགག་ཆེ་ཤོས་ཅིག་རེད། རྒྱ་ནག་གི་ཕྱི་འབྲེལ་གཞུང་ཚབ་དེ་གཞུང་ཚབ་ནས་དབུས་ལ་ཐད་ཀར་དུ་འབྲེལ་བ་བྱེད་ཐུབ་པ་རེད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་ལམ་ལུགས་ཡོང་ཡས་ལ་རྒྱ་མི་ཐེབས་ཆག་ཚང་མ་ལ་འབྲེལ་བ་བྱས་ནས་གནས་ཚུལ་ག་རེ་ག་རེ་བྱུང་སོང་། ང་ཚོས་འབྲེལ་བ་བྱེད་ས་དེ་ཚང་མ་རྒྱ་མི་གི་དཔེ་དེ་གསང་བའི་ལས་ཁུངས་མི་ཆེན་པོ་གང་གའི་མཉམ་དུ་འབྲེལ་བ་བྱས་བཞག་ནོ། ཀོང་ཡུལ་དགོན་དེ་ཚོ་ཨ་རིས་ཟིན་སོང་ང་། ད། སུའི་སྐབས་ལ་ཟིན་རེད། དྲི་བ་རེད། སུའི་སྐབས་ལ་འབྲེལ་བ་བྱས་པ་རེད། དེ་དྲི་བ་རེད། ཧ་གོ་སོང་ཨ་མི་མང་། འདི་ཚོ་ཧ་གོ་གི་མེད་ན། ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་ད་ཅི་ཕོ་གསར་ཅིག་སླེབས་སོང་ཨ། དེ་འདྲ་བོ་དེ་ཚོ་སྐད་ཆ་མང་པོ་བཤད་ན་ཆོ་ཡོད་མ་རེད། ང་ཚོ་སྤྱི་ཚོགས་ལ་ཕན་གི་ཡོད་མ་རེད། དེ་བྱས་ནས་ང་ཚོ་གི་ཁྱོད་རང་ཚོ་གི་དོ་སྣང་བྱས་ཚར་བའི་རྗེས་ལ། ཆབ་སྲིད་ཀྱི་སྒང་ལ་དོ་སྣང་བྱས་ཚར་བའི་རྗེས་ལ་མགོ་ནས་བྱས་ནས་གཞུག་གུ་བར་དུ་ཉན་དགོས་ཀྱི་ཡོད་རེད། ཉན་ཙི་བྱས། བཀླགས་ཙི་བྱས། ཉན་ཙི་བྱས། བཀླགས་ཙི་བྱས། ཨ་ནི་ཞེ་པོ་ཅིག་ཁ་ཡོད་ང་ཡང་བཤད་ཐུབ་ཀྱི་ཡོད་ལབ་ནས་སླེབས་པ་ཡིན་ན་དེ་ང་ཚོ་ལ་ཕན་ཐོགས་ཀྱི་ཡོད་མ་རེད། ཆབ་སྲིད་ལ་དོ་སྣང་བྱེད་དགོས་ཀྱི་འདུག་ལབ་དགོས་ཀྱི་རྒྱུ་མཚན་འདི་ལ་འོ་རེད། ང་ཚོ་གི་བཤད་བསྡད་ཡ་དེ་ཚོ་དང་ཆབ་སྲིད་ཀྱི་སྒང་ལ་བཤད་བསྡད་ཡ་དེ་ཚོ་ཁྱོད་རང་ཚོ་གི་ཨེན་ཊར་ཊེན་མེན་ཊི་གི་སྒང་ལ་དེ་ཨེ་ཕོ་བོལ་དང་ཊི་བེ་ཊན་ཚེ་རིང་གི་བཤད་བསྡད་རྒྱུ་འདྲ་བོ་དེ་འདྲ་མ་རེད་ད། ང་ན་གི་འདུག་ད། ཚ་གི་འདུག་ད། ང་སྡུག་པོ་རག་སོང་ད། ང་ད་རིང་འདིར་ཕྱིན་ཡིན་ད། ངས་ད་རིང་ཁ་ལག་འདི་ཟ་ཡིན་ད། ང་སྡེ་བ་ལ་འཆམ་འཆམ་ཕྱིན་ཡིན་ད་ལབ་ཡ་འདྲ་བོ་དེ་འདྲ་མ་རེད། དེ་འདྲའི་ཨེ་པི་སོཌ་དེ་ཚོ་ཁྱེད་རང་ཆད་ནས་ག་ཡ་ཡོད་མ་རེད། ཡིན་ནའི་ཆབ་སྲིད་ཀྱི་སྒང་ལ་གནད་འགག་ཁྱེད་རང་ཚོ་ཉི་མ་གཅིག་ཆད་སོང་ནས་ཆད་པ་རེད་ད། ཧ་གོ་གི་ཡོད་ན། ཁྱེད་རང་ཚོ་གི a big chunk of event ཅིག་ཁྱེད་ཚོ་གིས་མིས་བྱེད་ཀྱི་ཡོད་རེད། འདི་མིས་བྱེད་ཚར་བའི་རྗེས་ལ་ཁྱེད་རང་ཚོ་གི་ཆབ་སྲིད་གོ་བརྡ་འཕྲོད་ཀྱི་མ་རེད། དེ་བྱས་ནས་འདི་ག་བ་ནས་སླེབས་པ་རེད། ག་འདྲས་སླེབས་པ་རེད། འདི་ཚོ་གང་ག་ཧ་གོ་ཡ་གལ་ཆེན་པོ་རེད། དེ་བྱས་ནས་ང་ཚོ་ཚང་མ་དྲ་རྒྱ་ནང་དོན་ངན་གང་ག་ཨེན་ཊར་ཊེན་མེན་ཊི་གི་རྣམ་པར་སླེབས་ཀྱི་ཡོད་མ་རེད་ད་ལབ་ངས་ནམ་ཞག་རྒྱུན་དུ་ལབ་དགོས་དེ་ད་ག་རང་རེད། ཡུ་ཊུབ་པར་ཚོ་ཡིན་པ་ཡིན་ནའི་ཨ་ནི་བད་ཁོ་ར་འཚང་ཁ་ཤིག་ཤིག་ལ་ཀོན་ཊེན་ཊི་མ་རག་རྒྱུ་འདྲ་བོ་བྱས་ནས་ཨ་ནི་བད་ཁོ་ར་ཆབ་སྲིད་ཀྱི་རྣམ་པ་བཤད་ཡིན་མདོག་མདོག་བྱས་ནས་ཡིན་ལ་མེད་ལ་ཅིག་བཤད་ནས་འགྲོ་གི་འདུག་ཨ། ཁྱོད་རང་ཚོ་སོ་སོ་གི་རང་དོན་དང་སྒེར་དོན་རྐྱང་རྐྱང་འཁྱེར་ནས་ཡོང་གི་འདུག་ཨ། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁ་རེ་སོ་སྣ་རེ་སོ་ལབ་དུས་གང་ལ་ཡུ་ཊུབ་པར་གང་ག་justice for this and justice for that ལབ་ཐོན་ཡོང་གི་རེད། དངོས་གནས་རྩ་དོན་སྒང་ལ་ད་བབས་ཤོག་ད། ག་ལབ་ན་ཁྱོད་རང་ཡང་རྩ་དོན་ནང་ཚུད་ཡོད་རེད། ཁྱོད་རང་གིས་ལབ་དེ་justice for this and justice for that ལབ་ཡ་དེ་ཚོ་གང་ག་ཆབ་སྲིད་ནང་ཚུད་བསྡད་ཡོད་རེད། ད་ཤོག་ལབ་དུས་གང་ལ་ཡོད་མ་རེད། ང་ལ་འགྲིག་གི་མི་འདུག་ང་ལ་ཤོང་གི་མི་འདུག་ང་ལ་ཐོབ་ཐང་འདི་རག་མ་སོང་། འདི་མ་གཏོགས་ཁྱོད་རང་ཚོ་ལ་ཡོད་མ་རེད། དེ་འདྲའི་སྒང་ལ་ཚང་མ་ལོ་ཁ་བཀྱག་ནས་ཡོང་གི་རེད། འདི་ཆབ་སྲིད་ཡིན་པ་ཡིན་ན་དེ་ང་ཚོ་རྒྱ་མི་ལ་ཁ་གཏད་ག་འདྲས་བཅག་ག། ང་རང་ཚོ་ནང་ཁོག་ནང་ཁོག་ལ་འགྲིག་གི་མེད་པ་རྐྱང་རྐྱང་བཤད་ཀྱི་ཡོད་རེད། ང་རང་ཚོ་གི་ནང་ཁོག་མང་ས་ནས་ག་རེ་འགྲིག་གི་མི་འདུག་འདི་སྒང་ལ་ལྟ་ནས་ཆབ་སྲིད་ཀྱི་སྒང་ལ་བཤད་མཁན་ཡོད་རེད་པས། ཡོད་མ་རེད། གོ་བརྡ་འཕྲོད་མཁན་ཡོད་མ་རེད། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཧ་གོ་གི་ཡོད་ན། ངོ་ཚ་ཡ་རེད་ད། ངོ་ཚ་ཡ། ཧ་གོ་སོང་ཨ། ད་དུས་ཡིན་ནའི་ཁོས་གི་ཁ་ནས་ག་རེ་ལབ་གི་འདུག་ཨ། དབུ་མའི་ལམ་གྱི་ཕྱོགས་གཅིག་ནས་ཁོ་དབུ་མའི་ལམ་ལ་དཔེ་འགྲེལ་བཤད་ཡག་པོ་བརྒྱབ་ནས་ཨ། ཆོལ་ཁ་གསུམ་འདི་རྡོག་རྩ་གཅིག་ལ་འགྲོ་ནས་ཨ་ནི་དེ་འདྲའི་བྱས་ནས་དབུ་མའི་ལམ་གྱི་གཉིས་ཕན་སྒང་ནས་ཨ་ནི་རྒྱ་མི་ལ་བཤད་ཀྱི་ཡོད་རེད་ལབ་པ། ཕྱོགས་གཅིག་ནས་རྒྱ་མི་གི་ཡ་མཐོ་རིས་མཐོ་ཚད་གང་ག་ལ་འབྲེལ་བ་འདུག་ལབ་དུས་སྒང་ལ། ད་ཁྱོད་རང་ཚོ་ཨ་མ་རྗེ་བཙུན་པད་མ་ལགས་བཀའ་དྲིན་ཆེན་པོ་ཞེ་པོ་རེད་ལབ་དུས་སྒང་ལ། ཨ་མ་རྗེ་བཙུན་པད་མ་ལགས་དང་བདེ་ཆེན་ཤཱཀྱ་ད་པར་མཉམ་དུ་འདུག་ལབ་ནས་བཀྲམ་སོང་བ་སྤྱི་ཚོགས་ནང་ལ། ད་འདི་དེ་ག་ཁོས་གི་བཤད་ཡ་དེ་ཨ་ད་བོད་མི་སྒྲིག་འཛུགས་ཀྱི་ཨ་ནི་མཐོ་རིས་མཐོ་ཚད་གང་ག་ལ་འབྲེལ་བ་བྱེད་ཀྱི་འདུག་དམའ་རིས་དམའ་ཚད་གང་ག་ལ་འབྲེལ་བ་བྱེད་ཀྱི་འདུག་ལབ་པ་ཡིན་ན། ད་སུ་ལ་མཛུབ་གུ་བཙུགས་ཀྱི་ཡོད་རེད། དེ་སུ་ལ་མཛུབ་གུ་བཙུགས་ཀྱི་ཡོད་རེད། འདི་ག་དུས་བྱུང་བ་རེད། རེད། རྒྱ་མི་གཅིག་གཅིག་གཅིག་འཇུས་པ་རེད། རྒྱ་མི་གཉིས་གཉིས་གཉིས་འཇུས་པ་རེད། འདི་ཚོ་གང་ག་བོད་མི་སྒྲིག་འཛུགས་ནང་སླེབས་པ་རེད། རྡ་རམ་ས་ལ་ལ་སླེབས་པ་རེད། ཁོང་ཚོ་གཞས་བཏང་པ་རེད། འདི་གང་ག་ངེད་ཀྱི་སྔོན་མ་བཙན་བྱོལ་བོད་སྒྲ་ནང་ལོགས་ལ་བཤད་ཚར་ཡིན་པ། འདི་བཙན་བྱོལ་བོད་སྒྲ་འདི་བསུབ་མཁན་སུ་རེད། ཊི་བེ་ཊན་ཚེ་རིང་རེད་བ། ཁྱོད་རང་ཚོ་ག་ཚོད་དགའ་ནས་ཕྱིན་ཡིན་པས། ང་རང་ཚོ་བཙན་བྱོལ་གྱི་རྒྱལ་རབས་འདྲ་བོ་ཅིག་བརླག་སོང་ལབ་དུས་སྒང་ལ། སྡིངས་ཆ་བརླག་སོང་ལབ་དུས་ཁྱོད་ཚོ་ག་ཚོད་དགའ་ཡིན་པས། ལས་རྒྱུ་འབྲས་ཁྱོད་ཚོ་ལ་མ་གོ་སུ་ལ་གོ་གི་རེད། འདི་གང་ག་ངས་བཤད་ཚར་བ་རེད། ཧ་གོ་གི་ཡོད་ན། འདི་ག་གཅིག་པུ་ཚད་ཀྱི་མ་རེད། ད་རིང་རྒྱ་མི་འདི་དང་འདི་འདྲ་བོ་འདི་ཚོ་བཙོན་ཁང་ནང་ལ་འཇུས་ཤག་ཁྲིམས་ཁང་ནང་ལ་འཇུས་ཤག་ལབ་པ་ཡིན་ན། དེ་སུའི་གི་སྐབས་ལ་སླེབས་རེད། བློ་བཟང་སེང་གེ་གི་སྐབས་ལ་སླེབས་རེད། དེ་ག་རེ་ཟ། རྒྱ་མི་དེ་ཚོ་རྡ་རམ་ས་ལ་ལ་ཁྲིད་ཡོང་། སྡིངས་ཆ་སྒང་ལ་ཨ་ནི་བོད་རྒྱལ་དར་བཞག་ནས་པར་བརྒྱབ་ནས་ཨ་ནི་གཞས་བཏང་དེ་འདྲ་བྱེད་རྒྱུ་དེ་ཚོ་གང་ཁོ་རང་ཚོ་སོ་སོ་གི་མགོ་བཏགས་ཞུས་པ་རེད། ད་རྒྱ་མི་ཁོ་རང་ཚོ་སོ་སོ་མགོ་བཏགས་ཞུས་རེད། ཁོ་ཚོ་རྒྱ་མི་གི་སོ་པ་བྱེད་ག་བཏང་། ང་ཚོ་སྤྱི་ཚོགས་ནང་ལ་སོ་པ་བྱེད་ག་བཏང་། གཞུག་རྩ་ཁོ་ཚོ་སྐོར་ར་བརྒྱབ་བརྒྱབ་བརྒྱབ་ནས་ཁོ་རང་ཚོ་གའི་སྲོག་ལ་ཉེན་ཁ་འདུག་ལབ་དུས་སྒང་ལ། ཁོ་རང་ཚོ་ཨ་ནི་ལུང་པ་གཞན་པ་ཀོམ་བོ་ཌི་ཡ་དང་ག་བ་ཧྥི་ལི་པིན་དང་དེ་བ་ལ་འགྲོ་ནས་ཁོ་རང་ཚོ་གི་མགོ་བཏགས་ཞུས་ནས་འདི་གང་ག་རི་ཀོར་ཌིང་འདི་མ་ཌོ་ཀུ་མེན་ཊ་རི་ནང་ལ་མ་བཏོན་ཡོང་གི་ཡོད་འདྲ་རེད། ཧ་གོ་གི་ཡོད་ན། འདི་དང་འདི་འདྲ་བའི་མི་དེ་ཚོ་གི་ཁོ་རང་ཚོ་གི་ལབ་གི་འདུག་བ། རྡ་རམ་ས་ལ་ལ་འགྲོ་ནས་ཁོ་རང་ཚོ་གི་ཨ་ནི་བོད་ཀྱི་རྒྱལ་དར་འདི་འཁྱེར་ནས་རང་བཙན་ལབ་ནས་ཨ་ནི་ཁོ་རང་ཚོ་གི་པར་རྒྱག་རྒྱུ་དང་བི་ཌི་ཡོ་ཁོ་ར་འདུག་བ། འདི་རྡ་རམ་ས་ལ་ནང་ལོགས་ལ་འདི་འདྲ་བོ་རྒྱ་མི་དེ་ཚོ་ག་འདྲས་སླེབས་པ་རེད། སུས་གི་བརྒྱུད་ནས་སླེབས་པ་རེད། ཁྱོད་རང་ཚོ་སོ་སོ་རྩད་གཅོད་བཏང་དང་། འདི་ཀུན་དགའ་འདི་བསོད་རྡོར་ལབ་མཁན་མི་འདི་ཁོ་རང་ལ་དྲི་བ་ཡིན། ཁྱོད་རང་ཚོ་ཡ་ས་རྒྱུ་སྡུག་རྒྱུ་མང་པོ་བྱེད་ཀྱི་འདུག་བ། དེ་ནིའུ་ཡོག་ནས་ཁྱོད་རང་ཚོ་རྒྱ་གར་དེ་བ་ལ་ས་རྒྱུ་སྡུག་རྒྱུ་མང་པོ་བྱེད་ཀྱི་འདུག་བ། དེ་ཁྱོད་རང་ཚོ་ལ་དྲི་བ་བསྐུལ་ཡ་ཡིན། ཧ་གོ་སོང་ཨ། ཁྱོད་ཚོ་རང་བཙན་ཁ་ལ་འཁྱེར་འགྲོ་དེ་ངས་དེ་ཚོ་ཁྱོད་རང་ཚོ་ལ་དྲི་བ་བསྐུལ་ཡ་ཡིན། ཁྱོད་རང་ཚོ་གི་སེམས་པ་ལ་ངས་བཙན་བྱོལ་བོད་སྒྲ་གི་སྡིངས་ཆ་དེ་བརླག་པ་ཡིན་ན་ང་བརྗེད་འགྲོ་གི་རེད་བསམ་སེ་བརྗེད་གི་མ་རེད་ད་ང་། ཧ་གོ་སོང་ན། དེ་འདྲའི་བྱས་ནས་ཁྱོད་རང་ཚོ་གི་དེ་འདྲའི་བྱས་ནས་རྒྱ་མི་གང་ག་ཁྲིད་ཡོང་མཁན་ཁྱོད་རང་ཚོ་རེད། སྔོན་མ་དེ་ནིའུ་ཡོག་ནང་ལོགས་ལ་SFT་དང་TYC་གི་བརྒྱུད་ནས་རྒྱ་མི་གང་ག་ཞེ་པོ་ཅིག་དེབ་རྩོམ་པ་པོ་རེད། ཅི་ཅི་ཅིག་ཨེག་ཊི་བིསི་རེད། གཉིས་གཉིས་གཉིས་རེད་ལབ་ནས་དེ་སྤྱི་ཚོགས་ནང་ལོགས་ལ་བོད་པ་དང་མཉམ་དུ་མཉམ་ཞུགས་བྱས་ནས་ད་ང་ཚོ་རྒྱ་མི་ལ་ཁ་གཏད་བཅག་ཡ་རེད། ཁོ་ཚོས་རྒྱ་མི་ལ་དགའ་གི་ཡོད་མ་རེད་ལབ་ནས་ང་ཚོ་ལ་དེ་འདྲའི་ལབ་ནས་ད་དུང་སྐད་བཏང་སོང་ཨ། ང་འགྲོ་མེད། ཁྱོད་རང་ཚོ་སྡེ་བ་ག་བ་རེད་ཅིག་ལ་ང་ཚོ་དེ་ཊི་ཝི་ནང་ལྟ་ཡ་འདུག་དེ་དུས་ག་ལ། དེ་དུས་ཊི་ཝི་ནང་ལྟ་ཡ་འདུག་མོ་བལ་ནང་ལྟ་ཡ་འདུག་དེ་དུས་ག་ལ། དེ་དུས་ག་ལ་ཁྱོད་རང་ཚོ་དེ་SFT་གི་མི་དེ་ཚོ་གང་ག་སླེབས་ནས་ཁྱོད་རང་ཚོ་ཞེ་པོ་ག་ཡིན་པའི་གི་སྐད་ཆ་བཤད་ནས་ཁྱོད་ཚོ་རྒྱ་མི་དང་མཉམ་དུ་བསྡད་ནས་ཨ་ནི་ཕ་རྒྱ་ནག་ལ་ཁ་གཏད་བཅག་གི་ཡིན་ལབ་ནས་དེ་དུས་བཤད་ཡིན་པ། དེ་དུས་ཁྱོད་རང་ཚོ་གི་རྒྱ་མི་ཁྲིད་ཡོང་རེད་ང་ཚོ་སྤྱི་ཚོགས་ནང་ལ། འདི་ག་གཅིག་པུ་ཚད་ཀྱི་མ་རེད། ང་ཚོ་དེ་སྤྱི་ཁང་ནང་ལོགས་ལ་རྒྱ་མི་ལག་པ་ཐག་པ་བཏགས་ནས་ཁྲིད་པ་རེད་བ། སྤྱི་ཁང་ནང་ལོགས་ལ་ཁྱོད་རང་ཚོ་སུ་གི་སྐབས་ལ་རྒྱ་མི་དེ་སྤྱི་ཁང་ནང་ལོགས་ལ་དེ་ལས་རྟགས་སྦྱར་ནས་ཁྱོད་རང་ཚོ་གི་དེ་སྐུ་མགྲོན་ལ་སྐད་བཏང་ཡིན་པ། རྒྱ་མི་ལག་པ་ཐག་ནས་ལག་པ་བསྡམས་ནས་ཁྲིད་འགྲོ་སོང་བ། དེ་སུའི་སྐབས་ལ་རེད། ཁྱོད་རང་ཚོ་རང་བཙན་རྩོད་འགྲོ་དེ་ངའི་ཁ་ཁ་དེ་ཚོ་རེད། ཁྱོད་རང་ཚོ་བོད་མི་སྒྲིག་འཛུགས་ལ་སྐྱོན་འཛུགས་རྐྱང་བྱེད་འགྲོ་ངའི་ཁ་ནང་ལོགས་ནས་བྱུང་རྒྱུ་རེད། ཧ་གོ་གི་ཡོད་ན། དེ་ཚོ་གང་ག་ང་ཚོ་མིག་བཙུམ་ཐུབ་ཀྱི་རེད། ད་འདོད་ཅའི་ན་ཊའུན་ནང་ལ་འགྲོ་ནས་ཁྱོད་རང་ཚོ་ཊེ་བལ་སྒོར་སྒོར་སྒང་ལ་མི་གང་ག་ཁ་ལག་ཟ་རེས་རྩེད་བཏུང་རེས་རྩེད་བྱེད་ཡས་དེ་ཚོ་གང་ག་ག་རེ་རེད། ད་རིང་གི་ཉིན་མོ་ལ་རྒྱ་མི་ག་བ་ག་ས་ནས་རྒྱ་མི་ཁོ་རང་ཚོ་ས་གནས་ཨ་རི་འདྲ་བོ་ཅིག་ཡིན་ན་ཨ་རི་ག་བ་ག་ས་ལ་ས་གནས་ག་བ་ག་ས་ལ་རྒྱ་མི་ཁོ་རང་ཚོ་གི་ཨ་ནི་པུ་ལིས་ཀྱི་ཅོ་ཀི་བཟོས་བཞག་ལབ་དུས་སྒང་ལ་དེ་ཚོ་གང་ག་རེད་ཆ་ནས་དེ་ཚོ་གང་ག་འཇུས་འགྲོ་གི་ཡོད་རེད། དེ་འདྲའི་མཉམ་དུ་ཁྱོད་རང་ཚོ་གི་འབྲེལ་བ་བྱས་ནས་ཁྱོད་རང་ཚོ་གི་ང་ཚོ་བོད་མི་སྒྲིག་འཛུགས་ཁ་རྩང་བཙུགས་དགོས་འདུག་ལབ་ཡ་དེ་དང་དེ་རྒྱ་མི་གི་བྱེད་སྟངས་དེ་གཅིག་པ་གཅིག་རྐྱང་རེད་ད། ཨ་རིའི་ནང་ལོགས་ལ་སླེབས་ནས་ཨ་རི་གི་ཨོ་ཐོ་རི་ཊི་གི་འོག་ལ་རྒྱ་མི་གི་ཅའི་ན་ཊའུན་དེ་བ་ལ་ཁོ་རང་ཚོ་སོ་སོ་གི་ཁ་རྩང་གི་པུ་ལིས་སི་ཊེ་ཤན་ཅིག་བཟོས་བཞག་དུས་སྒང་ལ་དེ་བྱེད་སྟངས་དེ་ག་འདྲས་འདྲ་བོ་རེད་ལབ་ན། ང་ཚོ་བོད་མི་སྒྲིག་འཛུགས་ཡོད་ཀྱི་ཡོད་ཀྱི་ལ་ཁྱོད་རང་ཚོ་གི་བོད་མི་སྒྲིག་འཛུགས་ཁ་རྩང་བཙུགས་ཀྱི་ཡིན་ལབ་ཡ་དེ་དེ་གཅིག་པ་གཅིག་རྐྱང་རེད། ཧ་གོ་གི་ཡོད་ན། དེའི་ནང་ལོགས་ལ་ཁྱོད་རང་ཚོ་སུ་སུ་འབྲེལ་བ་ཡོད། ད་རིང་སྤྱི་འཐུས་ལངས་ཀྱི་ཡིན་ལབ་ནས་ཡ་གདོང་པ་ཧྲང་ཧྲང་ཁོ་ར་དོན་ནས་སླེབས་ཡོང་གི་འདུག་ངོ་ཚ་ཡ་མེད་རྒྱུ་དེ་ཚོ་ཁྱོད་རང་ཚོ་ཡོད་ཨ་འདི་ནང་ལོགས་ལ། སོ་རི་མི་མང་ངའི་ཕོན་རེད། ད་རིང་སྤྱི་ཚོགས་ནང་ལོགས་ལ་ང་ཚོ་གོ་གི་འདུག་མི་མང་། གོ་གི་འདུག་བས། ཕོན་དེ་ཚོ་ད་ལྟ་རང་སླེབས་འདུག་དཀོན་མཆོག་གསུམ། Okay. So ད་རིང་གི་ཉིན་མོ་ལ་རོ། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ། ཞེ་དྲག་ཐག་རིང་པོ་མ་རེད། 2025་གི་སྤྱི་ཟླ་དང་པོ་གཉིས་པ་དེ་བ་ལ། མི་འདི་དང་འདི་འདྲ་བོ་འདི་ཚོ། སྤྱི་འཐུས་ལ་ལངས་སོང་ན། ང་སྤྱི་འཐུས་ལ་ཡིད་ཆེས་མེད་ལབ་ཀྱི་ཡིན་ལབ་ནས། ཚེ་རིང་ལྷུན་གྲུབ་ཀྱིས་ལབ་སོང་ཨ། ད་འདི་ཚོ་ང་ཚོ་གཙང་མ་ཆགས་ཀྱི་རེད་ཆགས་ཀྱི་མ་རེད་པས། འདི་ཚོ་གང་ག་ང་ཚོ་གི་ཁྲིམས་ལ་གཏུགས་པ་ཡིན་ན། གཏུགས་ནས་འགྲོ་ས་མི་འདུག་ཨ། གཏུགས་ནས་གཏུགས་ཚར་ཡ་མི་འདུག་ད། གཞན་མིན་ན་ངས་ཀྱིས་ཕར་པེ་རིས་དེ་བ་ནས་བྱས་ནས། ཡོ་རོབ་ཁག་ནས་སྐོར་སྐྱོད་བྱས་ནས། ཁེ་ན་ཌ་དང་དེ་བ་ག་བ་ག་ས་ལ་ངས་ཀྱིས་འབྲེལ་བ་བྱས་བཞག་ཡོད། པྲོ་སེས་འགྲོ་བསྡད་ཡོད་རེད། ཡིན་ན་གོ་ཡ་ཚོར་ཡ་མི་འདུག་ཨ། འདི་འདྲས་ཡིན་པ་ཡིན་ན། ཨ་ནི་ག་རེ་གང་བྱུང་མང་བྱུང་རེད་པས་ང་ཚོ་སྤྱི་ཚོགས་དེ། དྲང་པོ་ཡིན་ད་ང་ཚོ་སྤྱི་ཚོགས་དེ་གང་བྱུང་མང་བྱུང་རེད་པས། དེ་འདྲས་བྱས་ན་ལག་ཐག་གི་རེད་པས། བསམ་བློ་བཏང་ཡ་རེད་ད་མི་མང་། བསམ་བློ་བཏང་ཡ་རེད། ཧ་གོ་སོང་ཨ། རེ་རེ་གཉིས་གཉིས་ལ་དཔང་རྟགས་འཁྱེར་ཤོག་ལབ་ཀྱི་ཡོད་ད། ང་ལ་ཚིག་མི་ང་ལ་མིང་ཆད་བཟོ་མཁན། ང་ལ་འདྲ་མི་འདྲ་བཤད་མཁན། ང་ལ་སྐྱོན་འཛུགས་བྱེད་མཁན་དེ་ཚོ་ལ་པུ་རུཕ་འཁྱེར་ཤོག་ལབ་ཀྱི་ཡོད། ཁྱོད་རང་ཚོ་སོ་སོ་གི་ཁ་ནས་ཚེ་བརྟན་དོན་གྲུབ་འདྲ་བོ་ཅིག་ཁོ་རང་རང་གི་ཁ་ནས་ལབ་རོགས། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་ཁྱོད་རང་འདི་འདྲས་ལབ་ནས་ང་ཚོ་ཌི་ཕེ་མེ་ཤན་ཀེས་བཙུགས་ཡིན། བཙུགས་ཤོག་ཁོ་ནག་ཉེས་བྱེད་མཁན་རེད་ལབ་ནས་ངས་ལབ་ཡིན། ཧ་གོ་སོང་ཨ། ཀེས་བཙུགས་དགོས་ན་ཁྱོད་རང་ཚོ་གིས་ང་ལ་བཙུགས་དགོས་ཀྱི་རེད། ངས་ཁྱོད་རང་ཚོ་ལ་བཙུགས་ཡ་མ་རེད། ཧ་གོ་སོང་ཨ། ངས་ལབ་དགོས་དེ་ལབ་པ་རེད། མེད་ན་མེད་ལབ་ནས་ཁྱོད་རང་ཐོན་དགོས་ཀྱི་ཡོད་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས། ང་ཐོན་ཡ་མ་རེད། ཡིན་ནའི་འདི་བར་ལ་སྡེ་ཚུགས་མེད་ནས་སྐྱེ་དམན་ཁ་ཤས་ཅིག་གིས་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་དང་མ་རྒྱག་བྱས་ནས་ངས་ཀྱི་སྡིངས་ཆ་དེ་མེད་པ་བཟོས་སོང་ཨ། ཞབས་འདྲེན་དང་ངོ་ཚ་ཡ་མེད་རྒྱུ་རེད། ཁྱོད་རང་ཚོ་ལ་ལས་རྒྱུ་འབྲས་འཁོར་གྱི་རེད། ཁྱོད་རང་ཚོ། ཧ་གོ་གི་ཨ། ད་ག་རང་ལ་ལས་རྒྱུ་འབྲས་འཁོར་ཐག་ཆོད་འཁོར་གྱི་རེད། དེ་ག་གཅིག་པུ་ཚིག་གི་མ་རེད། ད་རིང་འོས་བསྡུ་ཆེན་མོ་སླེབས་གྲབས་བྱེད་ཀྱི་འདུག་ལབ་དུས་སྒང་ལ་ཚ་ག་ཚིག་གི་ཤོར་ནས་ཚེ་རིང་ལྷ་མོ་ལབ་མཁན་དེ་ང་ལ་ག་ཚོད་གནོད་པ་བྱེད་ཀྱི་འདུག་ཉིན་དང་མཚན་མ་གཏོགས་ཕོན་བཏང་ནས་གནོད་པ་བྱེད་ཀྱི་འདུག་དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲས་བྱས་པ་ཡིན་ན་ཏག་ཏག་རྩ་བ་ཉིད་བསྡད་ཀྱི་མེད་ད། ངས་ལབ་ཡོད་ད། རྩ་བ་ཉིད་ཏག་ཏག་བསྡད་ཀྱི་མེད་ཟེར་ལབ་ནས། ཧ་གོ་སོང་ཨ། འདི་ག་གཅིག་པུ་ཚིག་མ་རེད། ཁོས་སྐད་ཆ་ཉན་ང་། འཇར་པན་ཅིག་ཟིན་པ་དེ་སྐུ་མདུན་གྱི་ཡི་གེ་ང་རང་ཚོ་རྒྱ་བལ་འབྲེལ་མཐུད་དེ་ཚོ་ཁྲིད་ནས་སྐུ་མདུན་མཇལ་ཁ་དེ་ཚོ་ཞུས་འདུག་ག་ད་ཁོ་གི་ལབ་ཡ་དེ། ཁོ་གི་ལབ་ཡ་དེ་རྒྱ་མི། རྒྱ་མི་ཡང་མིན་ན་དྲག་རི་དྲག་རྩེ་ས། ཡ་ཆེ་རི་ཆེ་རྩེ་ས། ཡང་མིན་ན་རྒྱ་མི་དམའ་རི་དམའ་རྩེ་ས། ད་དེ་ཚོ་གང་ག་སྐུ་མདུན་མཇལ་ཁ་སླེབས་འདུག་ད་སྐུ་མདུན་གྱིས་དབུ་མའི་ལམ་ལབ་ནས་ཨ་ནི་རྒྱ་མི་མཉམ་པོ་འབྲེལ་བ་བྱེད་ཀྱི་འདུག་ལབ་ནས་ཁོས་འདི་བཤད་ཀྱི་ཡོད་རེད་བ། ངས་གོ་ཡ་ནོར་བ་རེད་པས། ཁྱོད་རང་ཚོ་ཚང་མ་གིས་གོ་གི་འདུག་བ། ཁོ་ད་རང་བཤད་ཀྱི་འདུག་བ། ད་ད་རིང་སྐྱབས་མགོན་རིན་པོ་ཆེ་གི་མིང་འཁྱེར་ནས་བསོད་ནམས་རྡོ་རྗེ་ལ་ཁ་མ་རྒྱག་དགོས་ཡ་ཅིག་ཆགས་ཀྱི་འདུག་བས། ཁོ་རང་ཁ་ནས་ག་རེ་བཤད་ཀྱི་འདུག་ཉོན་དང་། ངས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་སྒང་ནས་ཨ་ནི་ད་ལྟ་རྣམ་རྒྱལ་སྒྲོལ་དཀར་ལགས་ལ་རྦད་དེ་དེ་རྒྱ་མོ་དེ་འཁྲུག་པ་བརྒྱབ་ནས་རྣམ་རྒྱལ་སྒྲོལ་དཀར་ལགས་ཀྱི་འགྲམ་པ་གཞུ་ག་འགྲོ་མཁན་གཞུ་མཁན་གྱི་རྒྱ་མོ་ཅིག་ཡོད་ར། དེའི་སྐབས་དེ་ང་རྩ་ལ་ཡོད་ར་ད། རྒྱ་མོ་དེ་གི་ཁ་ནས་ང་སྐུ་མདུན་གྱི་སློབ་མ་ཡིན། དབུ་མའི་ལམ་གྱི་སྲིད་བྱུས་ཡོད་རེད་ཟེར་ཁོས་དེ་བཤད་ཀྱི་འདུག་ག་ད་སྐུ་མདུན་མཉམ་དུ་ཡར་མར་རྟག་པར་འབྲེལ་བ་ཡོད། སྐུ་ངོ་བསྟན་པ་མཉམ་དུ་འབྲེལ་བ་ཡོད། སྐུ་ངོ་བསྟན་པ་མཉམ་དུ་ཡར་ཡོང་ཡིན་ཟེར་འདུག་འདི་ཚོ་ལ་འགྲེལ་བཤད་ག་རེ་རྒྱག་ག་ཁྱོད་བསོད་ནམས་འདི། དེ་ལ་ངས་འགྲེལ་བཤད་བརྒྱབ་ཚར་ཡིན། སྔོན་མ་ནས་བརྒྱབ་ཚར་ཡིན། ཁྱོད་རང་ཚོ་གོ་ནས་གོ་མ་སོང་མདོག་མདོག་བྱས་ནས་ངས་སྡིངས་ཆ་འདི་བསུབ། ད་རིང་མཇིང་པ་སྦོམ་པོ་དོན་ནས་ཡོང་ནས་འདི་ལ་འགྲེལ་བཤད་ག་རེ་རྒྱག་ག་ས། འདི་ལ་འགྲེལ་བཤད་བསོད་ནམས་རྡོ་རྗེ་གིས་རྒྱག་དགོས་མ་རེད། ངས་སྔོན་མ་ནས་བརྒྱབ་ཚར་ཡིན། ངས་Exile Voice བཙན་བྱོལ་བོད་རག་གི་སྡིངས་ཆ་ནས་ངས་ཁྱོད་རང་ཚོར་ལན་འདེབས་བརྒྱབ་ཚར་ཡིན། འདི་རྐང་བཙུགས་ནས་ཉ་ལི་སྒྲོལ་དཀར་གྱིས་གོ་སྐབས་ཟིན་ནས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་པ་མ་ཟད། ཞེ་པོ་ཅིག་རང་བཙན་ཁ་ལ་འཁྱེར་ནས་ཞེ་པོ་ཅིག་ཡིན་མདོག་མདོག་དངོས་གནས་བྱས་ན་མི་སེམས་པ་གུག་ནས་ཆོས་ཞུ་ག་ཡོང་གི་ཡོད་རེད། རྡ་རམ་ས་ལ་ལ། རྡ་རམ་ས་ལ་གི་གཡས་གཡོན་ལ་ཡོང་སོང་ན་སེམས་པ་སྐྱིད་པོ་འདུག་རྒྱལ་བ་རིན་པོ་ཆེ་གི་ཆོས་དགོན་པ་ལ་ཡོང་སོང་ན་དེ་ལས་སྐྱིད་པ་མི་འདུག་མི་རྒྱ་གར་མི་དེ་ཚོ་གས་ལབ་ཀྱི་ཡོད་རེད། ག་བ་ག་ས་མཆོད་རྟེན་མཇལ་ག་ཕྱིན། དགོན་པ་མཇལ་ག་ཕྱིན། གནས་མཇལ་ག་ཕྱིན། སྐྱིད་པོ་མི་འདུག་དེ་རྡ་རམ་ས་ལ་ལ་ཡོང་། རྡ་རམ་ས་ལ་གི་ཕ་གི་ཕོ་བྲང་ལ་ཡོང་སོང་ན་སེམས་པ་དཔེ་ལྷོད་ཤིང་པོ་ཆགས་ཀྱི་འདུག་ལབ་ནས་དེ་འདྲའི་བྱས་ནས་མི་ཁུག་ཡོང་གི་ཡོད་རེད། དེ་འདྲའི་མི་ཁུག་གི་ཁུག་གི་ལ་རྒྱལ་བ་རིན་པོ་ཆེ་གིས་གསུང་གི་འདུག་ཨ། རྒྱ་མི་མང་ཆེ་གིས་ཨ་ནི་ང་ཚོ་ག་ལབ་དགོས་རེད། དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ལ་དགའ་མོས་བྱེད་ཀྱི་འདུག་ལབ་ནས་ལབ་གི་ལབ་གི་ལ། ཁྱོད་ལ་དགོས་ན་གཡག་ལབ་མཁན་འདྲ་བོ། ད་ག་རང་དགོན་པ་གི་འགྲོ་ས་གི་ལམ་ཁ་དེ་ལ་ཨ་ནི་ཁྱོད་རང་ཚོ་གི་མི་བསད་ཀྱོག་དང་གཏུབ་ཀྱོག་དང་དགོན་པ་རེད་ད། དགོན་པ། ཧ་གོ་སོང་ཨ། གཙུག་ལག་ཁང་གི་དགོན་པ་རེད། དེ་འདྲའི་ལ་ཁྱོད་རང་ཚོ་གི་མི་ཤི་སྐྱོག་དང་བསད་སྐྱོག་དང་གཏུབ་སྐྱོག་རྐྱང་རྐྱང་བླུགས་པ་ཡིན་ན་དེ་གཡས་གཡོན་ལ་འགྲོ་བསྡད་མཁན་སྤུ་གུ་དེ་ཚོ་གི་མཐོང་སོང་ནས་ཁོང་ཚོ་ལ་སེམས་ཁམས་འཕྲོད་བསྟེན་ལ་ག་ཚོད་གནོད་གི་རེད། དེ་མི་ཆོས་བྱེད་ག་ཡོང་མཁན་མི་རྐང་བཙུགས་ནས་བདེ་བ་ཐོབ་ག་ཡོང་མཁན་དེ་ཚོ་དེ་འདྲའི་མཐོང་པ་ཡིན་ན་རྩིག་པ་ཟ་གི་རེད་བ། དེ་ག་རེ་བྱེད་ཀྱི་ཡོད་ཁྱེད་རང་ལབ་གི་རེད་བ། འགྲེལ་བཤད་ད་ག་རང་རེད། རྣམ་རྒྱལ་སྒྲོལ་དཀར་གྱིས་རྐང་བཙུགས་ནས་གོ་སྐབས་ཟིན་པ་རེད། ཧ་གོ་གི་ཡོད་ན། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བཤད་མ་ཕོད་ནས་བསྡད་པ་རེད། དེ་དང་ཤོས་དེ་ངས་བཤད་པ་ཡིན། ངས་བཙན་བྱོལ་བོད་དྲ་ནང་ལ་བཤད་ཚར་བ་ཡིན་དེ། རྐང་བཙུགས་ནས་རྣམ་རྒྱལ་སྒྲོལ་དཀར་གྱིས་དེ་གོ་སྐབས་ཟིན་ནས་རྐང་བཙུགས་ནས་རྒྱལ་བ་རིན་པོ་ཆེ་ལགས་ལ་མཚན་སྨད་ཞུ་ཡ། རྒྱལ་བ་རིན་པོ་ཆེ་ལགས་ལ་ཟུར་ཟ་བྱེད་ཡ། དེ་ག་གཅིག་པུ་ཚད་ཀྱི་མ་རེད། ང་ཚོ་བོད་དང་རྒྱ་མི་གི་བར་ལ་ཌའི་ལོག་ཅིག་དབུ་མའི་ལམ་གྱི་བརྒྱུད་ནས་ཡོང་གི་འདུག་བསམ་ན་དེ་ལ་རྐང་བཙུགས་ནས་བྱམས་བརྩེ་རྒྱབ་ཡ། ད་ག་རང་བྱས་པ་རེད། དེ་ངས་བཤད་ཚར་བ་ཡིན། ཧ་གོ་གི་ཡོད་ན། ང་ཚོ་ལྐུགས་པ་མ་རེད་ད། ཁྱེད་རང་ཚོ་རང་བཙན་ཁ་ལ་འཁྱེར་ནས་རང་བཙན་སྦ་གི་རྒྱག་ནས་འགྲོ་ཡིན་པ། ད་རིང་ཇེན་ཛི་གི་ནང་ལོགས་ལ། རྙོག་དྲ་ནང་ལོགས་ལ་རང་བཙན་ཁ་ལ་འཁྱེར་ནས་ཡོང་མཁན་དང་SFT་ལ་ནས་བཤད་བཞག་དུས་གང་ལ་དེ་གི་གནས་སྟངས་ཡང་ཅེ་མོ་རང་རང་དང་ལག་དོན་ནས་དང་པོ་འཁྱེར་ནས་ཡོང་གྲོས་ཚོགས་ནང་ལ་བཤད། རྒྱལ་བ་རིན་པོ་ཆེ་གི་མཚན་ཕ་གིའི་ནང་ལ་བྲིས་ཀྱི་འདུག་ཟེར་ལ་ནི། དེ་དུས་གང་ལ་སྤྱི་ཚོགས་ནང་ལོགས་ལ་འདི་གོ་ཡ་རྩ་ཡ་ནས་མི་འདུག་ད་བཞུགས་ཚར་ལ་དུས་གང་ལ་ནེ་པཱལ་ནང་ལོགས་ནས་སྐད་ཆ་རེ་ཙམ་གཉིས་ཙམ་ཐོན་སོང་། དེ་ནས་མ་རྒྱ་གར་གྱི་SFT་འདུག་ལབ་ཀྱི་འདུག་མ་གཏོགས་རྒྱལ་བ་རིན་པོ་ཆེ་གི་མཚན་བྲིས་ཀྱི་མི་འདུག་ད་རྒྱ་གར་གྱི། ཧ་གོ་སོང་ཨ། རྒྱ་གར་ལ་འདི་ག་ཟིན་ནས་གུས་བརྩི་ཡོད་རེད། རྒྱ་གར་ལུང་པ་ལ་ང་ཚོ་གནས་ཆགས་བསྡད་ཡོད་རེད། ཡིན་ན་ཡང་རྒྱ་གར་གྱིས་ང་ཚོ་ལ་ཁ་མ་རྒྱག་གི་ཡོད་མ་རེད། རྒྱ་གར་ང་ཚོ་ལ་མཛུབ་གུ་བཙུགས་ཀྱི་ཡོད་མ་རེད་ད། རྒྱ་གར་གྱིས་རྒྱལ་བ་རིན་པོ་ཆེ་ལགས་ལ་ང་ཉ་ལི་སྒྲོལ་དཀར་ལས་ལྷག་ཙིག་གི་དད་པ་ཡོད་རེད། ཧ་གོ་ས། ཉ་ལི་སྒྲོལ་དཀར་ལས་ལྷག་ཙིག་གི་ཡིད་ཆེས་རྒྱ་གར་གྱིས་རྒྱལ་བ་རིན་པོ་ཆེ་ལ་བྱེད་ཀྱི་ཡོད་རེད། ད་དུས་ཡིན་ནའི་SFT་གི་ཕན་ཌེཌ་SFT་འདུག་ལབ་སོང་མ་གཏོགས་རྒྱལ་བ་རིན་པོ་ཆེ་གི་མཚན་བྲིས་མ་སོང་རྒྱ་གར་གྱིས། ཧ་གོ་སོང་ཨ། དེ་བལ་ཡུལ་ནང་ལོགས་ལ་མི་ཁ་ཤས་ཅིག་གིས་བཤད་བསྡད་པ་རེད། ད་རིང་གི་ཉིན་མོ་ལ་ད་ཆོས་ཚོགས་ཀྱི་བརྒྱུད་ནས། ཆོས་བརྒྱུད་ཀྱི་བརྒྱུད་ནས། ཨ་ནི་དེ་ནས་མ་མི་རིགས་ཀྱི་བརྒྱུད་ནས་ག་ཚོད་དབྱེ་བ་ཕྱེ་གི་འདུག་དེ་མི་མང་དོ་སྣང་བྱེད་མཁན་ཅིག་ཡིན་པ་ཡིན་ན་གྲོས་ཚོགས་ནང་ལོགས་ལ་སྤྱི་ཟླ་3པ་གི་2023ནང་ལོགས་ལ་ཁོ་རང་ཚོ་གི་ཆོས་བརྒྱུད་སྤྱི་འཐུས་དེ་ཚོ་དང་དེ་གུ་རི་གེང་དེ་ཚོ་གི་ཨ་ནི་སྤྱི་ཚོགས་ནང་གྲོས་ཚོགས་ནང་ལོགས་ལ་མི་རིགས་དབྱེ་འབྱེད་ཆོས་བརྒྱུད་ཀྱི་སྒང་ནས་འདྲ་མ་འདྲ་བཤད་ཡ་འགོ་ཚུགས་ཡ་དེ་ཚོ་གང་ག་བྱེད་སྟངས་ལྟ་བ་ཡིན་ན་ད་རིང་བལ་ཡུལ་ནང་ལོགས་ལ་བྱུང་བཞག་རྒྱུ་དེ་ཁོ་རང་ཚོ་གི་པེ་ཊརན་གཅིག་པ་གཅིག་རྐྱང་རེད། དེ་ཡིན་དུས་གང་ལ་དེ་གི་རྟགས་མཚན་ག་རེ་སྟོན་གྱི་ཡོད་ལབ་དུས་གང་ལ་དེ་གང་ག་ཁོ་རང་ཚོ་རྒྱབ་ལ་འཆར་གཞི་ཏན་ཏན་བསྒྲིགས་ཡོད་རེད། མ་གཏོགས་གཞན་དང་ཤོས་ཁོ་རང་རྒྱུགས་ཡོང་ནས་གྲོས་ཚོགས་ནང་ལོགས་ལ་སྐད་ཆ་དང་ཤོས་གྲོས་ཚོགས་ནང་ལོགས་ལ་མོས་བཤད་ལབ་ནས་ངས་ལབ་ཡིན་པ། འཛམ་བུ་གླིང་གི་སྡིངས་ཆ་ནང་ལོགས་ལ་དང་ཤོས་མོས་བཤད་སོང་། ངས་མོས་ཁ་ནས་གོ་སོང་། གྲོས་ཚོགས་ནང་ལ་བཤད་སོང་། དེ་གི་རྗེས་ལ་ཨ་ནི་དེ་ནས་ག་རེ་ཟ་ནེ་པ་ལི་གིས་བཤད་ཀྱི་འདུག་དེ་ནས་མ་དབྱིན་ཇི་ཅིག་གིས་བཤད་ཀྱི་འདུག་མ་གཏོགས་རྒྱ་གར་གྱིས་ད་རིང་གི་ཉིན་མོ་ལ་རྒྱལ་བ་རིན་པོ་ཆེ་གི་མཚན་ཡོད་པ་བཤད་ཀྱི་མི་འདུག་ཧ་གོ་སོང་ཨ། ཡིན་ན་ཡང་ད་དེ་ག་བཤད་ཚར་བའི་རྗེས་ལ་ད་རིང་གི་ཉིན་མོ་ལ་མོ་སྤྱི་འཐུས་ད་རེད་བ། ད་རིང་ཡིན་ནའི་ཇེན་ཛི་གི་ནང་ལོགས་ལ་བོད་པའི་གི་མིང་བྲིས་ཀྱི་འདུག་རྒྱལ་བ་རིན་པོ་ཆེ་གི་མིང་བྲིས་ཀྱི་འདུག་ལབ་ནས་མ་བཤད་དགོས་ཀྱི་རེད་བ། ད་རྒྱལ་བ་རིན་པོ་ཆེ་ལགས་ལ་མོས་ཀྱི་ག་ལབ་དགོས་རེད། མཐོང་ཆུང་བྱས། ཁྱད་གསོད་བྱས། ཟུར་ཟ་བྱས་བྱེད་ཀྱི་ཡོད་རེད། མ་འཐེན་དགོས་ཀྱི་འདུག་ག་ཚོད་གང་ཐུབ་ཐུབ་མོ་ཅི་འདྲ་གང་འདྲ་ཅིག་བྱེད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ལགས་ལ་སྡུག་ག་ལབ་དགོས་རེད། སྡུག་ཅག་བཟོ་ཡ་གི་མོ་ཐབས་ཤེས་བྱེད་ཀྱི་ཡོད་རེད། ད་མོ་བོད་པ་ལ་ཤ་ཚ་ཡོད་ན། རང་བཙན་སྒང་ལ་ཤ་ཚ་ཡོད་ན་ཡ་ཀམ་སེ་ཀམ་ཇེན་ཛི་གི་ནང་ལོགས་ལ་བྱུང་བསྡད་པའི་རྙོག་དྲ་ནང་ལོགས་ལ་TYC་གི་དར་ལྕོག་དེ་སྟོན་ཡ་དང་། TOB་གི་སྐད་ཆ་དང་ད་ལྟ་SFT་གི་སྐད་ཆ་སྒང་ལ་ད་མོ་ཀམ་སེ་ཀམ་བཤད་དགོས་རེད་བ། མོ་ག་བ་ཡིན་ན་ཡང་ཊྲག་གི་སྒང་ལ་ལངས་ནས་ཨ་ནི་བད་ཁོ་རང་རྒྱལ་དར་བོད་ཀྱི་རྒྱལ་དར་དེ་ཁྱེར་ནས་འགྲོ་ཡ་དགའ་བོ་འདུག་བ། དེ་ཚང་མ་ཡིན་ཚར་བ་རྗེས་ལ་དེ་ཚོ་གང་ག་མོ་གཙང་མ་བཟོ་དགོས་ཀྱི་རེད་བ། དེ་བཟོ་གི་འདུག་བས། བཟོ་གི་མི་འདུག་བ། ད་འདོད་ཡིན་ནས་ད་རིང་གི་ཉིན་མོ་ལ་ཕྱོགས་གཅིག་ནས་ཁྱོད་རང་ཚོ་གི་ཨ་ནི་ཨ་མ་རྗེ་བཙུན་པད་མ་ཞེ་པོ་ཡག་པོ་ཡིན་པའི་སྐད་ཆ། ཨ་མ་རྗེ་བཙུན་པད་མ་ཨ་ནི་བད་ཁོ་རང་དྲིན་ཆེན་རེད། ཨ་མ་རྗེ་བཙུན་པད་མ་ལ་མི་གི་སྡུག་ཅག་ལབ་བསྡད་དུས་སྒང་ལ་ཁྱོད་རང་ཚོ་གང་ག་ཁ་ལ། ཁ་ཚིམ་པོ་རྒྱག་རྒྱུ་ནང་བཞིན་བྱས་ནས་བསྡད། ཨ་ནི་དེ་ནས་མ། སྤྱི་ཚོགས་དྲ་རྒྱ་ནང་ལ་གང་བྱུང་མང་བྱུང་བཤད་མཁན་དེ་ཚོ་ལ་ལན་འདེབས་རྒྱག་མ་ཕོད། ད་རིང་ཉིན་མོ་ལ། ཁ་ཅིག་ནི་དབུ་མའི་ལམ་དེ་ཨ་འདྲས་རེད་ད་ལབ་ག་བྱས། ཁ་ཅིག་ནི་དབུ་མའི་ལམ་གྱི་བརྒྱུད་ནས་ཨ་ནི་བད་ཁོ་རང་རྒྱ་མི་དེ་གང་ག་འབྲེལ་བ་བྱེད་ཀྱི་འདུག་འབྲེལ་བ་བྱེད་ཀྱི་འདུག་སུའི་གི་སྐབས་ལ་བྱེད་ཀྱི་འདུག་དེ་བློ་བཟང་སེང་གེའི་སྐབས་ལ་བྱེད་ཀྱི་འདུག་འདི་བྱས་ན་ང་ཚོ་བློ་བཟང་སེང་གེ་འགྲིག་མ་སོང་ལབ་ནས་ལབ་དགོས་རྒྱུ་བ་རྒྱུ་མཚན་འདི་རེད། ཧ་གོ་གི་ཡོད་ན། ད་ད་རིང་སྲིད་སྐྱོང་སྤེན་པ་ཚེ་རིང་གི་སྐབས་ལ་དེ་འདྲའི་འདྲ་བོ་ཅིག་བྱུང་སོང་བས་ཁྱེད་རང་ཚོ། གཞན་པ་ཕར་བཞག་ད། ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ། བོད་མིའི་སྒྲིག་འཛུགས་ལ་ཁ་དམག་རྒྱག་མཁན། བོད་པ་གི་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་མཁན། སྐྱེ་དམན་བུ་མོ་གཉིས་ཀྱི་བར་ལ་དཀྲུག་ཤིང་རྒྱག་མཁན་བསོད་ནམས་ཨ་ནུ་ཐང་འདྲ་བོ་ཅིག་བཀག་པ་དེ་ཧ་ལས་པའི་གི་ཡག་པོ་བྱུང་བ་རེད་ད་ལས་ཀ་དེ། ད་འདིའི་ནང་ལོགས་ལ་ཁྱོད་རང་ཚོ་ག་ཚོད་སྐད་རྒྱག་ནས་སླེབས་ཡིན་པས། ཁྱོད་རང་ཚོ་ངན་པ་ལག་སོན་ངན་པ་ལག་སྤྲད་དེ་ཚོ་ཁྱོད་རང་ཚོ་མགོ་འདོན་ནས་ཡོང་ནས་སྐབས་རེ་སྐབས་རེ་དོལ་རྒྱལ་ཡིན་མདོག་མདོག་སྐབས་རེ་སྐབས་རེ་རྙིང་མ་གི་སྒང་ལ་བཤད་ཡིན་མདོག་མདོག་བྱས་ནས་ཨ་ནི་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གི་དུང་གུ་རེད་ད་ལས་འདྲ་བོ་དེ་ཚོ་ཁྱོད་རང་ཚོ་དོལ་རྒྱལ་ཇག་པ་གི་རྒྱབ་ལྗོངས་འཁྱེར་ནས་ཡོང་ནས་རྙིང་མ་ནང་ལོགས་ལ་ཁ་བཙུགས་མ་ཡོང་ཧ་གོ་སོང་ཨ། བཙོག་པ་བཟོ་ག་མ་ཡོང་། རྙིང་མ་དང་དོལ་རྒྱལ་ལབ་ན་འདི་འདྲས་འདི་འདྲས་འགལ་ཟླ་རེད་འགལ་ཟླ་ཧ་གོ་སོང་ཨ། ཧ་གོ་གི་མེད་ན། ཁར་གི་བཙུམ་ནས་བསྡད། འཇམ་དབྱངས་རོ་ཆ་འདྲ་བོ་དེ་ཚོ། ཧ་གོ་སོང་ཨ། དེ་འདྲས་བཤད་ཀྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ། བརྡབ་གསིག་འཁྲུག་གི་ཡོད་རེད། ཧ་གོ་གི་ཡོད་ན། ག་རེ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་དེ་ཌོན་རེད་པས་གུན་ཌ་རེད་པས། རྫོང་སར་མཁྱེན་བརྩེ་རིན་པོ་ཆེ་གིས་མི་བཏང་ནས་བསོད་ནམས་རྡོ་རྗེ་བསད་དགོས་ཡ། ཁྱོད་རང་ག་རེ་བཤད་དགོས་རེད་འཇམ་དབྱངས་རོ་ཆ་ཁྱོད་རང་། ཁྱོད་རང་གིས་འདི་འདྲས་བཤད་ཀྱི་ཡོད་ཡིན་ཙང་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཆོས་གོས་ལབ་ན་སྡུག་ཅག་ཅན་ལྟ་ཡ་དགོས་ཡ་རྒྱུ་མཚན་འདི་ཆགས་ཀྱི་ཡོད་རེད། ད་རིང་བལ་ཡུལ་ནང་ལོགས་ལ་དགོན་པ་ཁག་ནང་ལོགས་ལ་ད་མེ་མདའ་དང་མཚོན་ཆ་ལག་ཆ་དེ་འདྲས་འདུག་ལབ་ནས་བཤད་ཀྱི་ཡོད་རེད་ཁ་ཅིག་གིས། ད་དེ་ཡོད་པ་དེ་ཁྱོད་རང་གིས་བཟོ་གི་འདུག་ཨ། ཁྱོད་རང་འགྲོ་ནས་བཤད་དགོས་ཀྱི་རེད། ད་རིང་སྤྱི་ཚོགས་བལ་ཡུལ་ནང་ལོགས་ལ་ཤར་པ་དང་རྟ་མང་དང་གུ་རུང་དང་ཁོ་རང་ཚོ་སོ་སོ་གི་ཡ་དང་བླངས་འདོན་ནས་ཡར་ལངས་ནས་ཚེ་དབང་དངོས་གྲུབ་ལབ་ཡ་དེ་ཁོ་རང་གིས་ག་ཚོད་བཤད་ཀྱི་འདུག་ཀ་ཛི་ཤར་པ་གིས་ག་ཚོད་བཤད་ཀྱི་འདུག་ང་ཚོ་དགོན་པ་ནང་ལོགས་ལ་ལག་ཆ་མཚོན་ཆ་དེ་འདྲ་ཡོད་རེད་ལབ་ན་དགོན་པ་ནང་ལོགས་ལ་ཁྱོད་རང་ཚོ་ལ་འཛུལ་བཅུག་གི་མི་འདུག་ལབ་ན་ང་ཚོ་གིས་ཁྲིད་དགོས། ང་ཚོ་གིས་དང་བླངས་འདོན་སྟོན་དགོས། ཁྱོད་རང་ཚོ་རེ་རེ་གཉིས་གཉིས་རྩད་གཅོད་བཏང་ཤོག་དེ་འདྲ་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ད། ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་ལ་ང་ཚོ་མཐོང་ཆུང་བྱས་པ་ཡིན་ན་འགྲིག་གི་མ་རེད་ད་ལབ་ནས་ཤར་པ་དང་རྟ་མང་གུ་རུང་ཁོ་རང་ཚོ་གིས་ཁ་གཏད་བཅག་གི་འདུག་ཨ། ཁྱོད་རང་ཚོ་བོད་པ་ཡིན་ལབ་ནས་ཞེ་པོ་ཅིག་ངོམ་མཁན་དེ་ཚོ་ཨ། བོད་པའི་གི་ནང་ཆོས་གང་ག་ང་ཚོ་གིས་ཟིན་ནས་བསྡད་ཡོད་ལབ་ནས་ངོམ་མཁན་དེ་ཚོ་དེ་ཤོད་ད་མ། ཨུ་ཏམ་མང་ག་ལམ་ལ་ཁ་མ་རྒྱག་མཁན་ཕོ་གསར་དེ་ཚོ་མ་དེ་ཤོད་ད། ནེ་པཱལ་ནང་ལོགས་ལ་ག་རེ་ལབ་གི་འདུག་ལྟ་ཐུབ་ཀྱི་འདུག་བས། ཁྱོད་རང་ཚོ་མི་རིགས་དབྱེ་འབྱེད་བྱེད་མཁན་དེ་ཚོ་ཁྱོད་རང་ཚོ་གི་རྒྱུན་ཆགས་ཀྱི་ཡོད་རེད་ད། ངོ་ཤེས་པ་བྱེད་ཨ། ཧ་གོ་སོང་ཨ། ཨོ་ཀཱད་མེ་རེད་ལབ་ཀྱི་འདུག་ཨ། ང་རང་ཚོ་བོད་པ་ཟེར་མཁན་དེ་ག་པར་འགྲོ་ན་རེད། ཧ་གོ་སོང་ཨ། རྒྱ་གར་ལ་ཡིན་ན་རེད། འབྲུག་ནང་ལོགས་ཡིན་ན་རེད། བལ་ཡུལ་ནང་ལ་ཡིན་ན་རེད། ཨ་རི་ཡོ་རོབ་ག་པར་བསྡད་པ་ཡིན་ནའི་ང་ཚོ་གནས་ཆགས་བསྡད་ཡོད་རེད་ད། ང་ཚོ་གནས་ཚང་རེད་ད། གནས་ཚང་གཡར་བསྡད་ཡོད་རེད། ཧ་གོ་གི་ཡོད་ན། མི་སེར་ཆགས་ནས་ཧང་སང་གི་མ་རེད། ག་དུས་ཡིན་ནའི་ཁྱེད་རང་རྒྱུགས་ལབ་ན་ལབ་ཆོག་གི་ཡོད་རེད་ད་ཁོང་ཚོ་གིས། དེ་ཤེས་དགོས་རེད་ད། ཁྱེད་རང་ཚོ་མི་གི་ལུང་པ་ལ་ཡོང་ནས་བོད་རང་བཙན་རྩོད་ཀྱི་ཡིན་ལབ་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། དེ་བལ་ཡུལ་གྱི་ནོར་ཡོད་མ་རེད། བལ་ཡུལ་གྱི་ཁྱིམ་མཚེས་དེ་རྒྱ་ནག་ཆགས་ཀྱི་ཡོད་རེད། ང་ཚོ་བལ་ཡུལ་ནང་ལོགས་ལ་བསྡད། བལ་ཡུལ་གྱི་མི་སེར་གླེང་། བལ་ཡུལ་ནང་ལོགས་ལ་རྙོག་དྲ་བཤད། ད་འདི་བོད་རང་བཙན་དགོས་ཡོད་ལབ་པ་ཡིན་ན་ཏག་ཏག་རྩ་བ་ཉིད་འགྲིག་གི་ཡོད་མ་རེད། ཕོ་ཁྱོ་ག་ཡིན་ན་བོད་ནང་ལོགས་ལ་གནམ་གྲུ་ལ་རྒྱུག་ཕ་གིར་བབས། རྒྱ་མི་ལ་ཁ་གཏད་བཅག་ཤོག་ཧ་གོ་སོང་ཨ། དེ་མི་ལུང་པ་ལ་བསྡད་ནས་སོ་བསྟན་ག་བྱེད་ཀྱི་ནས་ཞེ་པོ་ཅིག་རྫིག་པོ་ཡིན་མདོག་མདོག་བྱས་ནས་སྐྲག་མོ་དོན་གོ་མ་རེད། ཧ་གོ་སོང་ཨ། ངོ་ཚ་ཡ་ཡོད་ཤི་ཨ་ཁྱེད་རང་ཚོ། ཞབས་འདྲེན་པ་འདི་ཚོ། བསོད་ནམས་རྡོ་རྗེ་ཁྱོད། ད་ཨ་ནེ་ཆོས་དབྱིངས་ཀྱི་ཨ་ནེ་ཆོས་དབྱིངས་ཁོ་རང་གི་ཁྱད་ཆོས་ལྡན་པའི་ཐོག་ནས་རྒྱ་ནག་གཞུང་ཚབ་ལ་འབྲེལ་བ་ཅིག་བྱས་ཡོད་རེད། བྱས་བཞག་ཡོད་ས་རེད། ད་ཁོ་ཚོ་རྒྱ་མི་གི་བྱས་ཡོད་རེད། བྱས་ཡོད་ས་རེད། སྒེར་པའི་གི་ཁྱད་ཆོས་དེ་མ་འདྲ་མ་འདྲ། ད་དཔལ་ལྡན་ལགས་འདྲ་བོ་ཅིག་ཆ་བཞག་པ་ཡིན་ན། དཔལ་ལྡན་ལགས་ཁོ་རང་རང་རྦད་དེ་སྐུ་དྲག་ཡར་ཐོན་ཅན་གྱི་མི་རེད། སྔོན་མ་ནས་ཁོ་རང་མར་ལ་རྒྱ་ནག་ནང་ལོགས་ལ་གོ་སྐབས་རག་སྨན་པའི་གི་ལག་འཁྱེར་དེ་ཚོ་ཁོ་རྒྱ་ནག་ནས་ལེན་བྱས་སུད་སི་ཕྱིན་རྒྱུ་རེད། འདི་ཧ་ལས་ཞེ་དྲག་ཡོད་མ་རེད། ཁོ་རང་ཕར་ཚུར་འགྲོ་བསྡད་རེད། ཡིན་ནའི་རྒྱ་མིས་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་རྩ་མེད་བཟོ་ཡས་ཀྱི་ཆེད་དུ་ཁོ་ཚོས་ལས་ཀ་བྱེད་ཀྱི་རེད་ལབ་པ་ཡིན་ན་ང་ཚོ་བཤད་ཁག་པོ་ཆགས་བསྡད་རེད། རྩ་མེད་བཟོ་ཡས། ད་ག་རང་བཤད་ཁག་པོ་ཆགས་ཀྱི་ཡོད་རེད། ག་ལ་ནི་མི་གི་ཁོག་པ་ནང་ཐར་གྱི་ཡོད་མ་རེད། དེ་ཡིན་ཙང་ང་ཚོ་གིས་དེ་འདྲའི་སྐད་ཆ་དེ་ཚོ་བཤད་ཀྱི་ཡོད་མ་རེད་མ་གཏོགས་གཞན་དུས་གཅིག་ལ་དཔལ་ལྡན་ལགས་ཀྱིས་ག་རེ་ཟ། ངའི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་མ་རི་སྐོར་ལ་ངས་ཅིག་བཤད་བསྡད་པའི་སྐབས་དེ་པ་རང་ལ་དཔལ་ལྡན་ལགས་ཀྱིས་མ་རི་སྐོར་ལ་འགྲོ་ནས་ཨིན་ཊར་བིའུ་ཅིག་ལེན་པའི་གི་སྐད་ཆ་འདྲ་བོ་ཅིག་རེད་ཤག་དེ་དུས་སྐབས་ལ་རང་རེད། ང་གི་ཨ་མཆོག་ནང་འདི་སྐད་ཆ་འདི་སླེབས་སོང་། ཡིན་ནའི་ངས་སྤྱི་ཚོགས་དྲ་རྒྱ་ནང་བཤད་ཟེར་ངས་བཤད་མེད། ག་རེ་བྱས་ལབ་ན་དེ་འདྲའི་བཤད་མཁན་མང་པོ་ཡོད་རེད། དངོས་ཡོད་གནས་ཚུལ་ལ་དྲང་པོ་བཤད་པ་ཡིན་ན་ང་ལ་གནས་ཚུལ་སླེབས་ས་འདི་ད་ག་བ་ག་ནས་སླེབས་ཀྱི་ཡོད་མ་རེད། ཡིན་ན་ཡང་ངས་སྤྱི་ཚོགས་འདི་ནང་ལོགས་ལ་ངས་བཤད་མེད། ད་དུང་ཡིན་ནའི་ངས་ཟུར་ཕྱིན་ལྟ་བསྡད་པ་ཡིན། རེད་བ། ངས་ཟུར་ནས་ལྟ་བསྡད་པ་ཡིན། གང་ལྟར་མེད། ཁོ། ག་ས། ང་དཔལ་ལྡན་ཡིན་ལབ་མཁན་དེ་ཁོ་རང་རང་གི་ག་ས། རྒྱ་ནག་ནས་ཁོ་རང་ཚོ་རྒྱ་མི་གི་ལག་སྐད་ཟིན་ནས་ཨ་རི་ཡོ་རོབ་ཁག་དེ་བ་ལ་སླེབས་ཀྱི་ཡོད་ཡིན་ཙང་ཨ་ནི་ཁྱོད་རང་ཚོ་གི་པཱ་སི་པོར་ནང་ལོགས་ལ་རྒྱ་མི་གི་མི་སེར་ལབ་ནས་སྤྲད་ཀྱི་ཡོད་རེད། ད་ཁ་སང་དེ་ལ་ངག་དབང་བཀྲ་ཤིས་ཀྱིས་སྐད་ཆ་དྲིས་ཀྱི་འདུག་ཨ། ངག་དབང་བཀྲ་ཤིས་ཀྱིས་ཁ་སང་དེ་སྤྱི་འཐུས་ཀྱི་འོས་བསྡུ་སྒང་ལ་ལངས་མཁན་དེ་ཚོ་ཨ་ནི་ཕྱི་རྒྱལ་ཡོ་རོབ་ཁག་ལ་ཡོད་མཁན་དེ་ཚོ་ཨ་ནི་ང་ཚོ་ཁ་ཤས་ཅིག་ལ་ཨ་ནི་པཱ་སི་པོར་ནང་ལོགས་ལ་ ཡིན་ན་རེད། ལག་འཁྱེར་ད་ཨ་རི་གི་སི་ཊི་ཛན་འདྲ་བོ་ཅིག་རག་པ་ཡིན་ན་དེ་ནང་ལོགས་ལ་རྒྱ་མི་གི་སི་ཊི་ཛན་ལབ་ནས་བྲིས་ཀྱི་འདུག་དེ་ང་ཚོར་འདོད་པ་མི་འདུག་འདི་བཟོ་ཐུབ་ཀྱི་རེད་པས་ལབ་ཀྱི་འདུག་ཨ། བཟོ་ག་འདྲས་ཐུབ་ཀྱི་རེད། ག་ལབ་ན་ཁྱོད་རང་ཚོ་རེད་བ། དང་པོ་ད་རིང་འདི་བ་ལ་ཀྲོ་རེན་ཛ་ནས་སྐྱེ་དམན་ཅིག་ཐོན་རེད་ལབ་ཀྱི་འདུག་ཨ། ཀྲོ་རེན་ཛ་ལབ་ཡ་ལུང་པ་འདི་འཛམ་བུ་གླིང་འདི་ནང་ལ་ཡོད་ཁོ་རང་མ་རེད། ཡིན་ནའི་ཀྲོ་རེན་ཛ་གི་པཱས་པོར་ཅིག་ཁྱེར་ནས་སླེབས་ལབ་ཀྱི་འདུག་ཨ། ད་འདི་དངོས་ཡོད་གནས་ཚུལ་ཡིན་ན་རེད་མེད་ན་རེད་གང་ལྟར་མེད། དེ་འདྲའི་འདྲ་བོ་གི་ཨ། ང་རང་ཚོ་སྔོན་མ་སྔོན་མ་གི་བོད་རང་བཙན་ཡོད་པའི་གི་སྐབས་ཀྱི་ལག་འཁྱེར་འདྲ་བོ་ཅིག་ཁྱེར་ནས་ཡོང་ནས་དེའི་སྒང་ལ་ཁྱེད་རང་ཚོ་ཨ་རི་ལ་སླེབས་པ་ཡིན་ན་ཨ་ནི་ཁྱེད་རང་ཚོ་ཊི་བེ་ཊན་ལབ་ཀྱི་རེད་མ་གཏོགས་གཞན་ཁྱེད་རང་ཚོ་རྒྱ་མི་གི་མི་སེར་རང་ལབ་ཀྱི་རེད་བ། ག་ལབ་ན། དང་པོ་ད་རིང་འདི་བ་ལ་བོད་ནང་ལོགས་ལ་རྒྱ་མི་གི་བོད་པའི་གི་ཁ་ནས་ཡིག་ཆ་ག་རེ་ཡིན་ནའི་བེད་སྤྱོད་བཏང་བཅུག་གི་ཡོད་མ་རེད་བ། རྒྱ་མི་ཁོ་རང་ཚོ་གི་རྐང་བཙུགས་ནས་བཟོ་གི་ཡོད་རེད་བ། ཁོ་རང་ཚོ་གི་པཱས་པོར་དེ་ཚོ་རྐང་བཙུགས་ནས་ཁྱོད་ཚོ་ལ་སྤྲད་ཀྱི་ཡོད་རེད་བ། ཡང་ཁྱོད་རང་ཚོ་དེ་ཐོབ་ཐང་རྐྱང་རྐྱང་རྩོད་ནས་དེ་ཐོབ་ཐང་དེ་ཁྱེར་ནས་སླེབས་རེད་བ། གཞན་མ་གཏོགས་བོད་ནང་ལོགས་ལ་ད་རིང་གི་ཉིན་མོ་ལ་བོད་པ་ག་ཚད་མང་པོ་ཅིག་དེ་ཐོབ་ཐང་དགོས་ཀྱི་མེད་ལབ་ནས་ཕ་གི་རང་བོད་ནང་ལོགས་ལ་བསྡད་བསྡད་མཁན་དེ་འདྲ་ཡོད་རེད་བ། ཁྱོད་རང་ཚོ་དེ་ཐོབ་ཐང་རག་གི་འདུག་བསམ་ནས་ཨར་མ་བསྟན་སླེབས་རྒྱུ་ཚོ་རེད་བ། གོ་སྐབས་འཚོལ་ག་སླེབས་རྒྱུ་རེད་བ། རེད་བ། འདི་ག་གཅིག་པུ་ཚིག་མ་རེད། ཁྱོད་ཚོ་བོད་ནས་མར་རྒྱ་གར་ལ་ཡོང་། རྒྱ་གར་ནས་རྒྱ་གར་གི་པཱས་པོར་ཡན་ཆད་རྫུན་མ་བཟོས་ནས་ཁྱོད་རང་ཚོ་ཕྱི་རྒྱལ་ཡོ་རོབ་ཁག་ནང་ལ་ག་ཚོད་འཛུལ་སླེབས་ཀྱི་ཡོད། ངོ་ཚ་ཡ་རེད་མ་རེད། ཁྱོད་རང་ཚོ་ཐོབ་ཐང་རྐྱང་རྐྱང་རྩོད་འགྲོ་དུས་སྒང་ལ་ཁྱོད་རང་ཚོ་གི་ང་ཚོ་སྤྱི་འཐུས་ལངས་ཡ་དེ་ཁྱོད་རང་ཚོ་གི་སྒེར་གྱི་གནས་སྟངས་གཙང་མ་བཟོ་ག་སླེབས་ཀྱི་ཡོད་མ་རེད་ད། ང་ཚོ་སྤྱི་འཐུས་ལབ་དུས་སྒང་ལ་སྤྱི་པའི་གི་སྒང་ནས་སྡིངས་ཆ་སྒང་ནས་ལས་ཀ་ག་རེ་བྱེད་ཐུབ་ཀྱི་འདུག་འདི་ལང་ཀ་སླེབས་ཀྱི་ཡོད་རེད་མ་གཏོགས་ཁྱོད་རང་ཚོ་ནང་ག་འདྲས་གསོད་དགོས་འདུག་གསོད་དགོས་མི་འདུག་ཁྱོད་རང་གི་མིང་ག་རེ་ཡག་པོ་འདུག་ཡག་པོ་མི་འདུག་འདི་ང་ལྟ་ཡ་ང་ཚོ་གི་ག་ས་སྤྱི་འཐུས་ཀྱི་འགན་མ་རེད། ཧ་གོ་གི་ཡོད་ན། ད་འདི་སྤྱི་པའི་གི་སྒང་ནས་སྤྱི་ཚོགས་ནང་ལོགས་ལ་མང་པོ་ཅིག་གི་སླེབས་ཀྱི་འདུག་ལབ་ན་ཨ་འདི་སྒང་འགྲོ་གི་རེད། འདི་སྒང་འགྲོ་བ་ཡིན་ནའི་གསལ་པོ་གསལ་རྐྱང་ཁྱོད་རང་ཚོ་བོད་པ་ལབ་ནས་བཀོད་ཡ་ཡོད་མ་རེད། ཁྱོད་རང་ཚོ་རྒྱ་མི་གི་པཱས་པོར་ཁྱེར་ནས་སླེབས་ཀྱི་ཡོད་ན་རྒྱ་མི་རང་རེད་ལབ་ཀྱི་རེད་བ། འདི་ག་གཅིག་པུ་ཚིག་མ་རེད། ཁྱོད་རང་ཚོ་ག་ཚོད་ཨ་རིའི་ནང་ལོགས་ལ་ཡོང་ནས་ཕ་བོད་ནང་ལོགས་ལ་འབྲེལ་བ་བྱས་བྱས་ནས་རྒྱ་མི་གི་ལག་འཁྱེར་བཟོས་བཟོས་ནས་དེ་ལ་ཞུགས་ཞུགས་ཀྱི་ཡོད། ཁྱོད་རང་ཚོ་རྒྱ་གར་བལ་ཡུལ་ནས་སླེབས་པ་ཡིན་ན་ཡང་། དེར་སླེབས་དུས་སྒང་ལ་ཡིག་ཆ་བཟོ་ཡ་ལ་ཁྱོད་རང་ཚོ་ག་རེ་སྟབས་བདེ་ཡ་དོ་པེ་ཤ་གཡུག་ནས་ཨ་ནི་བོད་ནང་ལོགས་ལ་འབྲེལ་བ་བྱས་ནས་ལག་འཁྱེར་བཟོས་ནས་ཨ་ནི་དེ་འདྲས་བཟོ་གི་ཡོད་ཙང་ཁྱོད་རང་ཚོ་གི་ཤོག་གུ་ནང་ལོགས་ལ་རྒྱ་མི་གི་མི་སེར་ལ་ཐེབས་ཀྱི་ཡོད་རེད། དེ་ཐེབས་ན་ཐེབས་ཚར་བ་འདི་ཁྱོད་རང་ཚོ་སོ་སོ་བཟོས་པ་རེད་མ་གཏོགས་དེ་ང་ཚོས་བཟོ་རྒྱུ་མ་རེད་བ། དེ་ད་དུང་ཡིན་ནའི་ང་ཚོ་བོད་མི་སྒྲིག་འཛུགས་ལ་ཁ་བཙུགས་པ་ལས་བོད་མི་སྒྲིག་འཛུགས་ལ་གཅིག་བྱེད་ཀྱི་མེད་པས་ལབ་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། ཁྱོད་རང་ཚོ་དེ་རྙོག་པ་བཟོས་རྐྱང་བྱས། ཨ་ནི་བོད་མི་སྒྲིག་འཛུགས་དེ་ག་རྒྱབ་ལོགས་ནས་ཆ་མ་རྒྱབ་ཀྱི་རྒྱག་གི་སླེབས་དགོས་ཀྱི་ཡོད་རེད་པས། དེ་འདྲའི་བྱས་ན་འགྲིག་གི་ཡོད་མ་རེད་ད། ངོ་ཚ་ཡ་ཡོད་ཤེས་དགོས་རེད་ད། ཧ་གོ་གི་ཡོད་ན། རྒྱ་གར་ནང་ལོགས་ནས་ཡོང་མཁན་དེ་ཚོ་གང་ག་རྒྱ་གར་གྱི་པཱས་པོར་དེ་ཡར་རྩིས་སྤྲད་ནས། ཨ་རི་གི་པཱས་པོར་རག་དུས་སྒང་ལ་ཁོ་རྒྱ་གར་ནས་རེད་ཤག་ལབ་ཀྱི་ཡོད་རེད། ནེ་པཱལ་ནས་སླེབས་སོང་ན་ནེ་པཱ་ལི་རེད་ཤག་ལབ་ཀྱི་ཡོད་རེད། དེ་རེད་མ་གཏོགས། བོད་པ་ལབ་ནི་ག་པར་འདུག་དེ་འདྲའི་བྱས་ནས་ཧམ་པ་བཤད་པ་ཡིན་ན་འགྲིག་གི་ཡོད་མ་རེད། ད་མཐོང་གི་འདུག་བ། ཁྱོད་རང་སོ་སོ་གི་ཁ་ནས་སྟོན་གི་འདུག་བ། ང་དཔལ་ལྡན་ཡིན་ལབ་མཁན་དེ་བོད་ནས་ཤར་རྒྱག་སླེབས་ཀྱི་ཡོད་རེད། ཨ་ནི་བོད་ནས་ཤར་རྒྱག་སླེབས་ཀྱི་དེ་བོད་པ་གི་ཡིག་ཆ་ལ་སླེབས་ཀྱི་མ་རེད། རྒྱ་མི་གི་ཡིག་ཆ་ལ་སླེབས་ཀྱི་ཡོད་རེད་བ། ད་ཁོ་རྒྱ་མི་གི་བ་ལ་གོ་མ་གོ་རང་གོ་ད་རེད། ཕྱོགས་གཅིག་ནས་ལྟ་ན། ཡིན་ན་ཡང་ད་ལྟ་ཁོ་ལ་བཀག་སྡོམ་བྱས་འདུག་བ་ལབ་ནས་ཁོ་ཁོ་རང་རང་གི་ཁ་གྲག་ཕོད་ཀྱི་ཡོད་མ་རེད། ནམ་ཞག་རྒྱུན་དུ་ཁོ་ཁོ་རང་ཅེ་ནལ་ཁྱེར་ནས་ང་དཔལ་ལྡན་ཡིན་ལབ་ནས་ཡག་པོ་ཐོན་གྱི་འདུག་བ། ད་ཐོན་ན་འགྲིག་གི་འདུག་བ། འདི་སྒང་ལ། བཤད་ཡ་ཅིག་ཡོད་ན་བཤད་ཀྱི་རེད་བ། བཤད་ཡ་མེད་ཙང་བཤད་ཀྱི་ཡོད་མ་རེད་བ། འདི་བར་ལ་ཁྱོད་རང་ཡིན་ནའི་ཟམ་པ་བཙུགས་ཡ་ཡིན་པས་ད། ཟམ་པ་བཙུགས་ཡ་ཡིན་པས། ཨེ་ལི་ཝེ་ཊར་བཙུགས་ཡ་ཡིན་པས། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ཁྱོད་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་མ་དངོས་གནས་ཁྱོད་རང་ཚོ་གིས་རྒྱག་གི་འདུག་དེ་འདྲས་བྱེད་ཀྱི་ཡོད་ཙང་འགྲིག་གི་ཡོད་མ་རེད། ད་ཁ་ཅིག་ནི་བོད་ནང་ལོགས་ལ་འགྲོ་མཁན་ང་ཚོ་ཚང་མ་སྡུག་ཅག་ལབ་ཀྱི་ཡོད་མ་རེད། བོད་ནང་ལོགས་ལ་བོད་ནང་ནས་མར་ཡོང་མཁན་དེ་ཚོ་སྤུན་ཀྱག་མང་ཆེ་ཅིག་བོད་ནང་ལོགས་ལྷག་ཡོད་རེད། ཁོ་རང་ཚོ་སྤུན་ཀྱག་ཐུག་ག་འགྲོ་གི་ཡོད་རེད། ཡིན་ནའི་འགའ་ཤས་ཅིག་ཁ་སང་གི་ལོགས་ཀ་དེ་རྒྱ་མི་གི་གཞུང་ཚབ་ཀྱི་ལས་ཀ་བྱེད་མཁན་མཉམ་དུ་འགྲོ་འགྲོ་བསྡད་དུས་སྒང་ལ་དེ་སྟབས་བདེ་གི་མི་འདུག་ལབ་ཀྱི་ཡོད་རེད་མ་གཏོགས། གཞན་བོད་ནང་ལོགས་ལ་འགྲོ་ཡ་དེ་སྤུན་ཀྱག་ཐུག་ག་འགྲོ་གི་ཡོད་རེད། ཕ་མ་ཐུག་ག་འགྲོ་གི་ཡོད་རེད་མ་གཏོགས་རྒྱ་མི་ཐུག་ག་ཐོ་རེ་འགྲོ་གི་ཡོད་རེད། ང་ཚོ་འདི་ལ་བཤད་ཀྱི་ཡོད་མ་རེད། ཁྱོད་རང་ཚོ་ཉ་དང་ཉུང་མ་རྟག་པར་རེ་ཞུ་དཀྲུགས་ནས་སྤྱི་ཚོགས་ནང་དཀྲུག་ཤིང་རྒྱག་མ་བསྡད། ལོ་ཟེར་ན་ལོ་50 60གི་མི་རེད། མི་སྤུ་གུ་ལོ་16 17ཕག་ཚ་ལོག་གི་འདུག་ལབ་ནས་དེ་ལ་ཞེ་པོ་དགའ་ཡིན་པའི་གི་སྐད་ཆ་བཤད་ནས་བུ་ལི་དང་བུ་ལི་ལབ་ག་བྱེད་ཀྱི་རེད། ཁྱོད་རང་ཚོ་གི་ལོ་50གི་སྒང་ལ་ཟིན་བསྡད་མཁན་མི་སྤོར་ཏོ་དང་རྨོར་ཏོ་དེ་ཚོ་གང་ག་བུ་ལི་བྱེད་ཀྱི་ཡོད་དུས་ཁྱོད་རང་ཚོ་མཐོང་གི་མི་འདུག་པས། ཞ་ར་ཡིན་པས། ཁྱོད་རང་ཚོ་གི་བཟོ་ལྟ་འདི་འདྲ་བོ་ཅིག་ཡིན་ན་ང་རང་ཚོ་སྤུ་གུ་ལོ་16 17འདི་ཚོ་གི་དེ་འདྲའི་ལས་ཀ་བཙོག་པ་བྱས་པ་ཡིན་ན་བྱེད་རིན་ཆོག་པ་རེད་བ། ཁོ་ཚོ་སྤུ་གུ་རེད་བ། ཁོ་ཚོ་གཞི་ནས་ཉམས་མྱོང་བསགས་རྒྱུ་རེད། ཁྱོད་རང་ཚོ་ཉམས་མྱོང་གི་ཚོད་ནས་ད་ཤི་རན་གྱི་ཡོད་རེད། ད་འདོད་ཡིན་ནའི་ཁྱོད་རང་ཚོ་སྤྱོད་པ་དེ་འདྲའི་འདྲ་བོ་བཙོང་ནས་ངོ་ཚ་གི་མི་འདུག་གས་ཁྱོད་ཚོ། ད་འདོད་མི་སྤུ་གུ་ལ་ཐུབ་ཚོད་བཏང་ནས་ཧ་ལས་པ་རེད་ད། རྩ་མེད་བཟོ་ཡས་ཀྱི་ལས་ཀ་རང་ཁྱེད་རང་གིས་བྱེད་འདུག་བ། དེ་ཚོ་དང་འབྲེལ་བ་བཅད་དགོས་རེད། བོད་པ་སྤྱི་གཞི་གཅིག་དང་འབྲེལ་བ་བཅད་དགོས་རེད་ཟེར་ནས་ཁྱེད་རང་བཤད་སོང་ཤེས་འདུག་བ། ད། འབྲེལ་བ་བཅད་ཀྱི་སྒང་ལ་ཡིན་པ་ཡིན་ན། ང་འབྲེལ་བ་བཅད་ཡ་ལ་བི་ལིབ་བྱེད་ཀྱི་མེད། དྲང་པོ་བཤད་པ་ཡིན་ན། ཡིན་ནའི་ང་ཁ་ཡ་བྱེད་ཀྱི་མེད། ཨེབ་སོ་ལུཊ་ལི་ང་ཁ་ཡ་བྱེད་ས་མ་རེད། ག་ལབ་ན་མི་གཅིག་ལ་བཤད་བཤད་བཤད་གོ་གི་མི་འདུག་བསམ་ན་དེ་མི་དེ་ལ་ཁ་ཡ་བྱེད་ལོ་ཡ་གི་མི་མ་རེད། དཔེར་ན་ཆ་བཞག་ན་ཚེ་རིང་ལྷ་མོ་འདྲ་བོ། ག་ཚོད་བཤད་པ་རེད། སྤྱི་ཚོགས་དྲ་རྒྱ་ནང་ནས་ག་ཚོད་གོ་བ་བླུགས་པ་རེད། ཡིན་ནའི་ཡང་ད་དུང་ཡིན་ནའི་ཡང་མ་ཉེས་ཁ་གཡོག་རྐྱང་རྐྱང་བྱེད་ཀྱི་འདུག་ན་དེ་མི་དེ་ལ་བཟོ་ཡ་མེད་པའི་སྐད་ཆ་རེད། དེ་འདྲས་ལ་ང་ཚོ་དུས་ཚོད་བཏང་ཆོག་ཡོད་མ་རེད། དེ་ང་ཁ་ཡ་བྱེད་ས་མ་རེད། ངས་དེ་བཤད་ཀྱི་ཡིན། རེད་བ། ཡིན་ནའི་ཡང་སྤྱི་ཚོགས་ནང་ནས་ཕར་ཁ་ཕུད་དགོས་རེད་ལ་དེ་མི་རེ་རེ་གཉིས་གཉིས་དོ་བདག་སོ་སོ་གི་བསམ་བློ་བཏང་ཡ་རེད་མ་གཏོགས་དེ་བསོད་ནམས་རྡོ་རྗེ་གི་ཡི་གེ་ནས་ལབ་ནས་མི་མང་གི་དེ་སྐད་ཆ་དེ་ཡིན་ཤག་ཤག་བྱེད་དགོས་ཡ་ཡོད་མ་རེད། མི་མང་ཁྱོད་རང་ཚོ་སོ་སོ་ལྟ་ཡ་རེད། རེད་བ། དེ་སོ་སོ་ལྟ་ཡ་རེད། སོ་སོ་གི་སྒེར་གྱི་སྒང་ལ་གྲོགས་པོ་གྲོགས་མོ་བྱེད་ན་འགྲིག་གི་ཡོད་རེད། ཡིན་ནའི་སྤྱི་པའི་གི་སྒང་ལ་ཁྱོད་རང་ཚོ་རྒྱབ་དང་དཔུང་རིག་ཡིན་ནི་ཨ་ནི་བོད་རྩ་དོན་ལ་གནོད་ཡ་གི་ལས་ཀ་རྐྱང་རྐྱང་བྱས་པ་ཡིན་ན་ཏག་ཏག་བསྡད་ས་རེད་དང་བསྡད་ས་མ་རེད། ལས་རྒྱུ་འབྲས་ལ་འགྲོ་ས་རེད་དང་འགྲོ་ས་མ་རེད། དེ་ཁྱོད་རང་ཚོ་སོ་སོ་ལྟ། ཧ་གོ་སོང་ཨ། མ་གཏོགས་ཀ་ལ་ཀ་ཁ་ལ་ཁ་ག་ལ་ག་ང་ལ་ང་ལ་ནི་ལབ་ནི་རྟག་པ་རེ་ཞིག་འགྲོ་དེ་ངས་སུ་ཡ་ར་འབྱོར་གྱི་མ་རེད། ཧ་གོ་སོང་ཨ། ང་རང་ཚོ་ལ་དྲིན་ཆེན་རྒྱལ་བ་རིན་པོ་ཆེ་དེ་ནས་མ་ཟམ་གདོང་རིན་པོ་ཆེ་ཁོ་རང་ཚོ་གིས་ང་ཚོ་ལ་དེ་འདྲའི་མཛུབ་གུ་གཟེབ་ནས་ཨེ་འདྲ་རེ་རེ་གཉིས་གཉིས་བྱས་ནས་བཏོན་ཡོད་པ་རེད། བཏོན་གྱིན་བཏོན་གྱིན་ལས་ད་དུང་ང་ཚོ་སྤྱི་ཚོགས་ནང་ལ་འགྲེལ་ལོག་རྒྱག་མཁན་ག་ཚོད་ཐོན་ཡོང་གི་འདུག་ད་རིང་གི་ཉིན་མོ་ལ་སྲིད་སྐྱོང་སྤེན་པ་ཚེ་རིང་གིས་འགྲོ་ནས་གཞིས་ཆགས་ཁག་ལ་འགྲོ་ནས་ཀ་ལ་ཀ་ཁ་ལ་ཁ་ག་ལ་ག་ང་ལ་ང་ལ་ནི་ག་ཚོད་ལབ་གི་འདུག་མི་མང་ལ། ད་དུང་ལབ་པ་འདི་ལ་ལབ་རིང་བྱས་ནས་ལ་ནི་ཁོས་ཁོ་རང་རང་རེད་བ་མི་འདི། སོ་ཏོ་ལ་ངས་ཁོ་རང་རང་རེད་བ་ཁ་མ་བརྒྱབ་ནས་ག་རེ་རེད། སྲིད་སྐྱོང་སྤེན་པ་ཚེ་རིང་ཆུ་ཚོད་དང་ཆུ་ཚོད་བཀག་ནས་ལ་ནི་བཤད་ཀྱི་འདུག་བ། ཁྱོད་རང་ཚོ་གི་དུས་ཚོད་བཀག་ནས་སྤྱི་ཚོགས་ནང་ལོགས་ལ། སྐར་མ་10་གང་ག་སྡོམ་རྩིས་བརྒྱབ་པ་ཡིན་ན་སྐར་མ་10་གང་ག་ཁ་ནས་སྡུག་རིགས་ངན་ཚད་བཤད་ནས་ཚིག་ཐ་སྙད་མཐོ་རིས་མཐོ་ཚད་དང་ཨ་ནི། ཐ་སྙད་མཐོ་བོ་བྱས། ཨ་ནི་དོན་དག་དེ་དཔེ་དམའ་རིས་དམའ་ཚད་གང་ག་མི་སྤུ་གུ་ལ་དྲངས་ནས་སྡུག་རིགས་ངན་ཚད་བྱས་རྣམ་རྟོག་ལངས་ཡོང་གི་འདུག་ཨ། དེ་ཚོ་ག་རེ་རེད། དེ་འདྲས་ཀྱི་བོད་སྐད་ང་ཚོ་སྦྱང་དགོས་ཡ་མེད། ཧ་གོ་སོང་ཨ། བུ་ཆུང་སྐད་གྲགས་ཀྱིས་དེ་ཚོ་མཉམ་དུ་འབྲེལ་བ་བྱེད་ཀྱི་འདུག་ཟེར་གཙོར་འདོན་བྱས་ནས་ཁྱོད་བཤད་སོང་ང་། ག་རེ་བྱས་ནས་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། གཙོ་འདོན་བྱས་ནས་བཤད། དེ་དང་མཉམ་དུ་ད་བུ་ཆུང་སྐད་གྲགས་ཀྱི་སྡིངས་ཆ་དེ་ཁོ་རང་ད་དེ་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ས་མ་རེད་མདོག་མདོག་བཤད་སོང་ང་ཁྱོད་རང་། མ་རེད་ན་མ་རེད། ཆོས་དང་ཟང་ཟིང་གི་འབྲེལ་བ་བྱས། རེད་བ། ད་ལྟ་བར་དུ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ། ཨ་ནི། གཞན་དེ་འདྲའི་འཁྲུག་ཆ་དེ་པོ་ཆགས་དགོས་ཡ་ཆགས་དགོས་ཡོད་མ་རེད། ག་རེ་བྱས་ནས་འཁྲུག་ཆ་དེ་པོ་ཆགས་དགོས་ཡོད་རེད། ག་ལབ་ན། ད་ག་རང་སྤྱི་ཚོགས་ནང་ལོགས་ལ། ངན་པ་ལགས་སོ་ངན་པ་ལགས་ཏེ་ཆུ་བཞི་སྒང་དྲུག་རང་བཙན་ཁ་ལ་འཁྱེར་ནས་འགྲོ་བསྡད་མཁན། གངས་སེང་དང་ཁོ་རང་ཚོ་གང་ག་ཕྱོགས་གཅིག་ནས། བོད་མིའི་སྒྲིག་འཛུགས་ལ་ཁ་གཏད་བཅག་གི་ཡོད་རེད། སྲིད་སྐྱོང་སྤེན་པ་ཚེ་རིང་ཡིན་ན་ཡིན། བློ་བཟང་སེང་གེ་ཡིན་ན་ཡིན། སྲིད་སྐྱོང་དེ་སུ་ཡིན་ན་ཡིན། དེ་དོལ་རྒྱལ་ཚོགས་མཁན་དང་ཁོ་རང་ཚོ་གི་རང་མཛུབ་གུ་བཙུགས་བཙུགས་ནས་འགྲིག་གི་མི་འདུག་མི་འདུག་ལབ་ནས་ལབ་མཁན་དོལ་རྒྱལ་ཚོགས་པ་ཁོ་རང་ཚོ་རང་རེད་ད། ད་རིང་ད་ག་རང་དོལ་རྒྱལ་ཚོགས་པ་གི་རྒྱབ་དང་དཔུང་ལངས་ནས་ངན་པ་ལགས་སོ་ངན་པ་ལགས་སྤྲད་ཨན་ཊི་YC་དང་རང་བཙན་ཁ་ལ་འཁྱེར་འགྲོ་མཁན་དེ་ཚོ་ད་ག་རང་གི་ཨ་ནི། ཨ་མ་རྗེ་བཙུན་པད་མ་ལགས་ནག་པོ་བཟོ་དུས་སྒང་ལ་ཁ་བཙུམ་བསྡད། བོད་མིའི་སྒྲིག་འཛུགས་སྦོ་ལུག་གི་འདུག་ཡི་གེ་སྒང་ལ་ཁྲིམས་ཞིབ་པ་མི་འདུག་ལབ་དུས་སྒང་ལ་ཁ་བཙུམ་བསྡད། ང་རང་ཚོ་སྤྱི་ཚོགས་ནང་ལ་ཐ་སི་བི་སི་འཁྲུག་གི་འདུག་ལབ་དུས་སྒང་ལ་རྐུབ་བཀྱག་ལ་བསྡད་མཁན་གང་ག་ཁ་བཙུམ་བསྡད་ཡོད་དུས་སྒང་ལ། དངོས་གནས་ག་རེ་བྱུང་པ་རེད་ལབ་དེ་འདྲའི་ཧ་ལས་པའི་གི་བློ་འཚབ་སྐྱེ་ཡ་ཅིག་ང་ཚོ་མཐོང་སོང་ཨ། དེ་འདྲའི་གི་ཁྱེད་རང་ཚོ་གི་རྣམ་པ་ཕྱོགས་གཅིག་ནས་དོལ་རྒྱལ་གྱི་རྒྱབ་ལྗོངས་ཅིག་ཁྱེར་ནས་ཡོང་། ཨ་ནི་རྙིང་མ་ལ་ཡང་དཀྲུག་དཀྲུག་བཏང་བཏང་བྱས། ས་སྐྱ་ལ་ཡང་དཀྲུག་དཀྲུག་བཏང་བཏང་བྱས། ས་སྐྱ་གི་བླ་མ་དེ་ཞེ་པོ་དགའ་ཡིན་ལབ་ཡོང་། ས་སྐྱ་གི་བླ་མ་རྩ་ཆེན་པོ་རེད། དེ་ང་ཚོ་ཚང་མས་ཧ་གོ་གི་རེད། ང་ཚོ་སྤྱི་ཚོགས་ནང་ལ་ཡོད་མཁན་དམིགས་བསལ་གྱི་ཧི་མ་ལ་ཡའི་རི་རྒྱུད་ནས་ཕྱིན་ནས་ང་ཚོ་ཚང་མ་དེ་བོད་པའི་གི་སྤྱི་ཚོགས་ནང་ལ་བོད་རིགས་ལབ་ཡ་དེ་གངས་རི་མཐོ་བོ་གི་རི་རྒྱུད་ཚང་མས་ཀྱི་བླ་མ་ཆ་ཚང་ལ་བརྩི་གི་ཡོད་རེད། དོལ་རྒྱལ་བཞག་ནས། དོལ་རྒྱལ་བཞག་ནས་བླ་མ་ཆ་ཚང་ལ་བརྩི་གི་ཡོད་རེད། གུས་བརྩི་ཡོད་རེད། ཡོད་ཀྱི་ཡོད་ཀྱི་ལ་དེའི་ད་ག་རང་ཆོས་བརྒྱུད་ཀྱི་སྦུག་ལ་འཛུལ་ནས་ག་རེ་དགེ་ལུགས་ཀྱི་ཁ་གཏད་ལ་ཨ་ནི་རྙིང་མ་ས་སྐྱ་བཀའ་བརྒྱུད་བོན་པོ་ལ་ནི་གང་ག་བླངས་ནས་རྐང་བཙུགས་ནས་ཨ་ནི་རྒྱལ་བ་ཀརྨ་པ་གི་གནས་ཚུལ་འདྲ་པོ་ཅིག་ཡིན་པ་ཡིན་ན་རེད། སི་ཏུ་རིན་པོ་ཆེ་གི་གནས་ཚུལ་འདྲ་པོ་ཅིག་ཡིན་པ་ཡིན་ན་རྐང་བཙུགས་ནས་བརྫངས་ནས་ཁྱོད་རང་ཚོ་སླེབས་སོང་ཨ། ཨ་ནི་ས་སྐྱ་གོང་མ་རིན་པོ་ཆེ་རྐང་བཙུགས་ནས་དེ་ལ་སྣེ་ལེན་བྱེད་པའི་སྐད་ཆ་དེ་ག་རེ་ཟ་དར་ཤིང་ཡིན་ན་ཅིག་བཙུགས་ཀྱི་ཡིན་ལབ་ནས་ཡ་ཡ་བྱེད་མ་མ་བྱེད་ནས་ས་སྐྱ་གོང་མ་རིན་པོ་ཆེ་ཁྱོད་རང་ཚོ་གི་དྲུང་སླེབས་སོང་ཨ། དེ་མངའ་རིས་སྤྱི་མཐུན་ཚོགས་པ་གི་མིང་སྒང་ལ། ཁྱོད་རང་ཚོ་གི་དྲུང་སླེབས་སོང་ཨ། ཁྱོད་རང་ཚོ་སྡེ་ཚུགས་མེད་ནས་སྤྱི་ཚོགས་ནང་ལོགས་ལ་ཆོས་བརྒྱུད་གང་ག་ལ་ཐོ་བཏང་རེད་ད། ད་རིང་གི་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ང་རང་ཚོ་བོད་པའི་ནང་ལོགས་ལ་ཡིན་ན་རེད། བལ་ཡུལ་ནང་ལོགས་ལ་ཡིན་ན་རེད། དེ་ཉོ་ཉ་དང་ཉུང་མ་གང་ག་བླངས་ཡོང་མཁན་དེ་ཁྱོད་རང་ཚོ་དྲན་དེ་ཆགས་ཀྱི་ཡོད་རེད་ད། ཁྱོད་རང་ཚོ་དྲན་དེ་རེ་རེ་གཉིས་གཉིས་མགོ་མ་ནི་སྤུ་གཏོང་བ་ནང་བཞིན་བཏོན་བཏོན་སྤྲད་དགོས་ཀྱི་ཡོད་རེད། དངོས་གནས་བྱས་ན། ཁྱོད་རང་ཚོ་དྲན་དེ་ཆགས་ཀྱི་ཡོད་རེད། ཧ་གོ་གི་ཡོད་ན། དེ་འདྲས་བྱས་ནས་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད་མི་མང་། བྱས་པ་རེད་བྱས། ད་ཁྱེད་རང་གཉིས་ཆ་ལ་བུ་ཆུང་སྐད་གྲགས། ཨ་ནི་དེ་འདྲས་ཡིན་གྱི་ཡིན་གྱི་ལ། ད་དུང་ཡིན་ན་ཡང་དོལ་རྒྱལ་གྱི་རྒྱབ་ལྗོངས་ཅིག་ཁྱེར། ད་འདོད་རྙིང་མ་གི་ཨ་ནི་རྫོང་སར་མཁྱེན་བརྩེ་རིན་པོ་ཆེ་དེ་གུན་ཌ་ཡིན་རྒྱུ་ནང་བཞིན་བཟོས་པ་ཡིན་ན་དེ་རྙིང་མ་ལ་ཨ་ཊེག་བྱེད་ཀྱི་ཡོད་རེད། རྙིང་མ་ལ་ཐོ་བཏང་ག་ཡོང་གི་ཡོད་རེད། རྐང་བཙུགས་ནས་ང་ཚོ་སྤྱི་ཚོགས་དེ་འཁྲུག་ཆ་དོད་པོ་ཆགས་ན་བསམ་ནས་ཁོ་ཚོ་གི་བྱེད་སྟངས་འདི་བྱེད་ཀྱི་ཡོད་རེད། ད་མི་མང་ཧ་གོ་གི་རེད། རྫོང་སར་མཁྱེན་བརྩེ་རིན་པོ་ཆེ་ཁོ་རང་རང་གིས་ག་རེ་བྱས་པ་དེ་བྱས་པ་རེད། ང་ཚོ་གིས་ལབ་པ་དེ་ལབ་པ་རེད། དེ་གི་རྗེས་ལ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་ཡིན་ན་རེད། རྫོང་སར་མཁྱེན་བརྩེ་རིན་པོ་ཆེ་གི་ཕོ་ལོ་ཝར་སི་གི་བརྒྱུད་ནས་བསོད་ནམས་རྡོ་རྗེ་ལ་དགྲ་བྱེད་ཀྱི་རེད་ལབ་པ་ཡིན་ན། དེ་གི་འགན་དེ་ག་རེ། འཇམ་དབྱངས་རོལ་ཆ་དང་ངན་པ་ལག་སོ་ངན་པ་ལག་སྤྲད་ཁོ་དང་ཁོ་འདྲ་བོ་དེ་ཚོ་གི་འགན་དེ་འཁྱེར་གྱི་རེད་པས། དྲི་བ་ཡིན། དེ་འདྲའི་བྱས་ནས་རྫོང་སར་མཁྱེན་བརྩེ་རིན་པོ་ཆེ་ནག་པོ་བཟོ་བ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ད། ཧ་གོ་གི་ཡོད་ན། དེ་འདྲའི་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། མ་བྱས་པ་རེད་ཟེར། ད་ཁྱེད་རང་གཉིས་ཆ་ལ་བུ་ཆུང་སྐད་གྲགས་ཡིན་ནས་ངས་ད་རེས་སྡིངས་ཆ་འདི་བརྒྱུད་ནས་ཁྱེད་རང་གིས་ནོར་འཁྲུལ་ཆེ་ཤོས་ཚབས་ཆེན་ཅིག་བྱས་སོང་། ང་ཚ་ཚ་ཁྱེད་རང་གི་སྐད་ཆ་དེ་ཉན་པའི་རྗེས་ནས་མ་གཏོགས་སྔས་མ་ངའི་སྐད་ཆ་དེ་ཧ་ཡང་གོ་མ་སོང་། ངས་སྔས་མ་ཁྱེད་རང་གི་ལྷ་བཟང་ཚེ་རིང་། རྒན་ལྷ་བཟང་ཚེ་རིང་ལགས་ལ་དྲི་བ་བཏང་པ་དེ་ང་དངོས་གནས་དྲང་གནས་དགའ་སོང་། ཁྱེད་རང་ལ་ཐོག་མར་ངས་ཁྱེད་རང་གི་དྲ་རྒྱ་དོ་སྣང་སྤྲད་ཡས་དེ། ཁྱེད་རང་གིས་རྒན་ལྷ་བཟང་ཚེ་རིང་ལ་སྡིངས་ཆ་སྤྲད་བྱས་སྐད་ཆ་བཤད་པ་དེ་ལ། ངས་དམིགས་བསལ་གྱི་ཆེ་མཐོང་སྤྲད་བྱས་ནས་ཁྱེད་རང་ལ་དེ་བྱས་པ་རེད། ཡིན་པ་ཡིན་ན་ཁྱེད་རང་གིས་བྱབ་ནམ་མཁའ་གང་སྐྱེལ་ཚར་འདུག་ག་དེའི་ནང་ལ། ཁོས་སྐད་ཆ་གཉིས་བཤད་སོང་བ། དང་པོ་དེ་ལ་ག་རེ་ལབ་སོང་། བུ་ཆུང་ཁྱག་ད་ཁྱེད་རང་གིས་ལྷ་བཟང་ཚེ་རིང་གི་བི་ཌི་ཡོ་དེ་མེད་པ་བཟོས་པ་དེ་ངས་ད་རིང་ལ་མ་གཏོགས་ཧ་གོ་མ་སོང་ལབ་སོང་བ། ཡང་ད་ཡང་འདི་རྗེས་ལ་ག་རེ་ལབ་སོང་། བུ་ཆུང་ཁ་ད་ཁྱོད་རང་གི་བི་ཌི་ཡོ་དེ་ལྷ་བཟང་ཚེ་རིང་ལ་འབྲེལ་བ་བྱས་ཡིན་ཙང་ངས་དེ་ནས་བྱས་ནས་ཁྱོད་རང་གི་དེ་ལྟ་ཡག་འགོ་བཙུགས་པ་རེད་མདོག་མདོག་བཤད་སོང་བ། སྐད་ཆ་གཉིས་དེ་ག་རང་བྱུང་ཚར་བ་རེད། གཅིག་དེ་ཁོ་རང་གིས་ག་རེ་ལབ་པ་རེད་ལབ་ན། བུ་ཆུང་ཁ་ད་དེ་ནོར་འཁྲུལ་བྱས་པ་དེ་ཁོ་རང་ཁས་ལེན་པ་རེད། ད་ག་རང་ངས་བཤད་ཀྱི་ཡོད་རེད། སྤྱི་ཚོགས་ནང་ལོགས་ལ་གཅིག་བཟོས་ནས་བཀྲམ་ཚར་བའི་རྗེས་ལ་ཡིན་པ་དེ་ཡིན་པ་བཞག་དགོས་རེད། ནོར་འཁྲུལ་ཤོར་བ་ཡིན་ནམ་བཞག་དགོས་རེད། ག་ལབ་ན་མ་འོངས་པ་ལ་སུ་གི་ཡིན་ནའི་ག་རེ་ཡིན་ནའི་ལབ་སྲིད་ཀྱི་རེད་བ་ལབ་ནས། ཡིན་ནའི་ཁོ་རང་གིས་ད་གནོན་ཤུགས་ག་བ་ནས་སླེབས་ནས་ཁོ་རང་གིས་བསུབས་པ་ཡིན་ན་བསུབས་པ་རེད་བ། དེ་འདྲའི་བཟོ་གི་བཟོ་གི་སྟོན་གི་སྟོན་གི་སྤྱི་ཚོགས་དཀྲུག་གི་དཀྲུག་གི་ཡང་བསུབ་གི་བསུབ་གི་བྱས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་མི་འདུག་ལབ་དགོས་རྒྱུ་བ་རྒྱུ་མཚན་ད་ག་རང་རེད། དེ་འདྲའི་གི་སྒང་ལ་ཕྲག་དོག་གི་རྣམ་པ་ནས་སྐྱེ་དམན་འགའ་ཤས་ཅིག་ཐོན་ཡོང་ནས་ངས་བཙན་བྱོལ་བོད་ཕྲུག་དེ་མེད་པ་བཟོ་གི་ཡོད་རེད། བྱབ་ཁོ་རང་ཚོ་བསྐྱལ་བ་རེད་ད། ག་བ་ཐོག་ནས་ནས། ང་ད་རིང་གི་ཉིན་མོ་ལ་ལབ་ཀྱི་ཡོད། ངས་བཙན་བྱོལ་བོད་ཕྲུག་ནང་ལ་ཚིག་རེ་རེ་གཉིས་གཉིས་བཤད་རྒྱུ་དེ་ལ་ང་ག་ལབ་དགོས་རེད། དམའ་ཞུམ་དགོས་ཡ་མེད། དཔའ་ཞུམ་དགོས་ཡ་མེད། ང་ཕྱི་འཐེན་རྒྱག་དགོས་ཡ་རྩ་བ་ཉིད་ནས་མེད། ངས་བཤད་པ་དེ་རྡོ་ལ་བརྐོས་པའི་རི་མོ་ཡིན། ར། ཡིན་ན་ཡང་ད་དུང་ཡིན་ནའི་འདི་འདྲའི་འདྲ་བོ་གི་སྡིངས་ཆ་ཅིག་སྐྱེ་དམན་གཅིག་དང་གཉིས་ཀྱིས་དེ་འདྲའི་བྱས་ནས་བསུབས་བཞག་དུས་སྒང་ལ་ཁོ་རང་ཚོ་ངོ་ཚ་གི་རེད། རྒྱལ་རབས་ནང་ལོགས་ལ་ཁོ་རང་ཚོ་ངོ་ཚ་གི་རེད་ལབ་ངས་འོ་དེ་ལབ་ཡོད། རྒན་ལྷ་བཟང་ཚེ་རིང་གིས་ད་ལྟ་སློབ་གྲྭ་དང་འབྲེལ་བའི་གི་སྐུ་མདུན་གྱི་དགོངས་གཞི་གཅིག་གི་སྐོར་བཤད་པ་དེ་དང་ཨ་ནི་དར་ལུ་སྒར་བའི་རིན་ཆེན་དར་ལུ་གིས་བཤད་པའི་གི་སྐད་ཆ་གཉིས་ཆར་བལྟས་ནས་རིན་ཆེན་དར་ལུ་གི་སྐད་ཆ་དེ་ལ་བདེན་པ་བརྩིས་བྱས་རྒན་ལྷ་བཟང་ཚེ་རིང་སྐད་ཆ་དེ་བཏོན་འདུག་དེ་ཁྱེད་རང་གི་ནོར་འཁྲུལ་ཆེ་ཤོས་ཤོར་བ་རེད། དེ་ཤོར་དང་ཁྱེད་རང་བསོད་ནམས་རྡོ་རྗེ་དེ་རིང་མཛུབ་གུ་བཙུགས་ཡོད་རེད། ཁྱེད་རང་ག་མཛུབ་གུ་བཙུགས་ན། དེ་ཁོ་གི་ག་འདྲས་ཧ་གོ་བ་རེད། རེད་བ། ད་ཁ་སང་ལབ་ཡ་དེ་ལྷ་བཟང་ཚེ་རིང་གིས་སྐད་ཆ་ཚབས་ཆེན་པོ་ཅིག་བཤད་པ་རེད། དེ་བཤད་ནས་སྤྱི་ཚོགས་ནང་ལ་མི་མང་ཨ་ནི་ཟིང་ཆ་འཁྲུག་པ་རེད། ལབ་ནས་ཨ་ནི་གཞུག་ལ་བུ་ཆུང་ཁ་བཏགས་ལ་གནོན་ཤུགས་སླེབས་ཡིན་ཙང་བུ་ཆུང་ཁ་བཏགས་ལ་ག་བ་ནས་གནོན་ཤུགས་སླེབས་ཡིན་ན་གནོན་ཤུགས་སླེབས་ནས་ཁོ་གིས་མེད་པ་བཟོས་པ་རེད། ད་ད་རིང་ཁོ་གིས་བཤད་དུས་སྒང་ལ། དེ་ལྷ་བཟང་ཚེ་རིང་གིས་བཤད་བསྡད་ཡ་དེ་ཨ་ནི་རིན་ཆེན་དར་ལོ་ལ་ག་རེ། རིན་ཆེན་དར་ལོ་ལགས་སོ། རིན་ཆེན་དར་ལོ་གིས་བཤད་བསྡད་ཡ་དེ་གི་གནས་སྟངས་དེ་གི་སྒང་ལ་བལྟས་ནས་ཨ་ནི་ལྷ་བཟང་ཚེ་རིང་གིས་བཤད་པ་རེད་ལབ་ཀྱི་འདུག་དེ་སྐད་ཆ་དེ་ཁོས་གིས་ག་ནས་ཧ་གོ་བ་རེད་གཅིག་རེད་བ། གཅིག་ཁོས་གིས་ག་ནས་ཧ་གོ་བ་རེད། གཉིས། དེ་འདྲས་ཡིན་པ་ཡིན་ན་ཡ་རེད་མེད་ན་ཡ་རེད། བུ་ཆུང་ཁ་བཏགས་ཀྱིས་དེ། ཡ་མེད་ན་སྟོན་རྒྱུ་བཞག་དགོས་རེད། སྟོན་ཚར་བའི་རྗེས་ལ་བསུབ་དགོས་རེད། ད་སྟོན་ཚར་བའི་རྗེས་ལ་བསུབ་རྒྱུ་ཡོད་མ་རེད། ད་བསུབ་ཚར་བའི་རྗེས་ལ་མདང་དགོང་ད་རིང་དེ་བ་ལ་ཡང་པད་མ་འབྱུང་གནས་ཀྱིས་བཤད་བཞག་རྒྱུ་འདི་ལ་ཡང་བསྐྱར་དེ་འདྲའི་འདྲ་བོ་ཅིག་ནོར་འཁྲུལ་བྱས་ཡོང་དུས་སྒང་ལ་ང་ཚོ་དོགས་པ་དེ་ལ་སྐྱེ་གི་ཡོད་རེད། མི་འདི་དང་འདི་འདྲ་བོ་འདི་ཚོ་གིས་སྤྱི་ཚོགས་ནང་ལོགས་ལ་ཁ་མ་བརྒྱབ་སྤྱི་ཚོགས་དཀྲུག་ཨ་ནི་ཡང་བསུབ། ཡང་འདི་འདྲའི་བྱེད་ཀྱི་ཡོད་དུས་སྒང་ལ་ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་སྤུ་གུ་ལོ་ཆུང་བ་འདི་དང་འདི་འདྲ་བོ་འདི་ཚོ་སྙིང་རྗེ་གོ་རྟོགས་མེད། བཅུ་གི་ནང་ལོགས་ལ་བི་ཌིའོ་200ལྷག་ཙམ། ངས་ཀྱི་ཡག་པོ་ལྟ་དུས་ག་190ག་ཚོད་ལས་སུ་ད་200ལྷག་ཙམ་ཡོད་དུས་ག་ལ། དེ་གི་ནང་ལོགས་ལ། ཨོ་དེ་འདྲ་འདི་ཚོ་འདྲ་བོ་འདི་ཚོ་གི་ཨ་ནི་གང་བྱུང་མང་བྱུང་བཤད་ཡོད་དུས་ག་ལ་ཨ་ནི་མགོ་མེད་ཡ་མེད་ན་གཞུག་མེད་བྱེད་དུས་ག་ལ་ཨ་ནི་ཡ་མེད་མ་མེད་ཆགས་ཀྱི་ཡོད་རེད། ཨ་ནི་མི་མང་གི་གོ་བརྡ་མ་འཕྲོད་ཡ་དེ་རྒྱུ་བའི་རྒྱུ་མཚན་དེ་འདུག་སླེབས་ཀྱི་ཡོད་རེད། ཧ་གོ་སོང་མི་མང་། ཤེས་ཁྱེད་རང་ལ་མཛུབ་གུ་བཙུགས་སའི་གི་ལམ་ཁ་ཡོད་མ་རེད། ཁྱེད་རང་གིས་བཤད་པ་ནང་བཞིན་གྱི་ཁྱེད་རང་གི་ ཁོ་ངོས་ལེན་གྱི་འདུག་བ། བུ་ཆུང་ཁ་བཏགས་ནོར་ཡིན་པ་དེ་ཁོ་ངོས་ལེན་གྱི་འདུག་བ། ཨ་ནི་ཚར་ཚར་བ་རེད། ད་དེ་ཡིན་ཚར་བའི་རྗེས་ལ་ད་འདོད་ཡིན་ནས་བུ་ཆུང་ཁ་བཏགས་ཀྱི་རྒྱབ་དང་དཔུང་ལངས་ནས་བསོད་ནམས་རྡོ་རྗེ་ལ་བཤད་པ་རྒྱག་ག་ཡོང་གི་ཡིན་ལབ་ན་དེ་ཁྱོད་རང་ཚོ་གི་ ག་བ་ག་ས་ནས་བསོད་ནམས་རྡོ་རྗེ་ལ་ཁ་དམག་བརྒྱབ་ནས་སྤྱི་ཚོགས་དྲ་རྒྱ་དེ་བཀང་། སྤྱི་ཚོགས་དྲ་རྒྱ་དེ་ནང་ལོགས་ལ་ཁྱོད་རང་ཚོ་མང་ཆེ་ཅིག་གི་དུས་ཚོད་མི་མང་གི་དུས་ཚོད་བཀག་སྤྱི་ཚོགས་ལ་ཕན་གྱི་ཡོད་མ་རེད་མ་གཏོགས་གནོད་སྐྱེལ་གྱི་ཡོད་རེད་ད། དེ་བསོད་ནམས་རྡོ་རྗེ་གཅིག་ལ་ལབ་ནས་ང་ཚོ་རང་བཙན་རག་གི་མ་རེད། བསོད་ནམས་རྡོ་རྗེ་གཅིག་ལ་ལབ་ནས་ང་རང་ཚོ་ལ་ག་རེ་རྒྱ་མི་ལ་ཁ་གཏད་བཅག་ཐུབ་ཀྱི་ཡོད་མ་རེད། དེ་འདྲས་ཡིན་དུས་གང་ལ་ཁྱོད་རང་ཚོ་རང་རོ་ག་བ་ག་ས་ནས་ཨབ་ནས་ཡོང་ནས་ང་ལ་རྒྱ་ལ་ཁ་བཏོན་ནས་ལབ། རྒྱ་ལ་ཁ་བཏོན་ནས་ལབ་ལབ་དུས་གང་ལ་ད་རིང་ཁོ་ཚོ་གི་འོག་ལ་མཆན་བརྒྱབ་ནས་རྒྱ་ལ་ཁ་བཏོན་ནས་ལབ་ལབ་མཁན་ཚོད་མི་འདུག་ཨ། ད་དུང་ཡིན་ནའི་ཁྱོད་རང་ཚོ་ག་བ་ག་ས་ནས་ཁ་བཏོན་ནས་ཡོང་ནས་བཤད་ཡོང་དུས་གང་ལ་ད་ག་རང་ངས་ལབ་ཡོད། ཁྱོད་རང་ཚོ་ཕོ་ཁྱོ་ག་ཁོ་རང་མ་རེད། ཧ་གོ་སོང་ཨ། ཁྱོད་རང་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཕྱི་ལོགས་ལ་འགྲོ་སྟངས་ཞི་མི་ནང་བཞིན་ཙི་ཙི་གླེན་པ་ནང་བཞིན་རེད། ང་རང་ཚོ་གི་ནང་ལོགས་ལ་སྐྱེ་དམན་རྡུང་དགོས་ཀྱི་འདུག་ནང་མི་རྡུང་དགོས་ཀྱི་འདུག་སྤྱི་ཚོགས་རྡུང་དགོས་ཀྱི་འདུག་སྤྱི་ཚོགས་དཀྲུག་ཤིང་རྒྱག་དགོས་ཀྱི་འདུག་ད་སྤྱི་ཚོགས་ནང་ལོགས་ལ་ཁྱོ་ག་གི་རིགས་དེ་ཚོར་ད་ཁ་ཁེངས་ནས་མི་འདས་སྐྱེ་དམན་ནང་བཞིན་པེ་པེ་པེ་བཤད་བསྡད་མཁན་དེ་ཚོ་ངོ་ཚ་རྒྱུ་མེད་མཁན་དེ་ཚོར་ད་ཧ་ལས་པ་རེད་དེ་ཚོ། ཤེས་ཁྱེད་རང་ལ་མཛུབ་གུ་བཙུགས་སའི་གི་ལམ་ཁ་ཡོད་མ་རེད། ཁྱེད་རང་གིས་བཤད་པ་ནང་བཞིན་གྱི་ཁྱེད་རང་གི་སྡིངས་ཆ་དེ་ཧ་ལས་པ་རེད། ཁྱེད་རང་གི་འབྲེལ་མཐུད་མི་མང་པོ་ལ་བཅར་འདྲི་བྱས་ཤག་ཁྱེད་རང་གིས་བཅར་འདྲི་བྱེད་སའི་གི་མི་དེ་དམིགས་བསལ་གྱི་ཁྱད་ཆོས་ཡོད་པ་རྐྱང་རྐྱང་ལ་བྱས་འདུག་ག་མཐོང་སོང་བ། ཁྱེད་རང་གིས་མི་མང་པོ་ལ་བཅར་འདྲི་བྱས་ཤག་ཁྱོད་རང་གིས་བཅར་འདྲི་བྱེད་ས་གང་ག་མི་གང་ག་ཁྱད་ཆོས་ཡོད་པའི་རྐྱང་རྐྱང་རེད་ཤག་ཁྱད་ཆོས་ཡོད་པའི་རྐྱང་རྐྱང་ངས་ད་ཅི་བཤད་པ་ནང་བཞིན་རེད། སྦྱིན་པ་རྒྱ་མཚོ་ལགས་ཡིན་པ་ཡིན་ན་རེད། ཐུབ་བསྟན་སྦྱིན་པ་ཡིན་པ་ཡིན་ན་རེད། ག་རེ་ཟ། ད་མི་རྒན་པ་ཆེ་རི་ཆེ་ཚད་ཚོ་སུ་དང་སུ་ཡིན་པ་ཡིན་ན་རེད། ཁོ་རང་ཚོ་གང་ག་གི་ཁོ་གི་སྡིངས་ཆ་དེ་བེད་སྤྱོད་གཏོང་དགོས་རྒྱུ་མཚན་ཁོ་ལ་བིའུ་སི་མང་པོ་འདུག་ཁོ་རང་ཚོ་གི་བརྒྱུད་ནས་ནམ་ཞག་རྒྱུན་དུ་ནས་ཁ་དམག་རྒྱག་དེ་ངས་དེ་ཚོ་ལ་ལན་འདེབས་ཅིག་ཕོག་ན་བསམ་ནས་ཁོ་གི་སྡིངས་ཆ་དེ་ཕར་བེད་སྤྱོད་བཏང་བ་རེད་དེ། ད་འདོད་ཡིན་ནའི་ཚུར་ག་ལ་དེ་གི་ངོམ་སོ་དེ་ང་རང་ཚོ་སྤྱི་ཚོགས་ནང་བྱེད་ཡོང་གི་འདུག་མི་མང་ངས་བཤད་བསྡད་དེ་ད་ག་རང་རེད། རང་བཙན་ཁ་ལ་འཁྱེར་འགྲོ་དེ་ངས་དེ་ཚོ་ཁྱོད་རང་ཚོ་ལ་རང་བཙན་ལ་ནི་དབང་ཡོད་ཅིག་བཤད། བཙན་དབང་ཅིག་བྱས། ཨ་ནི་སྐད་འབོད་རྒྱག་ག་འགྲོ་གི་མིན་པས། སྐད་འབོད་རྒྱག་ག་ཡོང་གི་མིན་པས་ལབ། ཨ་ནི་སྐད་འབོད་རྒྱག་ས་ལ་ཁྱོད་རང་ཚོ་བོད་ལྗོངས་ནང་ལ་འགྲོ། ཨ་ནི་ཕྱི་རྒྱལ་ཡོ་རོབ་ཁག་ལ་འགྲོ་དུས་སྒང་ལ་ད་ག་རང་རང་བཙན་གྱི་བརྒྱུད་ནས་ཨ་ནི་བི་ཛ་ཅིག་ཁྱོད་རང་ཚོ་ཉོ་དགོས་ཐེ། ད་ཨ་རིའི་སྡེ་བ་སླེབས་ཚར་ནས་ད་འདོད་རང་དབང་ཡོད་མ་རེད། ད་འདོད་ཡིན་ནའི་རང་བཙན་ཁ་ལ་འཁྱེར་འགྲོ་དེ་ངས་ཀྱི་རྐུབ་གཡོག་བ་ལ་ཁྱོད་རང་ཚོ་རྐུབ་གཡོག་རྒྱུག་ནས་ཨ་ནི་ད་འདོད་ཡིན་ནའི་ཁོ་གི་བརྒྱུད་ནས་ང་བི་ཛ་རག་སོང་ལ། ང་ཁོ་གི་བརྒྱུད་ནས་ང་ཨ་རི་དང་ཡོ་རོབ་ཐར་སོང་ལ་ནི་ད་འདོད་ཡིན་ནའི་དེ་ཚོ་གི་ག་རེ་ག་རེ་བཤད་གི་འདུག་དེ་དེ་ལ་འགྲོ་ནས་འོས་བླུག་འགྲོ་དེ་གོ་ར། དངོས་གནས་རང་དབང་མེད་སྐྱོ་ལ་ན་ཁྱོད་རང་ཚོ་རེད་ད། འབུ་སྲིན་ལ་ན་ཁྱོད་རང་ཚོ་རེད་ད། ཧ་གོ་གི་ཡོད་ན། བོད་ནང་ལོགས་ལ་རང་དབང་མི་འདུག་ལབ་གོ་ར། ང་ཚོ་མར་རྩིས་ག་རེ་བྱེད་བྱེད་མི་གཅིག་ཡིན་ཚར་བའི་རྗེས་ལ་རང་དབང་ཅིག་དགོས་གོ་ར། དེ་རང་དབང་དེ་ཁྱོད་རང་ཚོ་གི་རྐང་བཙུགས་ནས་པེ་ཀིང་བྱས་ནས་ཡ་རང་བཙན་མཉམ་དུ་ཚོང་རྒྱག་གོ་ར། རང་བཙན་དེ་ཚོང་རྒྱབ་ནས་ཕ་གི་ང་ཚོ་བོད་མི་མང་ལ་ཕན་ཐོགས་ཀྱི་ཡོད་རེད་པས་ལབ་ན་ཐོགས་ཀྱི་ཡོད་མ་རེད། དེ་རང་བཙན་གྱི་10 का दो་10 का दो ལབ་ནས་གཅིག་རྒྱ་མི་ལ་བཙོང་གཅིག་ང་རང་ཚོ་ནང་ཁུལ་ལ་བཙོང་བྱས་ནས་དེ་འདྲའི་བྱས་ནས་10 का दो ལབ་དེ་ངས་འདི་ལབ་གོ་ར། དེ་འདྲའི་ཕྱིན་ཚོང་རྒྱག་བསྡད་ཀྱི་ཡོད་རེད་ད། མི་མང་ཧ་གོ་གོ་རེད་ད། ཁྱེད་རང་ཚོ་ཧ་ལས་པའི་གི་ཚབས་ཆེན་པོ་རེད་དེ་ཚོ་ལས་ཀ། ད་བུ་ཆུང་། ཨ་ནི་དེ་ཡིན་ད་མེད། ཆུ་བཞི་སྒང་དྲུག་གི་དར་ལྕོག་འཁྱེར་ནས་མཐོང་སོང་ཨ། བསྟན་འཛིན་བརྩོན་འགྲུས་ཡན་ཆད་ཕྱི་རྒྱལ་ཡོ་རོབ་ཁག་ལ་ཡོང་དུས་སྒང་ལ་ཁོ་ཆུ་བཞི་སྒང་དྲུག་གི་དར་ལྕོག་དེ་ལག་པ་ལ་ཟིན་ནས་པར་བརྒྱབ་ནས་ཁོ་ཚོ་ཚོང་རྒྱག་གི་འདུག་ཨ། བསྟན་འཛིན་བརྩོན་འགྲུས་ཁོ་རང་རང་ལ་འགྲོ་སོང་ཏི་ཙི་ཏི་ཙི་བཏང་པ་ཡིན་ནའི་བསྟན་འཛིན་བརྩོན་འགྲུས་ཀྱིས་ཞེ་དྲག་ཧ་མ་གོ་ནས། ད་གང་ལྟར་མ་ལྟར་བསྟན་འཛིན་བརྩོན་འགྲུས་འདྲ་བོ་བྱས་དེ་ནང་ལོགས་ལ་བེད་སྤྱོད་ཚུགས་སོང་ཨ། མཐོང་སོང་ཨ། ཁྱོད་རང་ཡར་འགྲོ་མར་འགྲོ་ལ་པེ་ཤག་འགྲོ་སོང་ཏི་ཙི་བཏང་ན་རེད། ཊེག་སི་ཁྱེར་མོ་ཊ་ཁྱེར་ནས་ཡོང་ནས་ཁྱོད་རང་ལ་སུས་ག་ཡོང་པ་ཡིན་ན་རེད། གང་ལྟར་མ་ལྟར་ཁྱོད་རང་དེ་རང་བཙན་ཁ་ལ་འཁྱེར་ནས་འགྲོ་ཡ་དང་ཆུ་བཞི་སྒང་དྲུག་གི་བི་ཛ་ཡར་མར་ཚོང་ཡ་གི་ནང་ལོགས་ལ་ཁྱོད་རང་བེད་སྤྱོད་ཡག་ད་ཅིག་བཏང་རེད་ད། ཁྱོད་རང་ལ་དེ་ནས་མར་ཌོ་ལར་ཁ་ཤས་ཅིག་བཏང་གི་ཡོད་ན་རེད། ཁྱོད་རང་ཚོ་རྒྱ་གར་དུ་བ་ལ་ཡོད་མཁན་དེ་ཚོ་ལ་ཌོ་ལར་ཁ་ཤས་ཅིག་བཏང་གི་ཡོད་པ་ཡིན་ན་རེད། དེ་ཚོ་གང་ག་རང་བཙན་གྱི་ཁ་གི་རང་བཙན་ཁ་ལ་འཁྱེར་ནས་འབའ་གི་རྒྱང་འགྲོ་བསྡད་མཁན་དེ་ཚོ་གི་ཁྱོད་རང་ཚོ་ལ་ཨ་ན་ཞར་གོ་ཨ་ན་སུ་ཀ་ཁ་ཤས་ཅིག་སྤྲད་བྱས་ནས་ཁོ་རང་ཚོ་དེ་པེ་ཤག་ཆེན་པོ་ཆེན་པོ་ལ་ཁོ་རང་ཚོ་ཚོང་རྒྱག་བསྡད་གོ། དེ་བྱས་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་བོད་པའི་གི་སྤྱི་ཚོགས་དེ་དེ་འདྲས་ཀྱི་ཟིང་ཆ་ག་འདྲས་རེད་ལབ་དུས་སྒང་ལ་ཟིང་ཆ་གང་ག་ཆགས་དགོས་ཀྱི་རྒྱུ་བ་རྒྱུ་མཚན་ཁོ་རང་དེ་ནས་ཆགས་འོང་གོ། ཧ་གོ་གི་ཡོད་ན། ང་རང་ཚོ་ནང་ལོགས་ལ་དངོས་གནས་ཀྱི་རྒྱ་མི་གི་རྒྱུག་ཁྱི་དང་རྒྱ་མི་གི་ལས་འགུལ་སྤེལ་བསྡད་མཁན་ཡོད་ཐག་ཆོད་ཡོད། ཧ་གོ་གི་ཡོད་ན། སྐད་ཆ་འདི་རེད། ད་བུ་ཆུང་སྐད་གྲགས་ཁྱེད་རང་ལ་བསོད་ནམས་རྡོ་རྗེ་མཛུབ་གུ་གཅིག་གར་བཙུགས་འདུག་ཟེར་ན་བོད་ཁ་ཆེ་ལ་སྡིངས་ཆ་སྤྲད་ཤག་བོད་ཁ་ཆེ་ཟེར་དེ་ག་རེ་རེད་ཟེར་བ་ཡིན་ན་བོད་ཁ་ཆེ་ཟེར་དེ་དགའ་འཛིན་དང་འབྲེལ་བ་ཡོད་རེད། འབྲེལ་བ་ག་འདྲས་སུ་ཡོད་རེད། བཤད་དུས་ཁོས་སྐད་ཅིག་བཏང་རྗེས་དགའ་འཛིན་དང་ཁོ་གཉིས་ཚོགས་པ་གཅིག་གི་ནང་ཡོད་རེད་ད། ཡ་མཚན་པོ་ཞིག་མི་འདུག་གས། ཚོགས་པ་ག་འདྲས་གཅིག་གི་ནང་ཡོད་རེད། སྤྱི་ཚོགས་ཀྱི་དྲ་རྒྱ་གཅིག་ག་སྤྱི་ཚོགས་ཀྱི་དྲ་རྒྱ་ཟེར་མཁན་འདི། ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ནང་ལ་སྤྱི་ཚོགས་ཀྱི་དྲ་ལམ་གྱི་སྐད་ཆ་འཁྱེར་ཆོག་གི་ཡོད་མ་རེད། ཡིན་ན་ཡང་། དེ་ལ་རྩ་འཛིན་བྱེད་ས་ཡོད་མ་རེད། སྤྱི་ཚོགས་ཀྱི་དྲ་རྒྱའི་གི་སྐད་ཆ་དེ། ད་ཁྱེད་རང་དབུས་བོད་མིའི་སྒྲིག་འཛུགས་དང་། སྐུ་མདུན་ལ་དངོས་གནས་དྲང་གནས་ཀྱི་དད་པ་བྱེད་མཁན་ཅིག་ཡིན་པ་ཡིན་ན། ཁྱོད་ཨ་རི་མི་ནི་སོ་ཊ་ཡོད་ར། ཨ་རི་མི་ནི་སོ་ཊ་ཟེར་མཁན་དེ་ལ་མི་ལ་རང་བཙན་འདུག་ག། ཁྱོད་མི་ལ་རང་བཙན་ལ་ཚིག་གཅིག་དྲི་བ་བཏང་མྱོང་ཡོད་པས། ག་རེ་བྱས་ནས་བཏང་དགོས་རེད། ག་རེ་སྒང་ལ་བཏང་དགོས་རེད། དྲི་བ་ཡིན་ངས། ཁྱོད་རང་ཚོ་གི་ལབ་ཡ་དེ་མི་ལ་རང་བཙན་གྱིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་འདུག་ལབ་ན། མཚན་སྨད་ཞུ་བ་གི་བི་ཌི་ཡོ་ངས་མཐོང་མ་སོང་། ད་མི་མང་ཁྱོད་རང་ཚོ་གིས་མཐོང་ཡོད་ན་ང་ལ་པཱས་བཏང་རོགས་གྱིས། ང་ནི་མཐོང་མ་སོང་། མཐོང་མེད་ས་དེ་ལ་ཁྱོད་རང་ཚོ་གིས་འདི་ལ་ལབ་འདི་ལ་ལབ་ལ་ཚོ་དབང་ཡོད་བཏང་མ་ཡོང་། ཧ་གོ་སོང་བ། དབང་ཡོད་བཏང་མ་ཡོང་། ད་གངས་སེང་དང་བོད་ཁ་ཆེ་འདི་འབྲེལ་བ་ཡོད་རེད་ལབ་དེ་འབྲེལ་བ་ཡོད་ཐག་ཆོད་ཡོད་རེད། ཡོད་མ་ཟད་ཁོ་རང་ཚོ་ནང་ལོགས་ལ་དྲ་རྒྱ་ནང་ལོགས་ལ་བཤད་པ་ཡིན་ན་རེད། ཁོ་རང་ཚོ་འབྲེལ་བ་ཡོད་ཐག་ཆོད་ཡོད་རེད་བ། དེ་ག་གཅིག་པུ་ཚད་ཀྱི་མ་རེད། བོད་ཁ་ཆེ་ཁོ་རང་རང་གིས་གངས་སེང་ལབ་རེད་བ། མཚམས་མཚམས་ཌ་མ་རུ་ནང་བཞིན་ལྟོ་བྱེད་དགོས་ཀྱི་རེད། རྐང་བཙུགས་ནས་ཨ་ནི་ག་རེ་གངས་སེང་ཟེར་མཁན་དེ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཡ་གི་ནས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལ་དཀྲུག་ཡག་གི་ཆེད་དུ་བཏང་རྒྱུ་རེད་ལབ་ནས་ང་ཚོ་བཤད་ཡ་ཡོང་གི་རེད་ལབ་ནས། དེ་འདྲས་བྱས་ནས་དེ་འདྲས་ཀྱི་ཚིག་ཡང་ཅིག་ཁོ་ཡི་བེད་སྤྱོད་བཏང་ཡོད་རེད་བ། དེ་བཏང་ཚར་དུས་ག་ན་ད་རིང་གི་ཉིན་མོ་ལ་སྡིག་པ་ར་ཛ་དེ་དང་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་པར་རྒྱག་འདུག་ལབ་ནས་ཞེ་པོ་ཅིག་ཁྱོད་རང་ཚོ་ཁ་ཤས་ཅིག་གིས་བཤད་ཀྱི་འདུག་ཨ། པུ་རུབ་དེ་བོད་ཁ་ཆེ་ཁོ་རང་གི་ཁ་ནས་བྱས་ཡོད་རེད་ད། རྐང་བཙུགས་ནས་སྡིག་པ་ར་ཛ་དེ་ཁོ་རང་ཚོ་གི་མིས་བྱས། རྐང་བཙུགས་ནས་སྲིད་སྐྱོང་སྤེན་པ་ཚེ་རིང་པར་རྒྱག་ག་བཏང་ནས་འདི་གང་ག་ལ་སྐད་ཆ་རྙོག་དྲ་ཉལ་དང་ཉུང་མ་སྤྲད་ཡ་གི་སྐད་ཆ་ཅིག་ཁོ་རང་ཚོ་གིས་བཟོ་ཐབས་བྱས་པ་རེད་བ། མ་གཏོགས་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཁ་རི་ཁ་ཐུག་ཁ་སང་སང་སོང་བ། ང་སྡིག་པ་ར་ཛ་ངོ་ཡང་ཤེས་ཀྱི་མེད། ད་ད་རིང་གཞི་ནས་ཧ་གོ་སོང་། གལ་སྲིད་སྡིག་པ་ར་ཛ་དེ་འདི་ཡིན་པ་ཡིན་ན་སྤྱི་ཚོགས་དྲ་རྒྱ་ནང་ཅིག་བཤད་བསྡད་ཀྱི་རེད་ལབ་ཀྱི་འདུག་ད་ད་རིང་ཁོ་བསྡད་ས་ག་པར་ཡིན་པ་དེ་ངས་གཞི་ནས་ཧ་གོ་སོང་ལབ་ནས་གྲོས་ཚོགས་ནང་ལ་བཤད་སོང་བ། དེ་གང་ག་གིས་ག་རེ་སྟོན་གྱི་ཡོད་རེད་ལབ་དུས་གང་ལ། ཁོ་དང་ཁོ་འདྲ་བོ་དེ་ཚོ་སྡིག་པ་ར་ཛ་དང་གངས་སེང་དང་ཁོ་རང་ཚོ་གང་ག་ད་སྡིག་པ་ར་ཛ་ཁྱོད་རང་ཡིན་ནའི་ཕོ་ཁྱོ་ག་ཡིན་ན་ད་རིང་ཉིན་མོ་ལ་མར་ཐོན་ནས་བཤད་དགོས་རེད་ད། ཧ་གོ་སོང་ཨ། ཁྱོད་རང་སྲིད་སྐྱོང་སྤེན་པ་ཚེ་རིང་གི་རྐང་བཙུགས་ནས་གྲོགས་པོ་ཡིན་པས་མིན་པས། གཞན་དེ་འདྲའི་གང་ག་པར་ཡོད་ཚད་གང་ག་ཨ་མ་རྗེ་བཙུན་པད་མ་དང་བདེ་ཆེན་ཤཱཀྱ་གི་པར་མཉམ་པོ་འདུག་ལབ་འགྲོ། སྲིད་སྐྱོང་སྤེན་པ་ཚེ་རིང་དང་ཨ་ནི་སྡིག་པ་ར་ཛ་པར་མཉམ་པོ་འདུག་ལབ་ནས་སྤྱི་ཚོགས་ནང་ལ་ཨེ་འདྲས་བྱས་ནས་བཀྲམ་རྐྱང་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཧ་གོ་གི་ཡོད་ན། དེ་འདྲའི་བཤད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ད་རིང་གི་ཉིན་མོ་ལ་ང་དཔལ་ལྡན་ཡིན་ལབ་མཁན་དེ་རྒྱ་མི་གི་ཨ་ནི་ཕ་གི་ག་རེ་ཟ་ཀའུན་སི་ལར་མཉམ་དུ་པར་འདུག་ལབ་དུས་ག་ལ། ད་འདི་པར་འདུག་ལབ་ནས་ད་དེ་འདྲས་ཀྱི་བརྒྱུད་ནས་ཁོ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཇལ་ཁ་ཐོབ་ཡོད་མ་རེད་ལབ་དུས་ག་ལ། དེ་ཚོ་གང་ག་ཁ་མ་རྒྱག་ག་ཡོང་གི་རེད། ཧ་ལས་པ་རེད། སྡིག་པ་ར་ཛ་བོད་པ་རེད་ད། བདེ་ཆེན་ཤཱཀྱ་བོད་པ་རེད། ཧ་གོ་སོང་ཨ། ཁོ་ཚོ་རྒྱ་མི་གི་སོ་པ་དངོས་གནས་རང་ཡིན་པ་ཡིན་ན་ཡང་། ཁོ་རང་ཚོ་བོད་པ་ཨ་མ་རྗེ་བཙུན་པད་མ་བཅར་ག་ཡོང་དུས་ཡིན་ན་རེད། སྲིད་སྐྱོང་སྤེན་པ་ཚེ་རིང་བཅར་ག་ཡོང་དུས་ཡིན་པ་ཡིན་ན་རེད། ང་ཚོ་བོད་ཀྱི་ཨ་མ་ལགས་རེད། ང་ཚོ་བོད་ཀྱི་སྲིད་སྐྱོང་རེད་ལབ་ནས་བཅར་ག་ཡོང་རྒྱུ་ཡིན་ཙང་པར་ནང་ཐེབས་པ་རེད། ཧ་གོ་སོང་ཨ། རྐང་བཙུགས་ནས་རྒྱ་མི་གི་ཀའུན་སི་ལར་མཉམ་དུ་ཁ་ལག་ཟ་བསྡད་རྒྱུ་གི་པར་ཡོད་མ་རེད། ཧ་གོ་སོང་ཨ། རྐང་བཙུགས་ནས་བོད་ནང་ལོགས་ལ་འགྲོ་ནས་ཨ་ནི་ང་བླ་མ་གི་མཉམ་དུ་པར་ཡོད་རེད་ལབ་ཀྱི་འདུག་ཨ། དེ་འདྲས་ཡོད་མ་རེད། དེ་འདྲས་ཡིན་དུས་གང་ལ་དེ་ཚོ་གང་ག་དབྱེ་བ་དཔྱད་ཤེས་དགོས་རེད་ད། མ་གཏོགས་ཁ་ཡོད་པ་ཙམ་ལ་སྤྱི་ཚོགས་དྲ་རྒྱ་ནང་ལ་ཡོང་ནས་ཁ་མ་རྒྱབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ངོ་ཚ་ཏོག་ཙམ་ཡིན་ནའི་དབྱེ་བ་ཕྱེ་དགོས་རེད་ད། དེ་ཚོ་རེད། ཁྱེད་རང་དེ་འདྲས་རེད་ད། སྐད་ཆ་བཤད་སྟངས་ཅིག་འདུག་ག། དཔེ་དེ་ཁོ་འབྲེལ་བ་ཡོད་ས་རེད། ཆོས་དང་ཟང་ཟིང་གི་འབྲེལ་བ་ཅིག། ཁྱེད་རང་གི་བྱེད་སྟངས་དེ་ཨ་ནེ་ཆོས་དབྱིངས་སྒྲོལ་མ་ཡིན་ནའི་རེད། བདེ་ཆེན་ཤཱཀ་ལགས་ཡིན་ནའི་རེད། དེ་དཔལ་ལྡན་ལགས་ཡིན་ནའི་རེད། ཁོང་ཚོ་ལས་ལྡབ་བརྒྱ་ཕྲག་ཁ་ཤས་ཀྱི་སྡུག་ཆགས་རེད། ཁྱེད་རང་གི་སྐུ་མདུན་གྱི་རེད། དགོངས་གཞི་ངོ་མ་དེ་ལ་རྩིས་མེད་རྡོག་རོལ་ཁྱེད་རང་གིས་བཏང་གི་ཡོད་རེད། དྲང་པོ་བཤད་པ་ཡིན་ན། སྡོམ་རྒྱག་ནས་བཤད་པ་ཡིན་ན། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བདེ་ཆེན་ཤཱཀྱ། སུ་དེ་སུ་ཡིན་པ་ཡིན་ན་རེད། རེད་བ། ང་དཔལ་ལྡན་ལབ་མཁན་དེ་ཁོ་རང་ལ་དཀའ་ངལ་ཅིག་འཕྲད་ཡོད་ཀྱི་རེད། ཡང་མེད་ན་དངུལ་གྱི་དཀའ་ངལ་འཕྲད་ཡོད་ཀྱི་རེད། ཡང་མེད་ན་གྷི་རིཌ་གི་དཀའ་ངལ་འཕྲད་ཡོད་ཀྱི་རེད། ཡང་མེད་ན་ག་རེ་དང་རྒྱ་མི་གིས་ཁོ་ལ་གནོན་ཤུགས་ཡང་སྤྲད་ཡོད་ཀྱི་རེད་ལབ་ཤེས་ཀྱི་མ་རེད། རེད་བ། ཁོ་ཁོ་རང་གི་སེམས་ཀྱི་དཀའ་ངལ་རེད། ཁོ་ཁོ་རང་གི་རང་ཚོད་ཡག་པོ་མ་ཟིན་པའི་གི་དཀའ་ངལ་རེད། དེ་ང་ཚོ་གི་དེ་འགྲེལ་བཤད་རྒྱག་ནས་འགྲིག་གི་ཡོད་མ་རེད། མི་མི་གི་ཁོག་པ་ནང་ཐར་གི་མ་རེད། ཡིན་ན་ཡང་དེ་ཚོ་གང་ག་ཕར་བཞག་ནས། ད་རིང་ང་ཚོ་བཙན་བྱོལ་ནང་ལ་སྐྱེས་བཞག་རྒྱུ་སྤུ་གུ་ཅིག་ཁོ་རང་གི་སྒེར་གྱི་གནས་སྟངས་སྒང་ལ་བལྟས་ནས། ཁྱོད་རང་དེ་དངོས་གནས་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་འོག་ལ་འཚར་བཞག་རྒྱུ་དེ་ཨ་ནི་རྒྱ་མི་ལས་སྡུག་གི་རེད་ད། ཨ་ནི་རྒྱ་མི་མཉམ་པོ་འབྲེལ་བ་བྱེད་མཁན་ལས་སྡུག་གི་རེད་ལབ་ན། དངོས་གནས་སྤྱི་ཚོགས་དཀྲུག་མཁན་ལབ་ན་དེ་དང་དེ་འདྲ་བོ་དེ་ཚོ་རེད་ད། མི་མང་དེ་དང་དེ་འདྲ་བོ་དེ་ཚོ་རེད། འདི་བྱས་ད་ལྟ་རྡ་རམ་ས་ལ་ལ་བཀྲ་ཤིས་རྡོ་རྗེ་ལབ་ནས་བཀྲ་ཤིས་ནག་སྤྲེལ་ལབ་ཡས་ཅིག་འདུག་བ། འདི་དང་འདི་འདྲ་བོ་དེ་ཚོ་ང་མི་དེ་ཚོ་ངོ་ཡང་ཤེས་ཀྱི་མེད་རེད་བ། དེ་ཚོ་དྲན་གྱི་དེ་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་ཚོ་བོད་པ་བུ་མོ་དེ་ཚོ་ལ་དམར་རང་བཟོས་པའི་གི་པར་དེ་ཚོ་བཟོས་བྱས་ཡར་བཀྲམ་མར་བཀྲམ། ཨ་ནི་པུ་ལིས་ཀྱིས་འཇུས་མ་སོང་ནས་འཇུས་སོང་ལབ་ནས་ཞེད་སྣང་བསྐུལ་བའི་གི་སྐད་ཆ་ནི་ཡར་བཀྲམ་མར་བཀྲམ་བྱེད་བསྡད་དུས་སྒང་ལ་ངས་བཀྲ་ཤིས་ནག་སྤྲེལ་དེ་བཀར་ག་ཕྱིན་པ་རེད། ངས་ཁྱོད་རང་གི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཁྱོད་དགེ་དཔོན་ཡིན་ལབ་ནས་ཁྱོད་རང་གིས་དེ་འདྲས་ཅིག་བཀྲམ་བསྡད་ན་ཏག་ཏག་བསྡད་ཀྱི་ཡོད་རེད་པས་ལབ་དུས་སྒང་ལ། ཨ་ནི་ཁོ་ག་ཅན་ཅིག་ཡིན་འགྲོ། དང་པོ་ཁོ་བད་ཁོ་ར་གཉའ་ཆག་ནས་ཨ་ནི་ང་ཁྱོད་ཀྱི་བི་ཌི་ཡོ་ལྟ་གི་ཡོད་ས། ངས་ཁྱོད་རང་ལ་ངའི་བི་ཌི་ཡོ་ལྟ་ལབ་ནས་ལབ་མེད་ལབ་ཡིན། ངས་ཁྱོད་རང་ལ་སྐད་ཆ་ག་རེ་དྲིས་ཡོད་ལབ་ན་ཁྱོད་རང་གིས་ངའི་སྐོར་ལ་དེ་འདྲས་བཀྲམ་ནས་ག་རེ་བྱེད་ཀྱི་ཡོད་ལབ་ནས་ངས་འོ་དེ་ལབ་ཡིན་ལབ་ཡིན། ཨ་ནི་ཁོ་ཨ་ལབ་ནས་ཨ་ནི་མི་གཅིག་གིས་ལྟ་གི་འདུག་གཉིས་ཀྱིས་ལྟ་གི་འདུག་ལབ་དེ་ཨ་ནི་ཁོ་སྤོབས་པ་སྐྱེས་ནས་བད་ཁོ་ར་བློ་ཁོག་སྐྱེས་ནས་ཁོ་ཕོ་ཁྱོ་ག་འདྲ་བོ་དོན་ག་བྱས་པ་རེད། དེ་ང་སྐྱེ་དམན་གཅིག་གི་སྒང་ལ་ར་དེ་ས་བཀྲ་སྐྱིད་ལ། ངོ་ཚ་ཡ་རེད་མ་རེད། བཞུགས་ས་ལ་འདི་ག་ལ་ཁོ་ར་ཕ་གི་གི་རྒྱ་དཔོན་རེད་ལབ་གི་འདུག་བ། ད་རྒྱ་དཔོན་གི་བཟོ་ལྟ་དེ་འདྲས་རེད་པས། རྡ་རམ་ས་ལ་རྒྱ་དཔོན་གི་བཟོ་ལྟ་དེ་འདྲས་རེད་པས། ངོ་ཚ་ཡ་རེད་མ་རེད། དེ་འདྲས་འདྲ་བོ་མི་དེ་ཚོ་ཨ་ནི་རྒྱ་དཔོན་ལ་སླེབས་ཡོང་དུས་ག་ལ་ང་ཚོ་སྤྱི་ཚོགས་དེ་ངོ་ཚ་པོ་འདུག་ཆགས་ཀྱི་ཡོད་རེད། ཧ་གོ་སོང་ངས། ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་པའི་སྤུ་གུ་དེ་ཚོ་ཨ་ནི་སློབ་སྦྱོང་ཡོད་ན་རེད་མེད་ན་རེད། དེ་འདྲས་ཀྱི་སྡིངས་ཆ་དེ་ཚོ་སླེབས་མ་ཐུབ་དུས་ག་ལ་ཨ་ནི་དེ་འདྲས་ཀྱི་སྡིངས་ཆ་དེ་ཚོ་དེ་དང་དེ་འདྲ་བོ་དེ་ཚོ་གི་རྐང་བཙུགས་ནས་ཡར་བརྫངས་ཡོང་གི་ཡོད་རེད། ངས་སྔོན་མ་ལབ་སོང་བ། 2023གྱི་སྐབས་ལ་ཆུ་བཞི་སྒང་དྲུག་གི་ཨ་ནི་མི་ནག་ཁ་ཤས་ཅིག་ཡིན་ལབ་ནས་ཁོ་རང་ཚོ་གི་སྐད་འཕྲིན་ནང་ལོགས་ལ་བཟོས་ནས། དེ་ངས་ཀྱི་Exile Voice་ནང་ལོགས་ལ་ངས་བཤད་ཚར་བ་ཡིན། སྐད་འཕྲིན་ནང་ལོགས་ལ་ཁོ་རང་ཚོ་ག་རེ་བཤད་ཀྱི་འདུག་ལབ་ན། སྤྱི་ཚོགས་ནང་ལོགས་ལ་ཅིག་བྱེད་དགོས་བསམ་ན་ཡར་འཛུལ་དགོས་རེད་མ་གཏོགས་ཕར་ཐོན་རྒྱུ་ཡོད་མ་རེད་ད། ཡར་འཛུལ་ཐབས་བྱེད་དགོས་རེད་ལབ་ནས་ཁོ་རང་ཚོ་གིས་བཤད་ཀྱི་འདུག་ཨ། འོ་ད་ག་རང་བྱེད་དགོས་རེད་ད། ཧ་གོ་སོང་། བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡིན་ན་རེད། སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་ཡིན་ན་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། NGOs་ག་ལབ་དགོས་རེད། གཞུང་འབྲེལ་མེད་པའི་གི་ཚོགས་པ་ག་རེ་ག་རེ་ཡིན་པ་ཡིན་ན་རེད། ཁོ་ཚོ་རྐང་བཙུགས་ནས་ཡར་འཛུལ་ནས་རྐུབ་བཀྱག་བཀག་ག་ཡོང་གི་ཡོད་རེད། ཧ་གོ་དགོས་རེད་ད་མི་མང་། ཧ་གོ་དགོས་རེད། དེ་རྐུབ་བཀྱག་དེ་ཚོ་ལ་ཁྱོད་རང་ཚོ་གི་བེད་སྤྱོད་ཡག་པོ་བྱས་ནས་བཏང་ན་བཏང་དགོས་རེད། ང་རང་ཚོ་བོད་རྩ་དོན་དང་བོད་མི་མང་ལ་ཕན་ཐོགས་ཡ་དང་རྒྱལ་བ་རིན་པོ་ཆེ་ལ་ཞབས་ཕྱི་ཞུ་ཡ་གི་སྒང་ལ་བེད་སྤྱོད་བཏང་ན་བཏང་དགོས་རེད་མ་གཏོགས། ང་ཚོ་ལ་དཔལ་ལྡན་ལྷ་མོ་ཡོད་རེད་ད། དཔལ་ལྡན་ལྷ་མོ། ཞལ་གཟིགས་བསྡད་ཡོད་རེད་ད། ཐོག་གང་བཏང་གི་མ་རེད། ཐོག་གང་། ཧ་གོ་སོང་ཨ། ཁྱོད་རང་ཚོ་མང་ཆེ་ཅིག་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་གདོང་པ་གབ་གབ་ནས་ཁ་དམག་རྒྱབ། སྡུག་རུས་ངན་ཚད་བྱེད་མཁན་དེ་ཚོ་སྔ་ཕྱི་ཅིག་རེད། ཁྱོད་རང་ཚོ་རེ་རེ་གཉིས་གཉིས་པགས་པ་བཤུས་སླེབས་ཀྱི་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ཁྱོད་རང་ཚོ་ལ་རྣམ་སྨིན་འཁོར་རྐྱང་རེད་ད། རྣམ་སྨིན་འཁོར་རྐྱང་རེད། དང་པོ་ད་རིང་དེ་ཚེ་རིང་ལྷ་མོ་ལབ་མཁན་དེ་པུ་ར་མི་གཅིག་པུ་ལི་དེ་བསྡད་འདུག་ཨ། དེ་ནས་ཁ་ཤས་ཅིག་གིས་ཀེན་སར་ན་སོང་། ཊི་བི་ན་སོང་། ཅིག་མང་པོ་ན་སོང་ལབ་ཀྱི་འདུག་ཨ། ཆག་སྒོ་བྱུང་སོང་རྐྱང་རྐྱང་ལབ་ཀྱི་འདུག་ཨ། དེ་ཚོ་གང་ག་རྣམ་སྨིན་རེད། ཁྱོད་རང་ཚོ་གིས་ཤེས་ན་ཡང་རེད། མ་ཤེས་ན་ཡང་རེད། ན་གི་མེད་མདོག་མདོག་བྱས་པ་ཡིན་ན་རེད། ཁྱོད་རང་ཚོ་གི་བཟོ་ལྟ་དེ་ང་རང་ཚོ་བོད་མི་མང་གི་མིག་གི་མདུན་ལ་མཐོང་ཡ་ཡོད་པ་ཅིག་དཔལ་ལྡན་ལྷ་མོ་ཞལ་གཟིགས་ཡོད་རེད། གཟིགས་ཐག་ཆོད་གཟིགས་ཡོད་རེད། དེ་འདྲའི་གཅིག་པུ་ཚད་ཀྱི་མ་རེད། ཁྱོད་རང་ཚོ་ལས་རྒྱུ་འབྲས་དེ་པགས་ཀ་འཁོར་གྱི་རེད་ད། ཁྱོད་རང་ཚོ་སུ་དང་སུ་ཡིན་པ་ཡིན་ནའི་སྤྱི་ཚོགས་ཀྱི་དྲ་རྒྱ་འདི་ཡི་སྒང་ལ་ཡོང་ནས་བོད་པའི་སྤྱི་ཚོགས་ལ་ཞེ་པོ་ཅིག་བྱེད་ཀྱི་ཡོད་མདོག་མདོག་བོད་མི་མང་ལ་ཞེ་པོ་ཅིག་བྱེད་ཀྱི་ཡོད་མདོག་མདོག་གི་རྣམ་པ་ཅིག་འཁྱེར་ནས། སོ་སོ་གི་སྒེར་གྱི་རྐྱང་རྐྱང་ངོམ། ང་རྒྱལ་རྐྱང་རྐྱང་སྤུངས་ཡོང་དུས་སྒང་ལ་ཁྱོད་རང་ཚོ་ལ་ཕན་ཐོགས་ཀྱི་འདུག་དང་མི་འདུག་ཁྱོད་རང་ཚོ་ལས་རྒྱུ་འབྲས་ཚང་མར་འཁོར་གྱི་རེད་ད། རེ་རེ་གཉིས་གཉིས་ལ་འཁོར་གྱི་རེད། མ་ཉེས་ཁ་གཡོག་བྱེད་མཁན་ཚང་མར་འཁོར་གྱི་རེད། ངས་དེ་རྡོ་ལ་བརྐོས་རི་མོ་ཡིན་ད། ང་སྐྱེ་དམན་གཅིག་གིས་ངའི་ཁ་ནས་མུ་ཤུ་རང་སྐྱོ་རེད་ལབ་ན་རེད། དམོད་མོ་རེད་ལབ་ན་རེད། ག་རེ་རེད་ལབ་ན་རེད། དངོས་གནས་བོད་རྩ་དོན་ལ་ཕན་ཐོགས་ཡག་གི་ཆེད་དུ་ངས་ཕྱི་གསལ་ནང་གསལ་སྒང་ནས་ངས་ཡིན་པ་དེ་ཡིན་པ་སྒང་ལ་ངས་བཤད་ཀྱི་ཡོད། ད་རིང་ཡིན་ནའི་ངས་སྤུ་གུ་གཅིག་ལ་མི་གང་ག་གི་རུབ་རྒྱག་གི་འདུག་ལབ་དུས་སྒང་ལ། ལོ་ཆུང་ཆུང་ཊི་ནེ་ཇར་གྱིས་རུབ་རྒྱག་གི་འདུག་ལབ་དུས་སྒང་ལ་ཧང་སང་སང་འདྲ་བོ་བྱེད་ཀྱི་ཡོད་རེད། དེ་ལ་མི་ལོ་ཤི་རན་ག་ལ་མོ་གི་ལ་ཡ་ད་འདོད་ཡིན་ནའི་ཁ་བདེ་མ་ཚོར་ནས་མི་སྤུ་གུ་གཅིག་ལ་གང་ག་གི་རུབ་རྒྱག་དུས་སྒང་ལ་ང་ནད་འཁྱོག་གི་མི་འདུག་ལབ་ནས་ངས་དེ་འདྲའི་བྱས་ནས་ངས་ཡོང་ནས་ངས་བཤད་བསྡད་དེ་དངོས་གནས་གོ་བ་རང་ཡིན་ད་མི་མང་། ད་འདོད་ཡིན་ནའི་ཁྱོད་རང་ཚོ་གོ་ཐུབ་ཀྱི་མི་འདུག་མཐོང་ཐུབ་ཀྱི་མི་འདུག་ལབ་ན་ཧ་ལས་པའི་གི་ཐེབས་ཆག་རེད་ད། མི་ལ་རང་བཙན་ཁྱོད་རང་འདྲ་བོ་ཡིན་ནའི་རེད། སྤྱི་ཚོགས་ནང་ལོགས་ལ་དྲ་རྒྱ་ནང་ལོགས་ལ་ཅིག་བཤད་ནས་བཤད་བསྡད་ཀྱི་འདུག་ཁྱོད་རང་ཡིན་ནའི་དངོས་གནས། སྤྱི་ཚོགས་ལ་ཕན་པ་ཅིག་བཤད་བསྡད་དགོས་རེད་མ་གཏོགས། རྟག་པར་རེ་ཞིག་ཁམས་པ་དང་ཁམས་པ་ལབ། ཨ་ནི་དེ་ནས་མ་དབུས་གཙང་དང་དབུས་གཙང་དབུས་གཙང་ཞེ་པོ་ཅིག་ཡིན་མདོག་འདྲ་བོ་ཁམས་པ་བྱེད་ཀྱི་མི་འདུག་ལབ་པ་ཡིན་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁམས་པ་ཁ་ཤས་ཅིག་གིས་དངོས་གནས་བོད་རྩ་དོན་སྒང་ལ་དཀའ་ལས་རྒྱག་གི་འདུག་འབད་བརྩོན་བྱེད་ཀྱི་འདུག་ལབ་པ་ཡིན་ན་དེ་ཚོ་ལ་སེམས་པ་བཅག་གི་ཡོད་རེད་ད་ཟེར་ངས་འདི་ཞུ་ཡ་ཡིན། འདི་དང་མཉམ་དུ་ཁྱེད་རང་ཡིན་པ་ཡིན་ནའི་ཕོ་ཁྱོ་ག་ཅིག་རེད་བ། ཚེ་ལྷ་སྒང་ལ་ཁྱེད་རང་སླེབས་དུས་སྒང་ལ་ཁྱོད་རང་ཞེ་པོ་ཅིག་ཚེ་ལྷ་གི་རྒྱབ་སྐྱོར་ཅིག་ལངས་སོང་ཨ། ངའི་སྒང་ལ་ཡང་ཁྱེད་རང་རྒྱབ་སྐྱོར་ལངས་དགོས་ཀྱི་རེད་ད། ཧ་གོ་སོང་ཨ། ངས་བཤད་ཡ་དེ་ངས་བོད་པའི་རྩ་དོན་སྒང་ལ་བཤད་ཀྱི་ཡོད། བོད་མི་སྒྲིག་འཛུགས་སྒང་ལ་བཤད་ཀྱི་ཡོད་མ་གཏོགས་ངས་ཕྱོགས་གཅིག་དང་གཅིག་བཤད་ཀྱི་མེད། ད་རིང་བསོད་ནམས་རྡོ་རྗེ་སྒང་ལ་ཡིན་ནའི་ཁྱོད་རང་བཤད་དགོས་ཀྱི་རེད། ཧ་གོ་སོང་ཨ། བསོད་ནམས་རྡོ་རྗེ་ཁྱོད་རང་ཡིན་པ་ཡིན་ནའི་ང་ཚོ་ཕར་ཚུར་རོགས་པ་བྱེད་དགོས་ཀྱི་རེད། མི་ལ་ཕར་རོགས་པ་བྱེད་དགོས་རེད་ད་བྱེད་དགོས་རེད་ད་ལབ་ག་བྱེད། སོ་སོ་ཡང་རོགས་པ་མ་བྱེད་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཁྱོད་རང་ཚོ་དྲ་རྒྱ་ཟིན་ནས་བསྡད་བསྡད་མཁན་རེ་རེ་གཉིས་གཉིས་གང་ག་ལ་བང་གོ་ལ་ཟིན་ནས་ངས་བཤད་ཀྱི་ཡོད། ཁྱོད་རང་ཚོ་དངོས་ཡོད་གནས་ཚུལ་དེ་འགོ་ཚུགས་དེ་སྒང་ནས་བཤད་ཐུབ་ན་བཤད་པ་རེད། ཧ་གོ་སོང་ཨ། བཤད་མ་ཐུབ་ན་རོ་སྐྱག་པ་ཁྱོད་རང་ཚོ་གང་ག་སྤྱི་ཚོགས་ནང་ལ་ཕན་གྱི་མི་འདུག་ལབ་དགོས་རྒྱུ་བ་རྒྱུ་མཚན་འདི་རེད། ཧ་གོ་གི་ཡོད་ཨ། ད་དུང་ཡིན་ན་ཡང་སྤེན་པ་ཚེ་རིང་ངས་བཟོས་པ་རེད། སྤེན་པ་ཚེ་རིང་ངས་བླངས་ཀྱོག་རེད་ལབ་ནས་བཤད་བསྡད་པ་ཡིན་ན་སྤྱི་ཚོགས་ནང་ལ་ཕན་གྱི་མི་འདུག་ད། ཕན་གྱི་མི་འདུག་དེ་འདྲའི་བཤད་མཁན་མང་པོ་ཅིག་ངས་ཐུག་སོང་། དེ་འདྲའི་ཨམ་ཅོག་ཚ་གི་འདུག་ཕན་ཐོགས་ཀྱི་མི་འདུག་སྤེན་པ་ཚེ་རིང་ང་ཚོ་བོད་རྩ་དོན་ལ་ཕན་གྱི་ཡོད་ན་ཡིན་ད་ཡིན། ང་ཚོ་ཚང་མས་ཀྱི་རྒྱབ་སྐྱོར་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་སྤེན་པ་ཚེ་རིང་ངས་བཟོས་པ་རེད་ལབ་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། སྤེན་པ་ཚེ་རིང་ངས་བཟོས་པ་རེད་ལབ་ན་ཁྱོད་རང་གི་སྤུ་གུ་སྤེན་པ་ཚེ་རིང་སྤུ་གུ་ནང་བཞིན་བཟོས་པ་རེད་ལབ་ཀྱི་ཡོད་རེད་པས། ཁྱོད་རང་གི་སྤེན་པ་ཚེ་རིང་མིས་བླངས་ཡིན་ལབ་ཀྱི་ཡོད་རེད། ག་རེ་ལབ་ཀྱི་ཡོད་རེད། དེ་འདྲས་མ་ལབ་རོགས་བྱེད། དེ་འདྲས་སྐད་ཆ་ཡག་པོ་གོ་གི་མི་འདུག་སྲིད་སྐྱོང་སྤེན་པ་ཚེ་རིང་ཁོ་རང་རང་ལ་ཡིན་པ་ཡིན་ནའི་ང་ཚོ་གི་མཐོང་བཞག་ནི། ཁོ་རང་རང་ག་རེ་ཡིན་པ་དེ་ཡིན་པ་སྒང་ལ་བཞག་ནི་ང་ཚོ་གི་ཕར་སྒང་ལ་གུས་བརྩི་བྱས་ན་ཡག་པོ་ཡོད་རེད་མ་གཏོགས་ཁོ་ངས་བཟོས་ཡིན་ལབ་ནི་རྒྱབ་སྐྱོར་དེ་འདྲས་ཅིག་ད་ང་ཚོ་ལ་དགོས་ས་མ་རེད་ད་ལབ་ནི་ང་འོ་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་ཚང་མ་ལོ་ལ། གང་མང་མང་བཀྲམ་རོགས་གནང་།